པ་གི་འབུལ་ལ་ར། ཁ་བའི་ལྗོངས་ཀྱི་འདི་རུ། ཆུ་བོ་ཆེན་པོའི་འབྱུང་ཁུངས། འདི་ཅི་ནི་ད་ལས་རིམ་རྗེས་མ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་མི་མང་གི་དྲི་བ་གཏོང་ཡ་དེ་ཡིན། དྲི་བ་གཏོང་དུས་སྐབས་ཐོག་ལ་ཨ་ནི་ད་ལྟ་གི་བརྗོད་གཞི་དང་འབྲེལ་བ། བརྗོད་གཞི་དང་མཐུན་པ་དེའི་སྒང་ལ་དྲི་བ་གཏོང་ཡ་མ་གཏོགས་པའི་ཡང་ཅིག་ད་ལྟ་ང་ཚོ་ཡོ་རོབ་ཀྱི་སྤྱི་འཐུས་བགྲོ་གླེང་བྱས་དང་བྱེད་བཞིན་པ་འདི་ལ་འབྲེལ་བ་མེད་རྒྱུ་གི་དྲི་བ་དེ་འདྲ་གང་མ་ཡོང་རོགས་གནང་ལབ་ནས་འབོད་སྐུལ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ། ཡུ་རོབ་ཁུལ་གྱི་ད་བོད་རིགས་ཀྱི་སྤྱི་འཐུས་ལ་ཡ་ད་དེ་མིན་ན་འགྲིག་ས་རེད། ཨོ། ད་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་སྤྱི་འཐུས་ཀྱི་ཐོག་ལ་ཡང་བསྐྱར་བཞེངས། ཁ་ཤས་ཡང་བསྐྱར་བཞེངས་ཀྱི་ཡོད་པ་དང་ཁ་ཤས་བཞེངས་བཞིན་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནི་ད་གིན་རྣམ་པ་ཚོ་གི་བཀའ་མོལ་གནང་བཞག་པ་དེ་ག་དེ་ང་ནི་སོ་སོ་ལ་མ། ཚང་མ་མི་རེ་རེ་བཞིན་མར་ཐོ་རེ་རྒྱབ་ནས་མར་ཅིག་ཡོང་དུས། དྲི་བ་བརྒྱད་ཙམ་ཆགས་འགྲོ་འདུག་མང་པོ་ཞིག་ཆགས་འགྲོ་འདུག་དེ་ཡིན་དུས་ད་ཚང་མ་བཏང་མི་དགོས་པ་བྱས་རེད་བ། ད་ལྟ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་འདི་ཞིག་གསུངས་གནང་སོང་། དེ་ཆབ་སྲིད་ཐོག་ཏོག་ཙམ་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་ཆབ་སྲིད་ཀྱི་དཔོན་པོ་སྲིད་སྐྱོང་ཆགས་ཀྱི་ཡོད་ཙང་། དེ་སོང་། ཚིག་འདི་ཕལ་ཆེར་ཇི་མ་ཇི་བཞིན་ཡིན་བསམ། དེ་ཡིན་དུས། ད་ལྟ། འཛིན་སྐྱོང་དང་། གཞུང་གི་འཛིན་སྐྱོང་དང་ད་དེ་འདྲའི་འགན་དབང་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་སྲིད་སྐྱོང་དང་བཀའ་ཤག་ཆགས་བསྡད་ཡོད་པ་དེ་སྤྱིར་བཏང་གི་ཆ་ནས་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་། གནད་འགག་གཅིག 1997གི་ཟླ་བ་9པའི་ཚེས་18ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཆོད་ཅིག་ག་རེ་བཞག་ཡོད་ཟེར་ན། ༸གོང་ས་ཆེན་པོས་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་བོད་ཀྱི་རྩ་དོན་སྒྲུབ་ཐབས་དང་དེའི་སྲིད་བྱུས་ཐག་གཅོད་ཅི་གནང་ལ། མང་མོས་ཐག་གཅོད་འོས་བསྡུའི་ལམ་ནས་གཏན་ལ་ཕབ་པ་དང་ཁྱད་པར་མེད་པའི་ནུས་ཤུགས་ལྡན་པར་བོད་མི་ཡོངས་ནས་ཚད་འཛིན་ཞུ་རྒྱུའི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཟེར་ལབ་ནས་ཚིག་ཇི་མ་ཇི་བཞིན། དེ་ཡིན་དུས་དེ་གཅིག་བྱས། ད་ནང་བཞིན་གྱི་ད་ལྟ་ད་གིན་ཟམ་གདོང་བྱམས་པ་ལགས་ཀྱིས་ཅིག་གསུངས་གནང་སོང་། ད་ལྟའི་གི་ཁ་ཡོད་ཀྱི་ང་ཚོ་ལག་པ་ལ་ཡོད་བསྡད་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས། དེའི་གི་དོན་ཚན་དང་པོ་དེ་བོད་ཀྱི་བླ་ན་མེད་པའི་མགོན་སྐྱབས་དང་མཚོན་རྟགས། དེའི་ནང་ལ་རང་ཆས་སུ་ཡོད་པའི་སྐུ་དབང་དང་། མགོན་སྐྱབས་དང་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་ཟེར་བ་ལ་སོགས་པ་གནད་དོན་མང་པོ་ཅིག་སླེབས་ཡོང་དུས་ད་ལྟ་ག་རེ་ཆགས་ཡོང་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་འདི་མར་གནང་བཞག་ནས། གྲོས་ཚོགས་ཀྱིས་རྒྱལ་བ་རིན་པོ་ཆེའི་སྐུ་དབང་འདི་མར་གནང་བཞག་པ་དེ་མར་མ་ལེན་པ་འདྲ་བོ་ཅིག་ག་རེ་ཟེར་ན། གྲོས་ཆོད་འདི་1997ནས་གྲོས་ཆོད་འདི་ཕྱིར་འཐེན་བྱས་ཡོད་མ་རེད། བཅའ་ཁྲིམས་ཀྱི་ཐོག་ལ་ཡང་ཨུ་ཚུགས་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ལ་དབང་ཆ་ཅིག་བཞག་ནས། ཡང་ན་སྲིད་སྐྱོང་དགོས་ས་མེད་པ་བཟོ་གི་ཡོད་ཡིན་གྱི་རེད། གང་ལྟར་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འདིའི་དཀའ་ངལ་འདིའི་སྐོར་ལ་ཡང་གནད་དོན་འདིའི་སྐོར་ལ་དཀའ་ངལ་ཟེར་ན་འདྲ་འགྲེལ་བཤད་གསལ་པོ་ཅིག་གནང་རོགས་གནང་། ང་འདི་མགོ་ཚོས་མི་འདུག་དེ་ངའི་ཀླད་པའི་ནང་ལོགས་ལ་དཀའ་ངལ་ཞིག་འཕྲད་བསྡད་འདུག་འདི་གཅིག་བྱས་ན་ང་རའི་དཀའ་ངལ་ཡིན་སྲིད་ཀྱི་རེད་པ། གང་ལྟར་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ཟམ་གདོང་བྱམས་པ་ལགས་ལ་ཡང་ང་བཀའ་འདྲི་ཞུ་ཡ་དེ་ཁོང་གིས་སྤྱིར་བཏང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཟིགས་པ་ཡིན། ཀློག་པ་ཡིན། གསུངས་གནང་སོང་། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་གནང་ཞུ་ཡ་དང་མཉམ་དུ་ང་ག་རེ་ཞུ་ཡ་དེ་བཀའ་འདྲི་ཞུ་ཡ་མདོར་བསྡུས་ཞུས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་གང་གི་ནང་ལ་ལྷ་དང་འདྲེ་སུ་ཡིན་དང་མིན་ཇུས་གཏོགས་བྱེད་ཡ་དང་ཐེ་བྱུས་བྱེད་ཡ་དང་། དགེ་སློང་མའི་སྡོམ་པ་ཡོད་དང་མེད་ཐེ་བྱུས་བྱེད་ཡ། འདི་ངས་སྤྱིར་བཏང་གི་སྤྱི་འཐུས་ལས་ཀ་མ་རེད་བསམ་གྱི་འདུག་འདི་གྲྭ་པ་དང་སྐུ་ཞབས་དང་ཚོགས་འདུ་ཚོགས། འདི་སྤྱིར་བཏང་གི་ཆ་ནས་སྤྱི་འཐུས་ཟེར་ཡ་དེ་ཁྲིམས་ཀྱི་ཐོག་ནས་དེ་ལྷ་དང་འདྲེ་གི་ཇུས་གཏོགས་བྱེད་དབང་ཚད་དེ་ཡོད་རེད་བསམ་པ་ང་ཡིན་ན་ཧ་གོ་མེད། ཡིན་པ་ཡིན་ན་དེ་འདྲ་ཡོད་དང་རེད་དང་མ་རེད། དེ་འདྲའི་ཐོག་ལ་ཡ་གསལ་བཤད་ཅིག་གནང་རོགས་གནང་ཟེར་བ། དེ་ནས་འཇམ་དབྱངས་བསོད་ནམས་ལགས་ཁོང་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟ་བར་ལམ་གཅིག་ནས་ངའི་གི་ཚོར་སྣང་ཅིག་ག་རེ་ཡོང་གི་འདུག་ཟེར་ན། བོད་ནང་ལ་རང་ལུས་མེར་སྲེག་བྱུང་བ་ཡིན་ན་རེད། ཡང་ད་ག་ནང་བཞིན་གྱི་མི་མང་ནང་ལོགས་ལ་མེ་མདའ་བརྒྱབ་པ་ཡིན་ན་རེད། རྒྱ་མི་གིས་ལབ་གི་ད། དཀའ་ངལ་ག་རེ་འཕྲད་ཡོང་བ་ཡིན་ནའི། ང་ཚོ་བཙན་བྱོལ་ནང་ལོགས་ལ་མཆོད་འབུལ་སྨོན་ལམ་རེ་གྱིས་གདུང་སེམས་མཉམ་སྐྱེད་ཡོད་ཟེར་ལབ་བསྡད་ཡོད་པ། དེ་ཡིན་དུས་ཁྱེད་རང་གལ་སྲིད་ཡུ་རོབ་སྤྱི་འཐུས་ལ་འཁེལ་ཡོང་བ་ཡིན་ན་མཆོད་འབུལ་སྨོན་ལམ་དེ་མེད་པ་བཟོ་ཡ་གི་རྩིས་ཡོད་དང་། མུ་མཐུད་ནས་མཆོད་འབུལ་སྨོན་ལམ་རང་བྱས་ནས་བསྡད་ཡ་ཡིན། འདི་བཀའ་འདྲི་གཅིག་ཞུ་ཡ་གི་འདོད་པ་བྱུང་སོང་། ད་མང་པོ་རེ་ཆགས་འགྲོ་འདུག་ཐུགས་རྗེ་གནང་། ད་དྲི་བ་ཁག་པོ་དེ་འདྲ་བཏང་ཡོང་དུས་ག་ནས་ལན་རྒྱག་ཡ་ཁག་པོ་ཞིག་འདུག་ད། དེ་ཡིན་དུས་སྤྱིར་བཏང་ང་ཚོའི་སྐད་ཆ་དེ་ངས་ག་རེ་བཤད་ཡོད་ན་མེད་ན་ད་ཚིག་ཚིག་ལ་མ་ལྟ་དོན་ལ་ལྟ་དགོས་ཀྱི་ཡོད་དུས་གཙོ་བོ་གཅིག་ ངས་ལབ་པའི་གཙོ་བོ་དེ་ག་རེ་ཟེར་ན། ཕལ་ཆེར་ད་ག་ན་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་ཅིག་དགོངས་པ་ཞེ་པོ་ཅིག་བཞེས་བྱས་ལོ་ནས་ལོ་བསྟུད་བྱས་ཨ་ནི་དགོངས་པ་བཞེས་གྲོས་བསྡུར་གནང་མཐའ་མ་ད་རྒན་ཡོལ་ལ་ཕེབས། ཕྱེད་ཡོལ་གནང་རེད། ཨ་ནི་ཡང་དེ་ནས་དེ་ད་རྒན་ཡོལ་ཆ་ཚང་ཕེབས་བྱས་ཨ་ནི་ད་ཆབ་སྲིད་ཀྱི་འགན་ཚང་མ་ལོ་ཨ་ནི་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ལ་ཨ་ནི་ཕྱག་རྟགས་གནང་བྱས་འདུག་ད་ང་ཚང་མས་མཁྱེན་གྱི་ཡོད་རེད་རེད་བ། དེ་ཡིན་དུས་ད་ང་སྤྱི་བཏང་གི་བཤད་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་ད་དབུ་ཁྲིད་མཁན་དེ་སྲིད་སྐྱོང་རེད། དེ་ཡིན་དུས་ཀྱི་ཆབ་སྲིད་ཀྱི་དངོས་གནས་འགན་གཙོ་བོ་དེ་ད་གནང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ག་ད་སྲིད་སྐྱོང་ལ་ཚུར་ཆབ་སྲིད་ཀྱི་འགན་ཆ་ཚང་གི་གནང་བཞག་པ་ཞིག་རེད། འདི་ཡ་གི་མི་མང་གིས་བདམས་བཞག་པ་ཡིན་དུས་འདིའི་ཐོག་ནས་འགན་དངོས་གནས་གནད་འགག་ཞེ་པོ་ཅིག་ཐུག་བསྡད་ཡོད་རེད། འདི་གཅིག་རེད། འདི་ནས་ད་སྲིད་སྐྱོང་གཅིག་པོ་གིས་ཐག་གཅོད་དང་འགྱུར་བ་བཏང་ཐུབ་ཡ་ཞིག་ཡོད་མ་རེད། འདིའི་འོག་ལ་ཨ་ནི་ད་ཁྲིམས་བཟོ་ལྷན་ཚོགས་བཅས་བྱས་ཨ་ནི་ཡང་དངོས་གནས་ང་ཚོ་གང་རེད་ད་དམངས་གཙོ་ཀ་བ་གསུམ་ཟེར་གྱི་ཡོད་དེ་ཡོད་ད་ང་ཚོ་ཁྲིམས་བཟོ་ལྷན་ཁང་ཡོད་དེ་ལ་ནང་བཞིན་ད་ང་ཚོ་དེ་གྲོས་ཚོགས་ཡིན་པ་ཡིན་ན་ཡང་བཀའ་ཤག་གིས་ག་རེ་མོ་ག་རེ་གྲོས་བསྡུར་གནང་བ་ཡིན་ན་ཡང་གྲོས་ཚོགས་ནས་ཡང་མང་མོས་ཀྱི་དེ་ད་རྒྱབ་སྐྱོར་མེད་པ་ཡིན་ན། ཨ་ནི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཀ་འདི་འདྲའི་ཐོག་ནས་ངས་ལབ་པ་དེ་མ་གཏོགས་ད་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པ་ཡིན་ན་ཡང་ད་ལྟ་དངོས་གནས་ཁ་ཡོད་ལག་ཡོད་བཤད་པ་ཡིན་ན་སྲིད་སྐྱོང་ལས་ལྷག་ང་ཚོ་བོད་ཀྱི་རྩ་དོན་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ཆིབས་བསྒྱུར་ག་པར་གནང་པ་ཡིན་ན་ཡང་དྲི་བ་དྲིས་ལན་ཡིན་ན་རེད། མི་མང་ཐོག་ནས་བོད་ཀྱི་རྩ་དོན་ཐོག་ལ་དྲི་བ་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕེབས་པ་ཙམ་གྱིས་གསར་འགོད་གསལ་བསྒྲགས་དང་དེ་ཚོ་ནང་ལ་ཨ་ནི་ཅིག་དངོས་གནས་ཅིག་བོད་ཀྱི་གནས་སྟངས་སྐོར་ལ་མང་པོ་བཤད་བསྡད་ཀྱི་ཡོད་དུས། སྤྱི་བཏང་དངོས་གནས་རྒྱལ་བ་རིན་པོ་ཆེ་ད་ད་གིན་ང་ཚོ་མང་པོ་གསུངས་པ་རེད། རེད་བ། ང་ཚོ་དཔེ་ཆབ་སྲིད་གནང་ན་ཡང་ཅིག་ང་ཚོ་བོད་པའི་གི་ད་ཁོང་རྒན་ཡོལ་བྱས་བྱས་ཆ་ཚང་ལ་བོད་པ་དང་ཁ་བྲལ་བ་དང་བོད་པ་བློས་བཏང་བ་ཁྱོན་ནས་མ་རེད་བ། བོད་པའི་རྩ་དོན་དེ་བློས་བཏང་བ་མ་རེད། འདི་ཡིན་དུས་ག་ནས་ང་ཚོ་བཅའ་ཁྲིམས་ནང་ལོགས་ལ་དུ་བཞག་དགོས་ཡ་དུ་ཚང་མ་ཞེ་པོ་ཅིག་གལ་ཆེན་པོ། ད་ང་ཚོ་དོན་གཅོད་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་Office of His Holiness Dalai Lama ཞེས་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ཆོག་པ་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་རང་ལ་ད་ཅིག་དགོངས་སྐོར་ཞུས་དེ་འདྲ་གི་ཆོག་མཆན་གནང་རྗེས་ད་ལྟ་དོན་གཅོད་ཚང་མ་ལོ་སྐུ་མདུན་གྱི་མཚན་གྱི་ཐོག་ནས་གནང་གི་ཡོད་རེད། དེ་ཡིན་ན་དམིགས་ཡུལ་དེ་འདྲ་ཅིག་ཐོག་ནས་དེ་མེད་འགྲོ། དེ་རེད་ད། དེ་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་ད་ཁྱོན་ནས་མེད་པ་ཡིན་པས་ན་ང་ཚོ་དངོས་གནས་བོད་ནང་ལ་ཡོད་པའི་བོད་པ་ཚོ་ཡིན་ན་ཡང་སེམས་ཤུགས་ཆག་ཡ་དང་བློ་ཕམ་ཡ་ཅིག་དང་ད་རྒྱལ་བ་རིན་པོ་ཆེ་ང་ཚོ་བློས་བཏང་སོང་བསམ་ཡ་དེ་འདྲ་གི་གནད་འགག་ཅིག་ཡོད་རེད་བསམ་གྱི་འདུག་དེ་མ་ཡིན་པའི་རྟགས་ལ་ག་རེ་ཟེར་ན་ད་ལྟ་ང་ཚོའི་རྩ་ཁྲིམས་ནང་ལོགས་ལ་དངོས་གནས་བླ་ན་མེད་པའི་དབུ་ཁྲིད་མགོན་སྐྱབས་ད་ཚང་མ་ལོ་དེ་མང་པོ་ཅིག་ཡང་དག་པ་ཡིན་པ་དེ་ཚང་མ་ལོ་བེད་སྤྱོད་བཏང་དགོས་ཡ་དང་དེ་ཚང་མ་དམིགས་ཡུལ་ཆེན་པོ་ཅིག་ཡོད་རེད་བསམ་གྱི་ཡོད། དེ་འདྲའི་ཐོག་ནས་ཅིག་ཞུ་ཤེས་ན་འགྲིག་མི་འགྲོ། ལགས་སོ། ཐུགས་རྗེ་ཆེ། དྲི་བ་གཅིག་ཐད་ཀར་འབྲེལ་བ་ཡོད་པ་དང་གཅིག་ད་ལྟ་དགེ་བཤེས་ལགས་དྲི་བ་དྲིས་གནང་བ་རེད། འདི་ཧ་ཅང་གི་གནད་འགག་ཆེན་པོའི་གི་དྲི་བ་ཅིག་ཆགས་ཤག་སོང་ཙང་འདི་ཡིན་དུས་ངས་འདི་སྒང་ནས་ཏན་ཏན་གནས་ཚུལ་ལན་ཅིག་ངེས་པར་དུ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་དང་པོ་དེ་ད་ལྟ་དགེ་བཤེས་ལགས་གསུངས་པ་རེད་གསུངས་པ་རེད་དེ་འདི་ད་ལྟའི་གནས་ཚུལ་ཅིག་རེད། འདས་པའི་གནས་ཚུལ་ལ་རྣམ་པ་ཚོས་གཟིགས་པ་ཡིན་ན་ད་ལྟ་སྲིད་སྐྱོང་ཆབ་སྲིད་འགན་ཆ་ཚང་ཡོད་རེད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཕ་གིར་ཡོད་བསྡད་མཁན་ཅིག་འདུག་བ་ཞེས་གསུང་གི་ཡོད། འདིའི་བཀའ་མོལ་ཅིག་དཔལ་ལྡན་སྲིད་སྐྱོང་ཁོ་རང་གིས་ད་ལྟ་New York Times་ནང་ལ་དྲི་བ་དྲིས་ལན་དང་རྩོམ་ཡིག་ཅིག་གི་ནང་ལ་གནས་ཚུལ་འདི་འཁོད་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་སྐབས་དེ་དུས་གསུང་ཡ་ལ་I am a secondary voice་ཞེས་གསུངས་ཡོད་རེད། བྱས་ཙང་འདི་དཔལ་ལྡན་སྲིད་སྐྱོང་གིས་གནས་ཚུལ་ཅིག་སྐབས་དེ་དུས་གསུངས་པའི་བཀའ་མོལ་རེད། འདི་དངོས་ཡོད་གནས་ཚུལ་རེད། ཡིན་དགོས་ཡ་དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་བཅའ་ཁྲིམས་ལེའུ་དང་པོའི་གི་དོན་ཚན་དང་པོ་ད་ལྟ་དྲི་བ་བཏང་མཁན་གྱི་ཐུགས་ལ་ཡ་ངག་ཐོག་ཏུ་ཞེ་དྲག་སྤོབས་པ་ཡོད། ཞེ་དྲག་ཡག་པོ་རེད། ངས་ཀྱི་ཁ་སང་ཏོག་ཙམ་སྦྱང་བརྩོན་བྱས་ཡིན་ཏེ་ད་གིན་ལབ་པའི་སྐབས་ལ་100%ཁོ་རང་ནང་བཞིན་ཞུ་རྒྱུ་བྱུང་མ་སོང་། ཡིན་ནའི་དོན་ཚན་དང་པོ་དེ་ན་གསལ་པོ་ཞེ་དྲག་བཀོད་ཡོད་རེད། བླ་ན་མེད་པའི་དབུ་ཁྲིད། འདི་ཕྱི་གཉིས་ཀྱི་སྐྱབས་གནས་བ། བོད་ལྗོངས་ཡོངས་རྫོགས་ཀྱི་ངོ་བོར་མཚོན་མཁན། ཆིག་སྒྲིལ་གྱི་ནུས་ཤུགས་ཡིན། བྱས་བྱས་དོན་ཚན་གསུམ་པོ་དེ་ལ་ཡ་ཆ་རྐྱེན་མེད་པའི་ཐོག་ནས་འགན་དབང་ཆ་ཚང་ཡག་ཡོད་ཅེས་ཕུལ་ཡོད་རེད། ད་དེ་ང་ཚོ་བོད་པ་གཅིག་པུ་ལ་མ་རེད། གནས་ཕྱོགས་གཉིས་ཀྱི་ཐོག་ནས་གཟིགས་ཡ་ཡོད་རེད་བསམ་གྱི་ཡོད། དང་པོ་དེ་སྐྱབས་མགོན་རིན་པོ་ཆེ་བོད་མི་རྣམས་ཀྱི་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་ཚང་མས་ཀྱི་གུས་བཀུར་ཞུ་ས་འདི་ཕྱི་གཉིས་ཀྱི་སྐྱབས་གནས་བརྩི་གི་ཡོད་རེད། འདི་ང་ཚོ་གཅིག་པུ་ཙམ་མ་རེད། ཤྲི་ལང་ཀ་ནང་པ་རེད། ཐའི་ལན་ནང་པ་ཡོད་རེད། ཇ་པན་ནང་ནང་པ་ཡོད་རེད། ཁོང་ཚོ་ཚང་མས་ཀྱི་གཅིག་གྱུར་གྱི་སྐྱབས་མགོན་རིན་པོ་ཆེ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཟེར་བྱས་ལེའུ་དང་པོ་ནང་འདི་བཀོད་ཡོད་རེད། སོང་ཙང་འདི་བྱེད་དུས་ང་ཚོའི་སྤྱི་ཚོགས་ནས་སྲིད་སྐྱོང་གཅིག་བདམས་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཁང་མི་མང་ནས་བསྐོས་བཞག་པའི་ཆ་ཚང་གི་ སྲིད་སྐྱོང་གི་སྒང་ལ་ཨ་ནི་ང་ཚོའི་ཨེ་ཤི་ཡ་གི་མི་རིགས་དང་ནུབ་ཕྱོགས་དང་ཨ་རིའི་མི་གི་བསམ་སྟངས་དང་ཁ་ཁ་རེད་བ། ནུབ་ཕྱོགས་པའི་ལུང་པའི་མིས་ག་རེ་བྱེད་ཀྱི་ཡོད་རེད་པས། ཕྱི་འཛམ་གླིང་ནང་ལ་ཡ་སེམས་ཅན་ག་རེ་འདུག་ལྟ་གི་ཡོད་རེད། ང་ཚོ་ཤར་ཕྱོགས་པས་ག་རེ་བྱེད་ཀྱི་ཡོད་རེད་པས། མིའི་གཟུགས་པོའི་ནང་གི་སེམས་དེ་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད་རེད། སོང་ཙང་ནུབ་ཕྱོགས་དང་ང་ཚོའི་ཁྱད་པར་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཡ་གིའི་དབུ་ཁྲིད་སྒང་ལ་བཞག་ཡ་དེ་ང་ཚོ་སེམས་ཀྱི་ཐོག་ནས་ཞི་བདེ་འཚོལ་མཁན་ཅིག་རེད། ཕྱི་དངོས་པོའི་ངོས་ནས་ཞི་བདེ་འཚོལ་མཁན་ཅིག་མ་རེད། དེ་ཞུས་པ་ནང་བཞིན་ད་ལྟ་ནང་པའི་གི་རྒྱལ་ཁབ་ཆ་ཚང་ལ་གོང་ས་མཆོག་ལ་སྐུ་པར་ཕུལ་བ་འདི་གི་ཁེ་ཕན་ཞེ་དྲག་ཡོང་གི་ཡོད་རེད། ད་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་དངོས་ཡོད་གནས་ཚུལ་ནས་རྣམ་པ་ཚོ་ཨི་རན་ལ་གཟིགས་དང་། ཨི་རན་ལ་སྲིད་འཛིན་ཡོད་རེད། ཆོས་ཆབ་སྲིད་འགན་འཁྱེར་མཁན་མི་ཡོད་རེད། ཡིན་ནའི་ཕར་ཕྱོགས་དེ་ལ་སུ་ཡོད་རེད་པས། ཁོ་རང་ཚོ་གི་ཁ་ཆེ་གི་བླ་མ་ཅིག་ཡོད་རེད། ཁོ་ཚོའི་ཕ་གིར་དཀའ་ངལ་འཕྲད་པའི་སྐབས་ལ་འགན་ཆ་ཚང་བླ་མ་འདི་སྒང་ལ་བབས་ཀྱི་ཡོད་རེད་མ་གཏོགས་ཆབ་སྲིད་འགན་འཁྱེར་མཁན་ཕ་གིའི་པ་རའིམ་མི་ནི་སི་ཊར་འདི་སྒང་ལ་བབས་ཀྱི་ཡོད་མ་རེད། བྱས་ཙང་དངོས་ཡོད་གནས་ཚུལ་ལ་རྣམ་པ་ཚོས་གཟིགས་པ་ཡིན་ན་འཛམ་གླིང་འདི་ནང་ལ་ང་ཚོས་དཔེ་ལེན་བྱས་ལྟ་ས་ཅིག་ཡོང་གི་ཡོད་རེད། སོང་ཙང་རྒྱབ་ལྗོངས་ད་ལྟ་ཞུས་པ་ནང་བཞིན་རེད། བོད་མི་མང་སྤྱི་འཐུས་ལྷན་ཁང་ནས་སྐུ་པར་ཆ་ཚང་ཕུལ་བ་ཡིན་དུས་ང་རང་ཚོ་བདམས་པའི་མིའི་སྐུ་པར་ཕུལ་བ་རེད། ད་ཕུལ་ནས་ག་བྱེད་ག་གསུངས་པ་ཡིན་ན་ད་ཕུལ་བའི་ཐོབ་ཐང་མ་སྤྲད་སྔོན་ནས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་སོང་ཙང་སྒྲིག་གཞི་དོན་ཚན་ལེའུ་དང་པོའི་ནང་གསལ་པོ་གསལ་རྐྱང་འཁོད་ཡོད་རེད་ཞུ་ཡ་གཅིག་ཡིན། ད་ང་དྲི་བ་ཁ་ཐུག་བཏང་གནང་བ་དེ་ད་ལྟ་འདི་གསུངས་པ་རེད། སྤྱི་འཐུས་ཡིན་པའི་ཆ་ནས་ཨ་ནི་ཆོས་ཕྱོགས་ཀྱི་ལས་ཀ་བྱེད་དགོས་རྒྱུ་མཚན་ག་རེ་གསུངས་པ་རེད། སོང་ཙང་འདིའི་དྲི་བ་འདི་གི་ལན་དང་པོ་དེ། བཅའ་ཁྲིམས་ནང་ལོགས་ལ། ཡ། བཅའ་ཁྲིམས་ནང་ལོགས་ལ་ལྷ་དང་འདྲེ་སྤྱིར་བཏང་གི་དོལ་རྒྱལ་བསྟེན་ཡ་དང་དེ་ཚོ་དངོས་གནས་དྲང་གནས་མཐའ་གཅིག་ཏུ་ཡག་པོ་མི་འདུག་ཡ། ཡིན་པ་ཡིན་ན་ཡང་སྤྱི་འཐུས་ཅིག་ཡིན་པའི་ངོས་ནས་ཆབ་སྲིད་ཀྱི་འགན་དབང་དང་གྲོས་ཚོགས་དང་གཞུང་དང་སྒྲིག་འཛུགས་ལ་ཡར་ལྟ་ཡ་མ་གཏོགས། ལྷ་ཡི་སུ་ཡིན་འདྲེ་སུ་ཡིན་མིན་ཇུས་གཏོགས་བྱེད་ཡ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ནས་ཁྱེད་རང་ལ་འདི་གི་འགན་དབང་འདི་ག་རེ་ག་རེ་ཡོད་རེད། ལགས་སོ། ད་འདི་ད་ལྟ་གསུངས་པ་ནང་བཞིན་རེད། ངས་དེ་ཁ་ཐུག་ཞུ་གི་ཡིན། བཅའ་ཁྲིམས་དོན་ཚན་13པ་ནང་ལ་ང་སྤྱི་འཐུས་ཆགས་པ་ཡིན་ན་ང་བོད་མི་ཞིག་རེད། སྤྱི་འཐུས་ཆགས་པ་མིན་ན་བོད་མི་དེ་ང་མ་ཆགས་བསྡད་ཡོད་མ་རེད། བྱས་ཙང་ང་བོད་མི་ཡིན་པའི་ཆ་ནས་ལས་འགན་ཅིག་ངེས་པར་བྱེད་དགོས་ཀྱི་ཡོད་རེད། སོང་ཙང་སྒྲིག་གཞི་དོན་ཚན་13པ་འདིའི་ནང་ལོགས་ལ་བོད་མི་ཡིན་པའི་ཆ་ནས་ལས་འགན་ག་རེ་ག་རེ་ཡོད་རེད་འཁོད་ཡོད་རེད། སོང་ཙང་དང་པོ་དེ་རང་ལ་གསུངས་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་རྣམ་པ་ཐམས་ཅད་དུ་དད་གུས་བྱེད་ཀྱི་ཡིན། འདིའི་ལམ་ལ་འགྲོ་གི་ཡིན་ཞེས་གསུངས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་དང་པོ་ནང་ལ་ཡར་བཅུག་གནང་ཡོད་རེད། འདིར་རྒྱབ་འགལ་བྱེད་མཁན་ཅིག་ལ་ང་སྤྱི་འཐུས་ཡིན་པ་ཅིག་གིས་ཨ་ནི་ཁ་བཙུམ་བསྡད་དགོས་རེད་གསུངས་པའི་རྣམ་པ་ཚོས་འགན་འཁྱེར་ཐུབ་ཀྱི་རེད་པས། སོང་ཙང་བོད་མིའི་ལས་འགན་གྱི་ནང་ལོགས་དོན་ཚན་དེ་གཟིགས་པ་ཡིན་ན། བཙན་བྱོལ་བོད་མི་ཅིག་ཡིན་ཕྱིན་ཆད་ལ་ཨ་ནི་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་ཞུ་རྒྱུ་དང་ཉམས་ལེན་བྱེད་དགོས་རེད་གསུངས་ཡོད། སྒྲིག་གཞི་དོན་ཚན་དང་པོའི་ནང་ལ་གོང་ས་མཆོག་དེ་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་གསུངས་ཡོད་རེད། སོང་ཙང་འདི་བྱེད་དུས་ང་སྤྱི་འཐུས་ཡིན་པའི་ཆ་ནས་བོད་མི་ཡིན་པའི་ཆ་ནས་ཨ་ནི་དོལ་རྒྱལ་བསྟེན་མཁན་ངོ་རྒོལ་བྱེད་མཁན་ལ་རྣམ་པ་ཐམས་ཅད་དུ་ངོ་རྒོལ་བྱེད་ཐུབ་ཡས་ཀྱི་ཐོབ་ཐང་དང་འགན་དབང་འདི་བོད་མིའི་ལས་འགན་གྱི་ཆ་ནས་ང་ལ་བབས་དགོས་ཀྱི་ཡོད་རེད། བོད་མི་ཅིག་ཡིན་པའི་ཆ་ནས་བྱེད་དགོས་ཀྱི་ཡོད་རེད་ཟེར། ད་ལྟ་ངས་དེ་གནས་སྐབས་ཀྱི་དྲི་བའི་ལན་དུ་འདུག་ཟིན། གཅིག་བྱས་ན་འདི་ལས་རྒྱས་པ་མང་བ་འདི་ན་ཡོད་རེད་བསམ་གྱི་འདུག་སོང་ཙང་འདི་འཐུས་པ་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། དགེ་སློང་གི་སྡོམ་རྒྱུན། ཨ་ལོ་དགོངས་དག་ད་ལྟ་དགེ་སློང་མ་གི་སྡོམ་རྒྱུན། དགེ་སློང་མ་སྡོམ་རྒྱུན་དྲི་བ་དེ་ག་ཏག་ཏག་དགེ་སློང་མ་གི་སྡོམ་རྒྱུན་ལ་ཅིག་སྡོམ་རྒྱུན་ག་བ་ཡོད་མེད་ཆུ་ཞིབ་འཇུག་བྱེད་ཡ་ཅིག་ཡོད་ར། ལའོ་ལའོ། དེ་ཡང་སྤྱི་འཐུས་ལ་འགན་ག་རེ་ཆགས་དགོས་རེད། སོང་ཙང་ད་འདི་རེད། ད་དགོངས་དག་ད་ལྟ་ཁོ་རང་གསུངས་པ་འདི་ང་ལ་དྲན་གསོ་ཅིག་སླེབས་སོང་། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི། མང་གཙོའི་ལམ་ལུགས་ཆོས་སྲིད་ཟུང་འབྲེལ་འགྲོ་གི་ཡོད་རེད། ཆོས་སྲིད་ཟུང་འབྲེལ་མ་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། ཆོས་བརྒྱུད་ཁག་ནས་སྐུ་ཚབ་10ཕེབས་ཀྱི་ཡོད་རེད། བོད་མིའི་མངོན་འདོད་ཁོ་རང་ཆོས་ནོར་འདོད་པ་ཐར་པ་ཟེར་གྱི་འདི་བཞི་ནང་འདུ་གི་ཡོད་ཞེས་གསུང་གི་ཡོད་རེད། རྣམ་པ་ཚོས་གཟིགས་པ་ཡིན་ན་འདི་བཞི་ནང་མ་འདུ་མཁན་ཡོད་མ་རེད། ཆོས་ནོར་འདོད་པ་ཐར་པ། ནང་པ་སངས་རྒྱས་པའི་ཡིན་པའི་ཆ་ནས་ཐར་པ་དོན་གཉེར་འདོད་ཀྱི་ཡོད་རེད། ཐམས་ཅད་མཁྱེན་པ་ཆགས་འདོད་ཡོད་རེད། ཡིན་ནའི་འཇིག་རྟེན་མི་གཅིག་ཡིན་པའི་ཆ་ནས་འཇིག་རྟེན་གྱི་བྱ་གཞག་ཚང་མ་སྒྲུབ་དགོས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་གཟིགས་པ་ཡིན་ན། ཐར་པ་དོན་གཉེར་ཐམས་ཅད་མཁྱེན་པའི་གོ་འཕང་འདོད་མཁན་གྲྭ་པ་ཨ་ནེ་སྟོང་ཕྲག་ཡོད་རེད། བྱས་ཙང་འདི་ཡིན་དུས་ཆབ་སྲིད་པ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་ཡ་བྱ་བ་མ་གནང་ནི་ཞུ་ས་ཡོད་མ་རེད། འདི་འདྲ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ད་ལྟ་སྐུ་ཞབས་ཆོས་བརྒྱུད་ལྔ་ནས་གཉིས་གཉིས་གཉིས་ཡར་བཏང་སྡོད་ཡ་འདི་གི་དགོས་དབང་གང་ཡང་ཡོད་མ་རེད། སོང་ཙང་འདི་ཡིན་དུས་ང་ཚོའི་གི་ཆབ་སྲིད་འཛིན་སྐྱོང་ཁོ་རང་བྱེད་སྟངས་འདི་ཆོས་སྲིད་ཟུང་འབྲེལ་འགྲོ་གི་ཡོད་རེད། མངོན་འདོད་འདི་ཆོས་ནོར་འདོད་པ་ཐར་པ་འདི་བཞི་ལ་འདུ་ཡོད་རེད། སོང་ཙང་འདི་བྱེད་དུས་ངའི་ངོས་ནས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཆོས་ཕྱོགས་ཀྱི་ལས་རིམ་ག་རེ་ལ་ཡང་མཉམ་བཞག་མཉམ་དུ་བྱེད་དགོས་ཀྱི་ཡོད་རེད་བསམ་གྱི་ཡོད། ལྷག་པར་དུ་ང་ཚོའི་གི་དཀའ་ངལ་འདི་རང་དབང་ཟེར་བདེན་མཐའ་གསལ་ཐབས་རེད། བདེན་མཐའ་གསལ་བའི་སྐབས་ལ་མི་རིགས་ཀྱི་སྐད་ཡིག་གི་རྒྱུན་འཛིན་བྱེད་དགོས་རེད། སྐད་ཡིག་རྒྱུན་འཛིན་བྱེད་པ་འདི་དེབ་ཆ་ཚང་གཟིགས་པ་ཡིན་ན་དཔེ་ཆ་ནང་ལ་ཕབ་བཞག་པ་འདི་མང་ང་རེད། སོང་ཙང་ཆོས་དང་ང་ཚོའི་ལུགས་སྲོལ་འདི་བྲལ་ཐབས་ཡོད་མ་རེད། བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་ཆོས་ཕྱོགས་ཀྱི་ལས་རིམ་འདི་གཡུག་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བསམ་གྱི་འདུག་ད་ངས་ད་ལྟ་དྲན་ཐོ་གཅིག་ཞུས་པ་ཡིན་ན། ཁ་བ་ཅན་གྱི་ལུགས་སྲོལ་བཟང་པོ་ཆ་ཚང་ཨ་ནི་ག་རེ་མཐོང་རྒྱུ་ཡོད་པ་དེ་འཕགས་པའི་ཡུལ་ནས་ཚུར་དར་བ་ཅིག་རེད་ཟེར་ཅིག་གསུངས། ཨ་མདོ་དགེ་འདུན་ཆོས་འཕེལ་ལགས་ཡིན་པ་ཡོད། ཁོ་རང་གི་གསུང་ཅིག་ཡོད་རེད། རྩོམ་ཅིག་ད་ངས་ཚིགས་བཅད་དེ་ད་ལྟ་རང་དྲན་མ་སོང་། སོང་ཙང་དེ་ཡིན་དུས་ང་ཚོའི་གི་ ལུགས་སྲོལ་སྐད་ཡིག་ནང་པ་སངས་རྒྱས་པའི་བསྟན་པ་དེ་རྒྱ་གར་ནས་ཚུར་དར་ཡོད་དུས་ནང་པ་སངས་རྒྱས་པའི་བསྟན་པ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཁྱབ་ཡོད་རེད། འདི་བྲལ་ད་ཡོད་མ་རེད། སོང་ཙང་འདི་ཡིན་དུས་སྤྱི་འཐུས་ཡིན་པའི་ཆ་ནས་ཀྱི་ཆོས་ཕྱོགས་ཐོག་ལས་ཀ་བྱེད་ཀྱི་མེད་ཞུ་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་ཟེར་བྱས་ངས་འདི་ཞུ་གི་ཡིན། ཐུགས་རྗེ་གནང་། ད་ལྟ་འཇིགས་བྲལ་ལགས་ཀྱིས་གསུང་ཡ་འདི། ད་ཁྱེད་རང་གི་ལྟ་སྟངས་གཅིག་པུ་ཐོག་ནས་དྲི་བ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ངས་བསམ་ཚུལ་བྱས་པ་འདི་བསམ་ཚུལ་བྱས་པ་ཡིན་ན་གཞི་རྩའི་ང་རང་ཚོ་གཅིག་བོད་པའི་ལོ་རྒྱུས་ཀྱི་ཐོག་ནས་གསོ་སྐྱོང་གི་ཐོག་ནས་ཨ་ནི་འགྲོ་ལུགས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བྱས་ནས་ཤི་གསོན་ཁ་བྲལ་བའི་སྐབས་ལ་ཕྱག་མཆོད་འབུལ་བྱེད་ཡ་དང་དེ་ག་ནང་བཞིན་བྱས་ནས་ཅིག་མིའི་ནད་པ་ཆགས་ལ་མཚོན་པ་རིམ་གྲོ་སྒྲུབ་ཡ་ལ་མཚོན་པ་འདི་ང་རང་ཚོ་གི་སྤྱི་ཚོགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་ད་གསོ་སྐྱོང་གི་གོམས་གཤིས་དང་ད་ག་ནང་བཞིན་བྱས་ནས་འདི་འདྲའི་གི་ད་ཅིག་ཕན་འབྲས་ཡོད་བསྡད་པའི་གི་གནས་སྟངས་ཆགས་ཡོད་པ་ཡིན་པ་སོང་ཙང་ཨ་ནི་ད་ག་ནང་བཞིན་ད་གཞིས་ལུས་བོད་མི་གི་ནང་ལ་ཉིན་རེ་ཉིན་རེ་ཛ་དྲག་ཆེ་རུ་འགྲོ་གི་ཡོད་པ་དང་རྒྱ་ནག་གིས་དམར་གསོད་གཏོང་གི་ཡོད་པ་བཙོན་འོག་ལ་ཚུད་ཀྱི་ཡོད་པ་ད་ག་ནང་བཞིན་བྱས་ནས་ད་བོད་ནང་ལ་འདྲ་བོ་ཆ་བཞག་ན་མཁས་དབང་དང་རྩོམ་པ་པོ་ད་ག་ནང་བཞིན་བྱས་ལོ་རྒྱུས་ཉམས་ཞིབ་པ། སོ་སོའི་རྒྱལ་ཁབ་དང་མི་རིགས་ལ་ལ་རྒྱ་ཡོད་མཁན་རྒྱལ་གཅེས་ཨ་ནི་ཀྱི་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་ཉི་མ་རེ་རེ་ནས་ཨ་ནི་ཀྱི་བརླག་མཁན་མང་དུ་འགྲོ་བ་དང་བཙོན་འོག་ཏུ་ཚུད་མཁན་དང་མང་དུ་འགྲོ་ཡ་དང་གར་སོང་ཆ་མེད་འགྲོ་མཁན་མང་དུ་འགྲོ་གི་རེད། འདི་འདྲ་ཡིན་པ་སོང་ཙང་ད་ལྟ་སོ་སོ་རང་ཉིད་ཀྱི་ཡིད་ཆེས་བྱེད་ཡ་དང་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཅིག་བཙན་བྱོལ་དབུས་སྒྲིག་འཛུགས་ངོས་ནས་ཕྱག་མཆོད་འབུལ་བྱས་ནས་ཕ་གི་ལ། དུས་ཚོད་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་ར་རིམ་གྲོ་སྒྲུབ་ཡ་དང་ཕ་གི་ལ། གཙུག་ལག་ཁང་ནང་ལ་མཉམ་འཛོམས་བྱེད་ཡ་དེ། ལུགས་དང་མཐུན་པ་ཅིག་དང་། འདི་གནད་འགག་གང་ཡང་མཐོང་གི་མི་འདུག་ཡིན་པས་ན་ང་ཚོས་ངེས་པར་དུ་བསམ་བློ་གཏོང་དགོས་ཡ་གཅིག་ལ་བཙན་བྱོལ་དབུས་སྒྲིག་འཛུགས་ངོས་ནས་ཞབས་རིམ་སྒྲུབ་ཡ་དང་ཆབ་སྲིད་ཀྱི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ལས་ཀ་བྱེད་ཡ་རེད། གྲོས་ཚོགས་ཀྱི་ཐོག་ནས་རེད། འཛིན་སྐྱོང་གི་ཐོག་ནས་རེད། དེ་འདྲའི་གི་དབྱེ་བ་དེ་དབྱེ་བ་མི་ཚ་ལྗིད་ཁོག་འདྲ་བོ་རྒྱལ་བ་མ་ཚ་ན་འཇིག་དགོས་རེད་བསམ་གི་རེད་བ། ཨ་ནི་ཏོག་ཙམ་ཅིག་ཕ་གི་ལ་ད་ཅིག་ཕྱག་མཆོད་འབུལ་རང་ཅིག་རེད་འདུག་ཟེར་འདུག་ད་ཁ་ཐུག་ཞུ་བ་ཡིན་ན་དྲང་པོ་བཤད་ན་ཅིག་རྒྱ་ནག་གི་ནང་ཤག་ཅིག་ཁ་གཏོང་དགོས་ཡ་དང་འདི་འདྲའི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་བ། སོ་སོ་རང་ཉིད་འདྲ་བོ་དེ་ད་ལྟ་གི་བར་དུ་ལ་ཅིག་སུད་སི་ནང་ལ་རེབ་གོང་ལ་ཕྱག་མཆོད་འབུལ་བྱེད་ཡ་དང་འདི་འདྲའི་གནས་སྟངས་མང་པོ་ཅིག་མཐོང་གི་འདུག་ཡག་པོ་རེད་བསམ་གི་འདུག་ཁོ་ངེས་པར་དུ་འབྱུང་གནས་བྱེད་དགོས་ཡ་གི་གནས་སྟངས་ཅིག་མཐོང་གི་འདུག་དེའི་བྱེད་པ་རྒྱུ་མཚན་ལ་བརྟེན་ནས་གཞིས་ལུས་བོད་མི་གི་མངོན་འདོད་འགྲུབ་གི་མེད་པ་གཏོང་གི་ཡོད་རེད། རྩ་བ་ཉིད་ནས་བསམ་གི་མི་འདུག་དེ་ང་ཚོ་སེམས་ཚོར་གཅིག་གི་ཐོག་ནས་རེད། གདུང་སེམས་མཉམ་སྐྱེད་བྱེད་ཕྱོགས་གཅིག་ཆོས་དང་མཐུན་པའི་གི་ཐོག་ནས་གདུང་སེམས་མཉམ་སྐྱེད་བྱེད་ཡ་གཅིག་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ལས་འགུལ་སྤེལ་ཕྱོགས་གཅིག་རེད། ཁོ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་འདུག་འདི་གཅིག་ཆབ་སྲིད་ཀྱི་དེ་ག་རེ་ཟེར་བ་གནས་སྟངས་ཀྱི་ཐོག་ནས་ཛ་དྲག་ཡོད་བསྡད་པ་འདི་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་གི་མེད་པ་ཅིག་ལ་ངོས་འཛིན་ནས་ཨ་ནི་ཅིག་ཕྱག་མཆོད་འབུལ་མང་བ་ཅིག་གནང་བ་བཞག་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ཞུ་ཡ་ཡིན། ང་རང་འདྲ་བོ་གལ་སྲིད་སྤྱི་འཐུས་འདྲ་བོ་དེ་འདྲ་གི་ཐེ་བ་ཡིན་ན་ད་ལྟ་གི་ཅིག་སུད་སི་ནང་ལ་རེད། ཡུ་རོབ་ནང་ལ་དེ་འདྲ་བྱུང་ཡོད་དེ་དེ་ཁོ་འགྲོ་སྟངས་འགྲོ་ལུགས་ཅིག་ངེས་པར་དུ་དགོས་ཀྱི་རེད། ཡིན་པས་ན་དེའི་ཐོག་ལ་ཆབ་སྲིད་ཀྱི་ཁོ་རང་ཚོ་མངོན་འདོད་ཡོད་པ་དེ་ཅིག་རྒྱལ་སྤྱི་གི་ཐོག་ལ་རེད། གྲོས་ཚོགས་ཀྱི་ཐོག་ལ་རེད། དངོས་གནས་དྲང་གནས་ཀྱི་ཅིག་མཉམ་རུབ་ཐོག་ནས་ག་རེ་སྤེལ་ཡ་དང་ག་རེ་བྱེད་ཡ་དེ་དེ། རྩ་བའི་ང་ཚོའི་གོ་སྐབས་གནང་དེ་ངས་ངས་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། གང་ཟེར་ན་ལོ་མང་པོ་ཅིག་སྔོན་ལ་ང་ཚོ་ཕྲུ་གུ་རེ་བྱས་སུད་སི་ནང་ལ་དམངས་གཙོའི་ཐོག་ནས་ལས་ཀ་བྱས་རྗེས། བགྲོ་གླེང་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་བྱུང་བ་རེད། དེ་ནས་ད་ལོ་ཁ་ཤས་ཕྱིན་སོང་། དེ་ཚོ་གང་ག་མར་འཇམ། དེ་ཚོ་ད་ལྟ་ཁོ་རང་ཚོ་མ་ནང་བཞིན་རེད། ཞལ་འདོན་བྱས་གཅིག་བྱེད་ཡས་དེ་མང་མང་ཕྱིན་ཞིང་དེ་ངས་ཡག་པོ་ཞེ་དྲག་རེད། ཡིན་ན་ཡང་ང་ཚོའི་དཀའ་ངལ་དེ་ཆབ་སྲིད་དཀའ་ངལ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་དེ་ཡིན་ཙང་ངའི་སེམས་འཚབ་དེ་དམངས་གཙོ་དེ་ཡར་རྒྱས་མ་བཏང་བ་ཡིན་ན་ང་ཚོའི་རྩ་དོན་དེ་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ། རྔམ་བརྗིད་མ་གཏོགས་ཨ་ནི་འཕྲོ་བརླག་འགྲོ་ཡ་རེད་བསམ་གྱི་འདུག་དེ་ཙང་ངས་དེ་འདྲའི་དྲི་བ་མང་པོ་ཞིག་ཕུལ་དགོས་བསམ་སོང་སྟེ་ཁོ་རང་ཚོ་ཚང་མས་ལན་མང་ཆེ་བ་བསྐྱོན་སོང་། གང་ཟེར་ངས་མི་རབས་གསར་པར་དྲི་བ་ཞིག་བཀོད་གནང་སོང་ང་། སྤྱི་འཐུས་ཀྱི་ལས་འགན་ག་རེ་རེད། དེ་ང་མི་སྐྱ་ཅིག་ཡིན་པའི་ཐོག་ནས་ཡང་ངས་ཡང་ལན་ཅིག་ཕུལ་ཆོག་ཟེར་བ། ང་མི་སྐྱ་དཀྱུས་མ་ཅིག་ཡིན་པའི་ཐོག་ནས་ག་རེ་དགོས་བསྡད་ཡོད་ཟེར་ན་སྤྱི་འཐུས་ཚོས་དང་པོ་དེ་ས་གནས་ཀྱི་མི་མང་གི་བདེ་སྡུག་དང་དཀའ་ངལ། སེམས་འཚབ་དེ་ཡར་དབུས་ལ་ཞུ་ཐུབ་ཡས་ཅིག་འདི་ངས་ཨང་ཀི་དང་པོ་བརྩི་གི་ཡོད། གང་ཚེ་ང་ཚོས་ཁོང་ཚོ་བདམས་པ་བྱས་པ། ང་ཚོ་སྤྱི་ཚོགས་འོག་ལ་བསྡད་ཀྱི་ཡིན་ན་རེད་བ། འདི་གནང་ཐུབ་པ་ཅིག་དགོས་ཀྱི་ཡོད། འདི་ངས་དང་པོ་བརྩི་གི་ཡོད། གཉིས་པ་དེ་ག་རེ་རེད་ཟེར་ན། བོད་ལ་རེད་བ། ཛ་དྲག་གི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་པ་ད་ལྟ་བར་དུ་སྡུག་སྡུག་སྡུག་འགྲོ་བ་རེད། འདིའི་ཐོག་ལས་འགུལ་གསར་པ་ག་རེ་བཟོ་གནང་ཐུབ་ཀྱི་ཡོད། ག་རེ་གནང་རྩིས་ཡོད། འཆར་གཞི་ཡོད། འདི་ངས་ཞུ་འདོད་བྱུང་། ཁ་ཤས་འདི་གསུངས་ངས་ཁས་ཞེ་པོ་ཅིག་ལེན་འདི་བྱེད་ཐུབ་མ་སོང་། འདི་ངས་ཁས་ལེན་གང་ག་འགྲུབ་དགོས་ཟེར་བ་མ་རེད། འཆར་གཞི་ཅིག་གསུངས་པ་ཡིན་ན་ང་ཚོས་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། གཅིག་བྱས་ན་འཆར་གཞི་མེད་པ་ཅིག་ལ་ངས་གལ་ཆེ་ཐུབ་མ་རེད། ང་རས་འགྲུབ་པ་འདི་བྱེད་ཀྱི་གསུངས་པ་ཡིན་ན་ངའི་བསམ་པ་དོན་དག་འགྲུབ་ཡ་ཅི་ཡོད་མ་རེད་བསམ་གྱི་འདུག་འདི་ཅིག་བྱས། གསུམ་པ་འདི་ག་རེ་རེད་ཟེར་ན། ང་ཚོའི་དཀའ་ངལ་འདི་ཆབ་སྲིད་དཀའ་ངལ་ཡིན་ཙང་། ག་རེ་དགོས་པ་ཟེར་ན་རྒྱ་བོད་གཉིས་ཀྱི་ད་གྲོས་མོལ་དེ་ཐབས་ཐག་ཆད་འགག་བསྡད་པ་རེད། རྒྱ་མི་ནི་སྡུག་སྡུག་འགྲོ་བ་རེད། དེའི་ཐོག་ལ་ཐབས་ལམ་གསར་པ་ག་རེ་བཙལ་ཡོད། ག་རེ་བཙལ་གནང་ཐུབ་ཡོད་ཟེར་དེ་ངས་བཀའ་འདྲི་ཞུ་ཡ་ཅིག་བྱུང་ཞུ་འདོད་བྱུང་རེད་པ། གང་ཟེར་ན། ངས་འདི་ཟེར་གི་སྐབས་ལ་དབུ་མའི་ལམ་གཡུག་བཞག་དགོས་རེད་ཅེས་ཞུ་གི་ཟེར་བ་མ་རེད། དབུ་མའི་ལམ་ཟེར་ག་ངས་ག་རེ་འགྲེལ་བཤད་སྐྱོར་ཟེར་ན་མཐའ་གཉིས་མ་ཡལ་བ་བྱེད་དགོས་རེད་ཟེར་བ་རེད། མཐའ་གཅིག་དེ་ག་རེ་ཟེར་ན་མགོ་བཏགས་ཞུ་གི་མ་རེད། རྒྱ་མི་ག་རེ་གསུངས་པ་དེ་བྱེད་ཀྱི་ཟེར་བ་མ་རེད། མཐའ་གཞན་པ་དམག་རྒྱག་ག་འགྲོ་འདི་ང་ཚོ་ཡོད་མ་རེད། དཀྱིལ་དེ་ས་ཆ་ཆེན་པོ་ཞིག་ཞིག་འདུག་ཡར་འགྲོ་འདུག་ན་ཡར་མར་འགྲོ་ན་དུས་ཚོད་ཞིག་དེ་ས་ཆ་ཅིག་ཡོད་རེད་པ། གོ་སྐབས་ལ་དཔག་པའི་འདི་གནང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ཙང་ད་ངས་དེ་འདི་སྐད་ཆ་མང་པོ་བྱུང་སོང་། ད་ལན་མང་པོ་ཞིག་རག་སོང་། གཞི་ནས་ངས་བཀའ་འདྲི་གཅིག་ཞུ་ཡ་ཡོད། ག་རེ་བྱས་ནས་ང་ཚོའི་སྤྱི་ཚོགས་སུད་སི་ས་གནས་ང་བསྡད་བསྡད་མཁན་མི་གཅིག་ན་བློ་འཚབ་ཆེན་པོ་དེ་ག་ཡོད་ཟེར། ང་ཚོའི་དམངས་གཙོ་དེ་ག་རེ་བྱས་ནས་ཡང་དག་འགྲོ་བ་མ་རེད། ག་རེ་བྱས་ནས་བགྲོ་གླེང་དང་མི་ཚོ་ཡར་རྒྱས་འགྲོ་ཡ་ལྟ་བ་ཡར་རྒྱས་འགྲོ་ཡ་ལྟ་བ་སྣ་ཚོགས་ཡོང་ཡ་གོ་སྐབས་དེ་སྤྲད་ཐུབ་ཀྱི་ཡོད་མ་རེད། འདི་མ་འོངས་པ་ཡར་རྒྱས་འགྲོ་བ་ལ་རྣམ་པ་ཚོ་ག་རེ་གནང་ཐུབ་ཀྱི་རེད་ཟེར་ང་ལན་ཅིག་གནང་རོགས་གནང་ཞུ་གི་ཡིན། དེ་ནས་ད་ང་རང་ཚོའི་སྤྱི་ཚོགས་ནང་དམངས་གཙོ་ལྟ་གྲུབ་སྤྱོད་པ། གང་ཟག་དམངས་གཙོ་ཟེར་མཁན་ཁོ་ཚིག་སྐམ་པོ་ཞིག་མ་རེད། ལྟ་བའི་རྣམ་གཞག་ཞིག་ཡོད་རེད། སྤྱོད་པ་འཁྱེར་སྲོལ་ཞིག་ཡོད་རེད། འགྲོ་སྟངས་འདུག་སྟངས་ཞིག་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་དམངས་གཙོ་ཞིག་ཡོད་རེད། བྱེད་ཙམ་པ་ལ་དམངས་གཙོ་ལ་ལས་ཀ་བྱེད་དུས་ཙམ་པ་ལ་དང་པོ་བགྲོ་གླེང་དུས་ཚོད་དེ་གསུམ་ལ་དགོས་ཀྱི་ཡོད། དུས་ཚོད་ཀྱི་གནས་སྐབས་གསུམ། དང་པོ་དེ་མང་ཚོགས་ཀྱི་ཕྱོགས་ཁག་འདྲ་མིན་ནས་ཆབ་སྲིད་ཀྱི་ཕྱོགས་ཁག་ཡིན་ན་རེད། ལྟ་བའི་ཕྱོགས་ཁག་ཡིན་ན་རེད། བསམ་ཚུལ་མང་པོ་ཚུར་རུག་རུག་ད་ལྟ་ཁྱེད་རང་གིས་གསུང་ཡ་དེར་ལོ་མང་པོའི་སྔོན་ལ་ཡང་ན་དེ་ས་གནས་ཀྱི་གནས་ཚུལ་དེ་ཁྱེད་རང་གིས་མཁྱེན་གྱི་ཡོད་ཙང་ཁྱེད་རང་བཀའ་མོལ་ལ་གཞི་བཞག་ནས་ཡང་སྔ་མ་གང་ཡོད་མེད་དེ་ད་སྔ་མ་ཡོད་པ་རེད། ལོ་མང་པོའི་སྔོན་ལ་ཡོད་རེད་ཟེར་དེ་པར་རེ་ཆེ་རེད་ཟེར་ད་དེ་གང་ཡིན་ན་མིན་ན་གལ་ཆེ་དེ་མ་འོངས་པ་ཡིན་ཙང་། སུད་སི་ནང་ལ་ཡིན་ན་ཆོག་ཕ་རན་སི་ཡིན་ན་ཆོག་སྦེལ་ཇམ་ཡིན་ན་བོད་པ་གང་མང་མང་ཡོད་ས་འཛོམས་ཡག་གི་དུས་སྐབས་མང་ཙམ་བསྐྲུན་དགོས་གི་བསམ། དུས་སྐབས་མང་ཙམ་བསྐྲུན་བྱས་ཨ་ནི་ང་རང་ཚོ་སོ་སོ་ལྟ་བ་གཅིག་པ་དང་སོ་སོ་ནམ་རྒྱུན་དགའ་ས་ཉེ་ས་གཅིག་པུ་མཉམ་དུ་སྐད་ཆ་བཤད་ནས་བགྲོ་གླེང་ཡོང་གི་མ་རེད། བགྲོ་གླེང་ཟེར་ཡ་དེ་ག་དུས་ནས་སོ་སོ་གི་ལྟ་བ་དང་མི་མཐུན་པ་བཤད་མཁན། ལྡོག་ཕྱོགས་ཀྱི་སྐད་ཆ་བཤད་མཁན་མཉམ་དུ་བགྲོ་གླེང་བྱེད་དགོས་རེད་མ་གཏོགས། སོ་སོ་མཐུན་ལམ་མཉམ་དུ་སྙན་གཏམ་སྙན་པོ་བཤད་ར་གཅིག་གཅིག་གཅིག་སྐྲ་སྒང་ལ་ཕ་རན་སི་གཏམ་དཔེ་དེར་ཀ་ག་སི་དང་ལ་སང་སི་སྤུ་བར་ཟེར་གི་རེད། གཟུགས་པོ་སྒང་གི་སྤུ་གི་ཕྱོགས་ག་བ་ཕྱོགས་ན་དེ་ལ་ལག་པ་ཕྱི་ལྟ་རྒྱབ་པ་འདྲ་བོ་རེད། ད་དེ་ང་རང་ཆུ་ཡག་པོ་རེད་ང་ཡག་པོ་རེད་ཟེར་ཨ་ནི་ད་སྐད་བཤད་བཀྲ་ཤིས་བདེ་ལེགས་རེད། ད་ང་ཚོ་constructive discussion ཟེར་གི་འདུག་ཨ། སྤྱི་ཚོགས་དུ་ཡར་ར་འགྲོ་ཐུབ་ཡ་ཡར་རྒྱས་འགྲོ་ཐུབ་ཡ་གི་རིག་པ་གསར་བ་བསམ་ཚུལ་གསར་བ་དེ་ཡང་ཕ་ཤིན་མེད་ཞུ་ཕ་ཤིན་ལ་ཧ་གོ་བ། ཆགས་སྡང་རྨོངས་གསུམ་དགའ་མི་དགའ་ཞེ་སྡང་གི་གཞན་གང་དུ་མ་སོང་བའི་རྒྱུ་མཚན་ཡང་དག་པ་དྲངས་བྱས། ངས་བསམ་བློ་འདི་འདྲ་བྱོས། དེ་གི་བརྟེན་ས་གི་རྨང་གཞི་འདི་ཡིན། དེ་སྒྲུབ་བྱེད་ཀྱི་རིགས་རྒྱུ་མཚན་འདི་ཡིན་ཟེར་ནས། དེ་འདྲའི་གི་ལྟ་བ་ཁྱེར་བྱས། ཨ་ནི་དེ་ཚོ་ལྟ་བ་ཁྱེར་བ་ནང་བཞིན་ལྟ་བ་སོ་སོ་དེ་སྤྱི་ཚོགས་ནང་ངས་ད་གིན་ལབ་པ་ནང་བཞིན་ཅ་ལག་ནང་བཞིན་དང་བཙོང་ག་འགྲོ་དུས་གྲུབ་ན་རེད་མ་གྲུབ་ན་ད་འགན་ཆ་ཚང་ཁྱེར་ཐུབ་མི་དགོས། མི་མང་གི་རྒྱབ་སྐྱོར་མ་བྱས་ན་རྒྱབ་སྐྱོར་བྱེད་ས་དེ་ག་ལ་ཁོང་ཁྲོ་ལ་ལངས། དེ་ཟེར་ཟ་ཅེས་ས་ཀ་སི་ཀི་ཟེར་བ། ཨ་ནི་འདྲ་མི་འདྲ་བཤད་ན་དེ་དམངས་གཙོ་གི་སྤྱོད་པ་དང་མཐུན་གྱི་ཡོད་མ་རེད། བྱས་ཙང་ང་ཚོ་དམངས་གཙོ་ནང་ལ་དེང་སང་རྡོག་རྩ་གཅིག་སྒྲིལ་ཟེར་ད་གཅིག་སྒྲིལ་ཟེར་ཞིག་ད་གིན་ཁ་ཤས་ཤིག་དེ་ཀོ་དགའ་མོ་བྱུང་སོང་། དེ་ལ་ཡང་དགའ་མོ་རིགས་གཉིས་ཡོང་བསྡད་ཀྱི་འདུག་ཁ་ཤས་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ཡོད་རེད། 2001ནས་བོད་མིའི་གི་དབུས་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མི་མང་ཐད་ཀར་འོས་ཤོག་བཏང་ཡ་ཅིག་འགོ་བརྩམས་རེད། རྡོག་རྩ་གཅིག་སྒྲིལ་མེད་ཆོལ་ཁ་གསུམ་སྐད་ཆ་ཡོད་རེད་པ། ད་རྒྱ་གར་དང་བལ་ཡུལ་དུ་ལ། བཙན་བྱོལ་ནང་མི་འབོར་མང་ཤོས་དབུས་གཙང་རེད། ཡིན་ན་བདམས་ཡས་དེ་བཀའ་བློན་ཁྲི་པ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བདམས་རེད། རྡོག་རྩ་གཅིག་སྒྲིལ་ཡོད་ནས་བདམས་རེད་དེ། 2011ལ་ཁོ་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཡང་སྲིད་སྐྱོང་འོས་བསྡུ་བྱས་ནས་བཙན་བྱོལ་བོད་མི་རྒྱལ་བ་རིན་པོ་ཆེ་ལ་འོས་རྡོག་རྩ་གཅིག་སྒྲིལ་ཡོད་པ་ནམ་རྒྱུན་བཀར་ཏེ་ན་བློ་བཟང་སེང་གེ་མདོ་སྟོད་ནས་པ་ཡང་སྲིད་སྐྱོང་ལ་བདམས་རེད། དེ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་ལས་ཀ་བྱེད་སྟངས་ཀྱི་རྣམ་འགྱུར་བསྟན་ཚར་རེད། ད་ཡང་གང་ཟག་བྱེ་བྲག་གི་རྡོག་རྩ་གཅིག་སྒྲིལ་འགྲེལ་བཤད་རྒྱག་ཡག་ཐོག་ལ་ཡང་རྡོག་རྩ་གཅིག་ཡོད་མེད་ཀྱི་རང་རང་གི་མཁས་པ་ཅིག་བཤད་གཏམ་སོ་སོའི་བསམ་ཚུལ་བཤད་པ་དེ་ཁོ་བཤད་ཆོག་གི་རེད། ཡིན་ནའང་གནས་ལུགས་དང་མཐུན་པ། གནས་སྟངས་དང་འཚམ་པ། བདེན་པ་གཞི་བཅོལ་ནས་གན་བཤད་དགོས་རེད་བསམ་འདུག་དེ་གཅིག་ཞིག་ཡིན། དེ་འདྲ་སོང་ཙང་མ་འོངས་པ་ང་འདྲ་ཟིག་ཡུ་རོབ་སྤྱི་འཐུས་ཆགས་པ་ཡིན་ན། ངས་ད་གིན་ཞུས་དེ་དེ་རེད། སྤྱི་འཐུས་ཁོ་རང་གཅིག་པུ་སྐད་སྐོར་ཅི་ཐོན་ཡོད་མ་རེད། བོད་རིགས་ཚོགས་པ་ཚོ་རྒྱབ་སྐྱོར་དགོས་ཀྱི་འདུག་མི་རབས་གསར་པ། གཞོན་ནུ་ཚོགས་པ། སློབ་ཕྲུག་རང་དབང་ཚོགས་པ། དེ་མ་ཡིན་པའི་གཞུང་འབྲེལ་ཚོགས་པ་ད་མང་པོ་ཞིག་འདུག་ས་ཡུ་རོབ་ལ། དེ་གི་དེ་གང་ག་ཆ་འཕྲིན་མཉམ་གཏོད་ཀྱིས་གོང་བུ་གཅིག་གྱུར་གྱི་ནུས་པ་བཏོན་བྱས། དེ་རིང་སུད་སི་ན་མི་རབས་གསར་པ་གི་ང་ཚོ་སྤྱི་འཐུས་འོས་མི་ལྔ་བོ་ལ་ཨ་ནི་འདི་འདྲ་བགྲོ་གླེང་བྱེད་ཡག་གི་སྡིངས་ཆ་བསྐྲུན་པ་ནང་བཞིན་དེ་མང་ཙམ་བསྐྲུན་པ་ཡིན་ན། ཨ་ནི་མང་གཙོ་ཡང་དག་མ་དག་ཟེར་དེ་ ཁོ་ཁྲིམས་ལ་གཞི་བཞག་དགོས་མ་གཏོགས་གང་ཟག་རེ་རེ་གི་མང་གཙོ་ཡང་དག་མ་དག་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ན། ཨ་ནི་ཁོ་མང་གཙོ་ཡང་དག་པ་ཟེར་སུ་གང་གི་རྩ་ནས་ཉན་གི་མ་རེད། བྱས་ཙང་བཅའ་ཁྲིམས་ནང་ནས་མང་གཙོ་ཡང་དག་མ་དག་དེ་སྲིད་སྐྱོང་གི་འཛིན་སྐྱོང་གི་བཀའ་འགན་ཆ་ཚང་བཀའ་ཤག་ལ་སྤྲད་བཞག་ཡོད་རེད། ཁྲིམས་ཞིབ་དང་ཁྲིམས་འཛིན་གྱི་དབང་ཆ་ཆ་ཚང་ཁྲིམས་ཞིབ་ཁང་ལ་སྤྲད་བཞག་ཡོད་རེད། ཁྲིམས་བཟོ་གི་འགན་དང་འཛིན་སྐྱོང་ལ་ལྟ་རྟོག་བྱ་ཡ་ཁོན་ཊོལ་ཟེར་གི་རེད། གྲོས་ཚོགས་ཀྱི་དབང་ཆ་ཡོད་ལ་མེད་ལ་དེ་འཛིན་སྐྱོང་གི་ལས་དོན་སྒང་ལ་སྟངས་འཛིན་བྱས། ཡག་པོ་མ་བྱས་ན་ཡག་པོ་བྱས་མ་སོང་སྐྱོན་བརྗོད་བྱེད་དབང་ཆ་དེ་ཡོད་རེད། ཨ་ནི་གཞུང་གི་སྲིད་ཇུས་ག་རེ་གཏན་འབེབས་བྱས་ཁྲིམས་ཐོག་ནས་འགྲོ་དགོས་ཀྱི་ཡོད་ཙང་དེ་གྲོས་ཚོགས་དབང་ཆ་ཞེ་པོ་ཞེ་དྲག་རེད། ཅི་བྱས་ཙང་ག་ད། Democracy by rule of law། དམངས་གཙོ་ཁྲིམས་ཀྱི་དབང་སྒྱུར་གྱི་དམངས་གཙོ་སྐྱོང་དགོས་ཀྱི་མ་རེད། མི་རེ་རེ་བསམ་འཆར་རེ་རེ་བྱས་ལྟ་བ་རེ་རེ་བྱས་དམངས་གཙོ་ཡང་དག་པ་རེད་ཤག་མ་རེད་ཤག་དེ་འདྲ་བཤད་ན་ཁོ་སྐད་ཆ་དེ་བཟོ་ཡ་ཡོད་མ་རེད། དེ་འདྲ་སོང་ཙང་དེ་གཅིག་ཡིན། ཨ་ནི་ད་སོ་སོའི་ངོས་ནས་ད་ལྟ་འདིའི་ཐོག་ལ་ངས་སྤྱི་འཐུས་ཅིག་ཡིན་ན་མཐུན་འགྱུར་རྒྱག་ཡ་དང་འགོ་ཁྲིད་ཡ་ཨི་ནི་ཤེ་ཊིབ་ལེན་དང་ལས་ཀ་འགོ་བརྩམས། ཨ་ནི་དེ་ལ་ལག་པ་གཉིས་ཀྱིས་དེ་ནི་ལག་པ་གཉིས་ཐུག་ན་རྡོག་པ་རྒྱག་ཐུབ་ཀྱི་རེད་བ། ལག་པ་གཅིག་གིས་ཡང་དགྲ་བཅག་མ་རེད་བ། བྱས་ཙང་ཡིན་ན་ད་ཡོད་ཀྱི་སྒྲོམ་གཞི་བོད་རིགས་ཚོགས་པ་ཁག་དང་དེ་མིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ཀྱིས་དེ་ལ་མཉམ་ཞུགས་གནང་ཡ་རྒྱབ་སྐྱོར་གནང་ཡ་མཉམ་འབྲེལ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ང་རང་གི་ལན་དེ་ད་གིན་དོལ་རྒྱལ་སྐོར་ལ་བཀའ་མོལ་ཅིག་བྱུང་སོང་། དེ་ངའི་སྐོར་ལ་དོན་དག་ཁོ་བི་ཌིའོ་ནང་བཀའ་མོལ་སོང་དེ་ངས་དེ་ལ་ཞུ་ཡིན། དོལ་རྒྱལ་སྐོར་ལ་ང་ཧྥ་རན་སི་བོད་རིགས་ཚོགས་པ་ད་ཕལ་ཆེར་ལོ་13་མ་ཟིན་ཚོགས་གཙོ་བྱས། 2007་ལ་བཀའ་ཤག་དེའི་སྐབས་ཀྱི་བཀའ་ཤག་གིས་དོལ་རྒྱལ་གྱི་དེང་སང་ཁ་ལ་ཁྱེར་བྱས། དོལ་རྒྱལ་ཟེར་མཁན་དེ་ཁྲིམས་ཀྱི་ཐོག་ནས་ཡང་ཐག་བཅད་སྐད་ཆ་བཤད། ཡང་ཁྲིམས་དང་འབྲེལ་བ་ཡོད་མེད་བཀའ་མོལ་བྱུང་སོང་། དོལ་རྒྱལ་ཟེར་ཡ་ན་རེད། ཆོས་དད་ཀྱི་རིགས་དེ་རྩ་ཁྲིམས་ནང་ཡོད་རེད། ད་ལྟ་ང་ཚོ་བོད་གཞུང་གི་རྩ་ཁྲིམས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་གང་ག་གཞི་བཞག་ནས་ཨ་ནི་བཅའ་ཁྲིམས་གཏན་འབེབས་བྱས་ཡིན་ཟེར་ཡོད་རེད་བ། བྱེད་སྟངས་བརྩིས་ན་ཆོས་དད་རང་དབང་དེ་ཚུད་ཡོད། ཆོས་དད་རང་དབང་ཟེར་དེ་སྒེར་གྱི་གནད་དོན་ཟེར། ཁྱོད་ཡེ་ཤུ་བྱེད་ཀྱི་ཡིན་དང་བོད་པ་གང་ག་ནང་པ་མ་རེད། ད་ཡང་ཁོ་རང་གི་ལྷག་བསམ་དང་སེམས་ཤུགས་དང་ཁོ་རང་མིན་ཝ་ར་ཎ་སི་སློབ་སྦྱོང་བྱས་ནང་ཆོས་བག་ཆགས་ཞིག་རེད་བ། ཁོ་རང་སེམས་ཤུགས་ཡོད་པ་བཀའ་མོལ་སོང་དེ་ང་རྗེས་སུ་ཡི་རང་ཡོད། ང་ནང་པའི་ཆོས་ཞེ་དྲག་ཤེས་མེད། ཡིན་ན་ངས་སྟོན་པ་ཐུགས་རྗེ་ཅན་མི་རྩ་བ་ཆེན་པོ་ཡིན་པ་ངས་ཤེས་མེད། སངས་རྒྱས་དང་མི་ཟེར་གོ་ར་མི་གི་གཟུགས་ཅན་ཞུན་ཅན། ད་དེ་ཡི་སྐད་ཆའི་སེམས་ཤུགས་སྐད་ཆ་དེ་ཕར་བཞག་རེད་བ། ད་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་བཟོ་བྱེད་མཁན་གྱི་དེ་གི་ཁོག་ན་འཛུལ་གྱི་ལས་ཀ་བྱེད་དགོས་རེད་བ། བོད་པའི་སྤྱི་ཚོགས་ལ་ཁ་ཆེ་ཡོད་རེད། ཁ་ཆེ་ཁ་ཆེ་ཡོད་རེད། ཡུལ་ཤུལ་ཡོང་གི་འདུག་བ། དེང་སང་ཆོས་དད་མེད་ཟེར་མཁན་ཡོད། བོད་པའི་སྤྱི་ཚོགས་ང་རང་ཚོ་དེང་སང་འདོད་པ་ཡོད་ན་རེད་མེད་ན་རེད། བརྒྱ་ཆ་99་ནང་པ་རེད། བརྒྱ་ཆ་97་ལ་ཞུ་ད། སྤྱི་ཚོགས་ཀྱི་སྒྲོམ་གཞི། སྤྱི་ཚོགས་ཀྱི་རིག་གཞུང་། སྤྱི་ཚོགས་ཀྱི་རིན་ཐང་། སྤྱི་ཚོགས་ཀྱི་ལམ་སྟོན་འདི་ལོ་ཉོག་གྲོང་ཚོ་གི་དུས་རབས་ནས་དུས་རབས་བརྩི་ས་དེ་ནང་པ་སངས་རྒྱས་ཀྱི་ཆོས་རེད། དེ་རྩོད་མེད་རེད། དེ་ཡོངས་གྲགས། དེ་འདྲ་སོང་ཙང་ད་ལྟ་དོལ་རྒྱལ་གྱི་རྙོག་དྲ་དེ། སྒེར་གྱི་ཆོས་དད་གང་བྱེད་མ་བྱེད། ལྷ་ག་རེ་གསོལ་གི་འདྲེ་ག་རེ་གསོལ་མིན་སྒེར་གྱི་སྐད་ཆ་རེད། སྒེར་གྱི་རང་དབང་རེད། དེའི་ཁ་ལ་ཁྱེར་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་དད་རང་དབང་སྤྲད་མ་སོང་ན་རྫུན་བཤད་གི་འདུག་ཁོང་ཚོ། དེ་རྫུན་བཤད་ན་འགྲིག་གི་མ་རེད་བ། རྫུན་བཤད་ན་དེ་ཀུན་སྤྱོད་ཀྱི་ཁྲིམས་ཐོག་ནས་ཡ་རབས་ཀྱི་སྐད་ཆ་བཤད་ན་མ་རབས་ཀྱི་རེད། རྫུན་བཤད་མཁན་ལ་རྫུན་བཤད་ན་འགྲིག་གི་མ་རེད་ཟེར་ནས་ང་ཚོ་སྤྱི་ཚོགས་ཀྱི་ལས་ཀྱི་སྣེ་མོ་བ་ཆབ་སྲིད་པ་གང་ག་དེ་ལ་སྐད་ཆ་གསལ་བཤད་བྱེད་དགོས། ང་ཚོ་ལས་འགན་རེད་བ། ཁོ་ཆོས་དད་དང་ལྷ་དང་འདྲེ་སྐད་ཆ་བཤད་གི་མ་རེད། བཙན་བྱོལ་སྤྱི་ཚོགས་ཁྱེད་རང་ཤེས་ཀྱི་རེད་བ། དོལ་རྒྱལ་བསྟེན་མཁན་ཤུགས་ཆེ་ཤོས་དེ་ག་པ་ལ་ཡོད་རེད། དགའ་ལྡན་ཤར་རྩེ་དང་སེ་ར་སྨད། སྤོམ་ར་ཁམས་ཚང་སོགས་སེ་ར་སྨད་དང་། དེ་གནས་ཚུལ་དེ་ཧ་གོ་འགྲེལ་བཤད་དགོས་བ། སེ་ར་སྨད་ལ་ཡོད་རེད། ཁོང་ཚོ་ལ་སྐྱབས་མགོན་རྒྱལ་དབང་ཐམས་ཅད་པའི་ད་གིན་མི་གཅིག་ཡེ་ཤེས་དབྱངས་ཅན་ནས་གཅིག་གསུངས་སོང་ཨ། ཁ་ནས་དེ་འདྲ་བཤད་གི་ང་ཚོ། རྒྱལ་བ་རིན་པོ་ཆེ་ཡེ་ཤེས་དབྱངས་ཅན་ཞེ་པོ་ཡོད་ཟེར་ག་ཅིག་རྒྱལ་བ་རིན་པོ་ཆེ་སོ་སོ་སྣང་བ་མང་དྲགས་ཅིག་གསུངས་ནས་ཉི་མ། ཡེ་ཤེས་དབྱངས་ཅན་འདི་བ་མ་རེད། སྣང་བ་གང་དྲན་དྲན་རེད། བྱེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་རྒྱལ་བསྟན་སྐྱེས་ཆེན་དམ་པ་གང་ག་གི་གཙུག་རྒྱན་འགོ་ཁྲིད་བླ་ན་མེད་པ་དེ་རྩོད་མེད་རེད་དེ། རྩོད་མེད་ཡིན་པ་ཉེ་བའི་བརྒྱད་སྟོང་གི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རིས་མེད་ཀྱི་འགོ་ཁྲིད་གང་ག་ཕེབས་ནས་བཀའ་མོལ་གནང་ཡོད་དེ། རྒྱལ་བ་རིན་པོ་ཆེ་གི་དོལ་རྒྱལ་དེ་བོད་ཀྱི་བསྟན་སྲིད་ཀྱི་གཞི་རྩའི་ཁེ་ཕན་ལ་གནོད་བྱ་གི་ལོག་སྨོན་ཅན་གྱི་འདྲེ་ཞིག་རེད། ལམ་སྟོན་ཕེབས་པ་རེད་ད། སྣང་བ་མང་འགྲོ་ན་དེ་རྒྱལ་བ་རིན་པོ་ཆེ་ག་ནས་བརྩི་ཡོད་མ་རེད། མ་བརྩི་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དེ་ཆོས་ལུགས་སྒང་ནས་བསླབ་བྱ་ཕེབས། ཡིན་ན་ཡང་ཆབ་སྲིད་སྒང་ལ་ཁོང་ཚོ་ཨེགས་ཀུ་ལུ་ཤན་ཟེར་ནས་སྤྱི་ཚོགས་ཀྱི་ཕྱི་ལོགས་བུད་ན་འགྲིག་གི་མེད་པའི་བཟང་ཙང་། སྤོམ་ར་ཁམས་ཚན་གྱི་ད་ལྟ་མང་ཆེ་སྤོམ་ར་ཁམས་ཚན་རེད། དོལ་རྒྱལ་བསྟེན་མཁན་དེ་སེ་ར་སྨད་ཁྲི་ཐོག་ལ་དགོན་པ་བརྒྱབ་ཤག་ང་མི་གི་2009་ལ་བཞུགས་མོལ་ཚོགས་ཆེན་ཐེངས་མ་གཉིས་པའི་སྐབས་འགྲོ་དུས་དགོན་པ་ཁོ་རང་འདུག་གྲྭ་པ་100་ཙམ་ཡོད་ས། དགོངས་དག་ང་དེ་ཞུ་ཆོག་དེ་ནས་སེ་ར། ངའི་དྲི་བ་དེ་ལན་གནང་ཚར་སོང་བ། ལགས་སོ། ང་ཁོ་རང་ཚོས་ཅིག་ལན་ཅིག་གནང་ན་བསམ་འདུག་ཁྱེད་རང་གིས་གསུངས་པ་ན་དུས་ཚོད་མང་པོ་ཞིག་ དགོངས་དག་འགྲོ་གི་འདུག་དགོངས་འགལ་ དགོངས་དག་ཏོག་ཙམ་དགོངས། ཨ་ནི་དགའ་ལྡན་ཤར་རྩེ་གི་ད་ལྟ་ཟུར་ལ་ཡང་གྲྭ་ཚང་ཆེ་བ་དོལ་རྒྱལ་བསྟེན་མཁན་ཚོ་སྐྱིད་སྡུག་ཡོད་བོད་གཞུང་གི་སྲུང་སྐྱོབ་གནང་གི་བ། ཇི་ལྟར་ཙམ་ལ་བཙན་བྱོལ་གཞུང་གི་དོལ་རྒྱལ་བསྟེན་མཁན་ཚོ་ལ་རང་དབང་སྤྲད་མ་སོང་། སྤྱི་ཚོགས་ནང་ཟུར་ཕུད་སོང་། སྡུག་པོ་བཏང་གི་འདུག་དེ་མ་བིར། དེ་འདྲ་སོང་ཙང་དེང་སང་དོལ་རྒྱལ་ཁ་ཁས་ཀྱིས་རྒྱལ་བ་རིན་པོ་ཆེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རྩ་ཁྲིམས་ལ་ཡོད་ན་རེད་མེད་ན་རེད། བོད་གཞིས་བྱེས་གཉིས་ཀྱི་བོད་མི་གང་ག་སེམས་ཀྱི་སྙིང་རུས་པའི་གཏིང་ལ་ཡོད་རེད། བོད་གཞུང་བཅའ་ཁྲིམས་ནི་བྲིས་ཡོད་ན་རེད་མ་བྲིས་ན་རེད། བོད་པ་ཚང་མ་དེ་ཡོད་རེད། ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དབང་ཐང་མཚན་སྙན་གྲགས་ལ་དོ་ཕོག་འགྲོ་ཡ། དོལ་རྒྱལ་གྱི་དར་ཆ་ཁྱེར། ཆོས་ལུགས་གཞན་གོ་དར་ཆ་ཁྱེར་ངོ་རྒོལ་བྱས་ཏེ་བོད་མི་དབུས་སྒྲིག་འཛུགས་ལས་ཀྱི་མི་མང་གང་ག་མི་མང་ཚང་མ་མཐའ་གཅིག་ཏུ་ངོ་རྒོལ་བྱས་ཏེ་ང་ཚོ་ལས་འགན་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ཐུབ་བསྟན་ལགས་ཀྱིས་མང་པོ་ཅིག་གསུངས་པ་རེད། ད་ཡང་དུས་ཚོད་མེད་པའི་ཐོག་ནས་བསྡུས་བསྡུས་གསུངས་ལ་གསུངས་པ་ཡིན་དུས་ནས་བློ་བཟང་ལགས་ཀྱིས་ད་དམངས་གཙོའི་སྐོར་ལ་གསུངས་པ་རེད། ད་ང་ཚོ་དམངས་གཙོ་ཡང་དག་པ་གནང་བ་རེད་ཟེར་གྱི་ཚང་མའི་ཁ་ནས་བཤད་ཀྱི་ཡོད་རེད། ཡིན་ན་ང་ཚོ་དམངས་གཙོ་དངོས་གནས་ཀྱི་དོན་དག་ག་རེ་ཡིན་མིན་དེ་ང་ཚོ་བོད་པ་དམངས་ཀྱིས་མཁྱེན་གྱི་ཨ་ཡོད་བསམ་གྱི་ཡོད་རེད། རེད་པ། དེ་ནས་ནང་ལ་སྤྱི་ཚོགས་ནང་ལ་ཡོང་གི་འདུག་པ། ད་མི་འདྲ་བཤད་ཀྱི་ང་ཚོ་དམངས་གཙོ་ཡོད་རེད། ག་རེ་བཤད་ན་འགྲིག་གི་རེད་པ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་བ་རེད་པ་ཟེར་འདི་ཚོ་ཚིག་བཤད་མཁན་མང་པོ་འདུག་ང་རང་དངོས་སུ་མཐོང་མྱོང་གོ་མྱོང་། དེ་ཡིན་དུས་ད་དམངས་གཙོ་ཟེར་གྱི་དེ་དངོས་གནས་ཅིག་དངོས་གནས་ཀྱི་སྤྱི་ཚོགས་ལ་ཕན། སོ་སོའི་གི་རྒྱལ་ཁབ་ལ་ཕན་ཅིག་ཡིན་པས་ན་དེ་བཤད་དགོས་ཀྱི་ཡོད་རེད། རེད་པ། དེ་མིན་པའི་གི་དངོས་གནས་ཅིག་གི་སྤྱི་ཚོགས་ཨ་ནི་དཀྲུག་ཡ་དང་ད་ག་ནང་བཞིན་རྒྱལ་ཁབ་ཁ་ཐོར་བཏང་ཡ་འདི་འདྲའི་གི་སྐད་ཆ་ཡིན་པ་ཡིན་ན། དེ་ཚོ་ཚང་མ་ལོ་དམངས་གཙོ་མོ་ག་རེ་མོ་ག་རེ་བསམ་བློ་ག་རེ་འཁྱེར་བ་ཡིན་ན་རེད། ཚིག་སྙན་པོ་ག་ཅི་བཤད་པ་ཡིན་ན་དེ་དམངས་གཙོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ག་ད་ང་ཚོ་ད་ལྟ་དེ་ཅི་དཔེར་ན་ཕྱི་རྒྱལ་ནང་ལ་བསྡད་མཁན་ཡིན་པ་ཡིན་ན་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་རེད། ད་ལྟ་དམངས་གཙོའི་གི་གོ་རྟོགས་གསལ་པོ་ཅིག་བཤད་མཁན་ཁག་པོ་མེད་འགྲོ་བསམ་གྱི་འདུག་ཡོད་དེ་ཡོད་རེད། མང་པོ་ཡོད་རེད། ཡིན་ན་ཡང་ཚང་མས་མཁྱེན་གྱི་ཡོད་རེད་ཟེར་ན་ཡོང་གི་ཡོད་མ་རེད། དེ་ཙང་མ་མཁྱེན་པའི་གི་རྐྱེན་གྱིས་ཨ་ནི་དམངས་གཙོ་ལ་ཡང་དག་པར་འགྲོ་ཐུབ་ཀྱི་ཡོད་མ་རེད་ང་ཚོ། ད་ཅི་ནས་ཨ་ནི་བྱས་ཙང་ཨ་ནི་སྐྱོན་བརྗོད་བྱས་པ་ཡིན་ན་བྱེད་ཆོག་གི་ཡོད་པའི་བཟོ་འདྲ་བོ་རེད་བ། ཁུངས་དང་ལུང་ཡོད་པ་ཡིན་ན་དངོས་གནས་རེད། ག་ཚོད་བཤད་ཐུབ་བཤད་ཆོག་གི་ཡོད་རེད། བཤད་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་མང་པོ་ཅིག་ད་ལྟ་ང་ཚོ་དྲ་རྒྱའི་ནང་དང་ཨ་ནི་གདོང་དེབ་དེ་ཚོ་ནང་ལ་ད་མི་འདྲ་མང་པོ་ཞིག་བྲིས་ཡོང་དུས་ད་དམངས་གཙོ་ཡིན་པའི་སྐད་ཆ་རེད། ད་དེ་བྱེད་ཆོག་གི་མ་རེད་ལབ་ན་ནི་དེ་ཚུར་ལན་ག་རེ་རྒྱག་གི་རེད་ཟེར་ན་ང་ཚོ་དམངས་གཙོ་མ་རེད་པས་ལབ་མདོག་ཁ་པོ་རེད། དམངས་གཙོ་ད་རེད། རེད་བ། དམངས་གཙོ་ནང་ང་ཚོ་ད་ལྟ་ལས་ཀ་བྱེད་བཞིན་པ་རེད། ཡིན་ན་ཡང་ད་དམངས་གཙོ་ཟེར་མཁན་དེ་ཡང་དག་པ་དང་ད་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་སྒེར་པ་ཡིན་ནའི་རེད། དམངས་གཙོའི་གོ་རྟོགས་དེ་གསལ་རུ་འགྲོ་ཐུབ་ཡ་ཅིག་དང་ད་གང་ལ་བསྡད་བྱས་ལས་འགན་འཁྱེར་བསྡད་མཁན་ད་བོད་རིགས་ཚོགས་པ་གི་ལས་སྣེ་ཡིན་པ་ཡིན་ན་རེད། ད་སྤྱི་འཐུས་རབ་ཅིག་ཡིན་པ་ཡིན་ན་རེད། སུ་ཡིན་པ་ཡིན་ན་འདི་ཚང་མ་ལ་ཏོག་ཙམ་མི་མང་ལ་མར་གསལ་བཤད་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་དམངས་གཙོའི་འགྲོ་སྟངས་འདི་ཡག་པོ་ཆགས་པ་ཡིན་ན། སྒྲོམ་གཞི་ཡག་པོ་ཆགས་པ་ཡིན་ན། ཨ་ནི་འདི་གི་ལས་ཀ་ལས་འགུལ་དེ་ཡག་པོ་ཆགས་ཀྱི་རེད། གྲུབ་འབྲས་དེ་ཡག་པོ་ཡོང་གི་རེད། དེ་ནི་ང་ཚོ་ད་གཙོ་བོ་དེ་ང་ཚོ་བོད་པ་ཚང་མ་ལོ་ཅིག་རེད། གཅིག་སྒྲིལ་འདྲ་པོ་དང་མཐུན་སྒྲིལ་ཡོང་ཡ་དང་ང་ཚོ་དངོས་གནས་ཅིག་གི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་གནང་བཞག་པ་འདི་ཚོའི་ཐོག་ནས་ཐད་སྐྱོད་ཅིག་བྱེད་ཐུབ་པ་འདི་ང་ཚོ་གི་ལས་འགན་གཙོ་བོ་ཅིག་འདི་བཟོ་ཐུབ་པ་འདི་ང་ཚོ་དམངས་གཙོའི་ལམ་ཁ་ཞིག་འགྲོ་གི་རེད་བསམ་གྱི་ཡོད་རེད་བ། དེ་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་ད་འདི་རྒྱལ་བ་རིན་པོ་ཆེས་གསུངས་པ་རེད་དེ། དེ་ང་ཚོ་འདི་འཇིམ་ཞིག་འགྲོ་དགོས་མ་རེད། རྒྱལ་བ་རིན་པོ་ཆེས་དམངས་གཙོ་གནང་པ་རེད་ཅེས་ཡང་དེ་ལྟ་བ་དང་ལངས་ཕྱོགས་འདྲ་མི་འདྲ་དེ་ཚང་མ་ལ་ཐོབ་ཐང་ཡོད་རེད་བ། ཐོབ་ཐང་ཡོད་རེད། རང་དབང་ཡོད་རེད། ང་ཚོ་ལས་འགན་ཅིག་ཡོད་རེད་བ། བོད་ཀྱི་རྩ་དོན་སྒྲུབ་ཡ་ལ་འདྲ་མི་འདྲ་གནང་དགོས་ཀྱི་ཡོད་རེད་ཚང་མས། དེ་ཡིན་དུས་ག་ནས་ཚང་མས་དོན་གནང་གི་ཡོད་རེད། ད་དམངས་གཙོ་གོ་རྟོགས་སྤེལ་ཡ་དེ་གལ་ཆེ་ཆེན་པོ་མཐོང་གི་འདུག་བསམ་འདུག་རྒྱ་གར་ལ་ཡིན་ན་ད་དབུ་མའི་ལམ་གྱི་ཐོག་ནས་གོ་རྟོགས་ཞེ་པོ་སྤེལ་བསྡད་ཀྱི་འདུག་བ། དཔེ་གལ་ཆེན་པོ་རེད། དབུ་མའི་ལམ་ཟེར་ན་ག་རེ་མ་ཧ་གོ་དགོས་ཀྱི་ཡོད་རེད། དེ་ཡིན་ནང་བཞིན་གྱི་ད་དམངས་གཙོ་དེ་ག་འདྲ་ག་འདྲ་ཡིན་མིན་དེ་ཚང་མ་ལོ་དངོས་གནས་ཅིག་བོད་སྐད་པ་ཡིན་ན་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་གྱི་ཡོད་རེད། རྒྱལ་ཡོངས་དམངས་གཙོ་ཚོགས་པ་ད་འདི་ཚོ་གི་གོ་རྟོགས་སྤེལ་ད་སྤེལ་གནང་གི་ཡོད་རེད། ཡིན་ན་ཡང་ཚང་མ་ལ་ཁྱབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་དམངས་གཙོ་ང་རང་ཡིན་པ་ནས་དམངས་གཙོ་གོ་རྟོགས་ཆེ་རུ་བཏང་དགོས་ཀྱི་ཡོད། ད་དུང་ཡིན་ནའི་དེ་ཡིན་དུས་མ་འོངས་པ་ཚང་མ་ལོ་གང་ལ་བསྡད་མཁན་ཡིན་ནའི་རེད། ལས་ཀ་བྱེད་མཁན་ཡིན་ནའི་རེད། མི་མང་ཡིན་ནའི་ཚང་མ་ལོ་དམངས་གཙོའི་ཐོག་ནས་གོ་བ་ཡག་པོ་ཞིག་ལེན་ཐུབ་པ་དང་འདིའི་ཐོག་ལ་ནི་ལག་ལེན་བསྟར་ཐུབ་པ་ཅིག་གནང་དགོས་ཀྱི་འདུག་བསམ་གྱི་ཡོད། དྲི་བ་དེ་གི་ག་རེ་རེད། དབུ་བཙུགས་ས་རེད་དེ། ད་ལྟ་ང་ཚོའི་གི་ཨེ་ནི་ད་སུས་གསུང་གི་ཡོད་ཀྱི་མ་རེད། ད་ཡོ་རོབ་སྤྱིར་བཏང་གསུང་གི་ཡོད་ཀྱི་རེད། ང་ཚོ་དམངས་གཙོའི་གནས་སྟངས་དེ་ཡག་པོ་མི་འདུག་འདྲ་བོ་ཞིག་གསུང་འདུག་ཨ། ངས་འདུག་སེ་བལྟས་པ་ཡིན་ན་ལོ་འདས་པའི་ལོ་10་15་ནང་ཡར་རྒྱས་ཞེ་དྲག་ཕྱིན་སོང་བསམ་གོ། སྔོན་མ་ཡིན་མིན་ད་དེ་འདྲ་ཚོགས་འདུ་ཚོགས་དུས་དེ་འདྲ་ཅིག་ག་ཤུ་རེད། སྐད་ཆ་དེ་ཚོ་ཅིག་ད་ག་ཤུ་རེད། དོན་དག་རང་ལ་བབས་ནས་སྐད་ཆ་བཤད་པ་ད་དེ་ཏོག་ཙམ་ཉུང་ཡོད་བསམ་འདུག་ད་ལོ་རེ་ལོ་རེ་ཡར་རྒྱས་འགྲོ་བ་ཅིག་མཐོང་གི་འདུག་སྤྱི་ཚོགས་རང་ནང་གཟིགས་པ་ཡིན་ན། དེ་ནས་དཔེ་བཞིན་གསར་འགྱུར་བརྒྱུད་ལམ་ད་མང་ང་འགྲོ་གི་འདུག་མི་དེ་ཚོ་དོ་སྣང་མང་ང་སླེབས་ཤག་ད་དེ་ཚོ་ཚང་མ་ངས་ཡག་རྟགས་རང་བརྩི་གི་ཡོད་མ་གཏོགས་ཡང་ཅིག་ཞུ་སྐྱོ་པོ་དང་སྡུག་ཅག་བཟོ་འདི་གས་མཐོང་གི་མི་འདུག་ད་དེ་ལས་དོན་དག་ཡར་རྒྱས་མང་ང་འགྲོ་ཡ་ཡོད་རེད་བསམ་ཏན་ཏན་ཡོད་ཀྱི་རེད། དེ་འདྲ་ཡིན་དུས། ངས་གཅིག་ག་རེ་མཐོང་གི་ཡོད་རེད་ཞུས་ན། ད་ལྟ་དེ་ཉེ་བའི་ཆར་རེད། ད་ང་རང་ཚོ་རྩ་ཁྲིམས་འདི་བཟོས་པ་ནས་བཟུང་མང་གཙོའི་ཀ་བ་གསུམ་ཟེར་སོ་རེ་གཅིག་ཨ་ནི་གཅིག་གི་དེ་དབང་ཚད་ཟེར་དེ་གི་ཐོབ་ཐང་ཟེར་ཚོགས་ཆུང་དང་ཅི་ཟེར་དེ་ཚོའི་སྐད་ཆ་དེ་མང་པོ་ཅིག་ད་གང་ཅི་བོད་པ་ཚོས་ཤེས་བསྡད་ཡོད། ད་དེ་གཙོ་བོ་ལ་ཟིན་ནས་ད་གང་ཅི་ང་ཚོའི་གི་སྤྱི་ཚོགས་ཀྱི་ལས་ཀ་དེ་མར་བྱ་ག་དགོས། ཕྱིར་དམངས་གཙོའི་གི་ག་རེ་ཞུ་རེད། ད་ཁོག་པའི་ནང་གཙོ་བོ་དེ་ཕ་གིའི་སྙིང་མ་སོན་དེ་ག་རེ་རེད་ཟེར་ན་རང་དབང་གི་འཚོ་བ་དེ་རེད། རང་དབང་སྲུང་སྐྱོབ་བྱ་ཡ་གི་ཨ་ནི་བསམ་བློ་དེ་རེད། འདི་ལ་བརྟེན་ད་གང་ཅི་དངོས་གནས་ཀྱི་དམངས་གཙོའི་ལས་ཀ་ཚང་མ་བྱེད་དགོས་གོ། དམངས་གཙོ་བྱུང་དགོས་ཡ་གི་རྒྱུ་མཚན་ཁོ་ར་རང་དབང་སྲུང་སྐྱོབ། མི་ཚོས་མི་མང་གི་ཐོབ་ཐང་སྲུང་སྐྱོབ་བྱ་འདི་ལ་བརྟེན་ནས་བཙུགས་པ་རེད་བ། དེ་འདྲ་ཡིན་དུས་དམངས་གཙོའི་གི་ལས་ཀ་ག་འདྲས་བྱས་ནས་སྤྱི་པའི་ལས་ཀ་ག་འདྲས་བྱས་ནས་ད་དེ་ཨིན་ཇི་བོད་སྐད་ནང་ག་རེ་ཟེར་ན་ཀོམ་པ་སི་ག་རེ་ཟེར་ན་ཤར་ནུབ་ག་རེ་ཟེར་བལྟས་བྱས་པ་ཅ་ལག་ཅིག་ཁབ་འདུག་ཟེར་མ་འགྲོ། འདི་ཡོད་ན་རང་དབང་གི་བསམ་བློ་དེ་ཁོག་པའི་ནང་ཡོད་ན་ལས་ཀ་ག་འདྲས་བྱས་ནས་ཡག་པོ་ཡོང་གི་རེད་བསམ། དེ་འདྲས་ཐོག་འདི་ཅི་དེ་ནས་སོང་གཏམ་བརྗོད་རང་དབང་། གཏམ་བརྗོད་རང་དབང་དེ་གལ་ཆེན་པོ་རེད། མི་ཚོ་གི་སོ་སོའི་གི་ཆབ་སྲིད་རང་དབང་དེ་གལ་ཆེན་པོ་རེད། དེ་འདྲ་བྱས་བསམ་བློ་འདི་གཙོ་བོ་ལ་བཞག་ནས་ང་རང་ཚོ་ཕྱག་ལས་ཤིག་གནང་མིན་ན་དམངས་གཙོའི་ལས་ཀ་དེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དེ་ཞིབ་ཕྲ་གི་ཞུ་མ་དགོས་བྱས། དེ་ནས་གཉིས་པ་གཅིག་ག་རེ་ཟེར་ན། ད་ལྟ་གསར་འགྱུར་བརྒྱུད་ལམ་གྱི་ད་ལྟ་ཕྱག་ལས་དེ་རེད། དེ་ཅི་དེ་Tibet Times གི་ཕྱག་ལས་གནང་མཁན་བརྗོད་པ་ད་ཕེབས་ཚར་ཤག་དེ་ཞུ་མི་འདུག་ངས་ཁོ་རང་ལ་ཞུ་རྒྱུ་བྱུང་། དཔེ་བཞིན་ད་རེས་ང་རང་ཚོ་ཚོགས་འདུ་ཚོགས་པའི་ནང་ནས་རེད་བ། དེ་ཚགས་པར་གྱི་འགན་འཁྱེར་མཁན་གཅིག་གིས་ཨ་ནི་སྐད་ཆ་དེ་འདྲ་འདྲ་བཤད་སོང་། ད་ཁོ་རང་གི་ཕེག་ཡིན་སོང་དངོས་ཡོད་གནས་ཚུལ་ཡིན་སོང་ཡང་དེ་ཚོ་དེ་འདྲ་འདྲ་རེད། ལོ་གྲངས་དང་ཚེས་གྲངས། ཁོ་རང་གིས་བཤད་ད་བཤད་ཟིན་ཏག་ཏག་བསྡད་མི་སྲིད། ཚེས་གྲངས་དེ་ནོར་བསྡད་ཤག་ཁོ་རང་གནད་དོན་དེ་འདྲས་བྱས་ན་འཛུལ་ཞུགས་བྱས་པ་བྱས་ནས་བྱས་མ་སོང་། དེ་འདྲས་ཀྱི་ད་འགན་འཁྱེར་མཁན་གྱི་སྒྲིག་འཛུགས་ཅིག་དམངས་གཙོའི་གི་སྤྱི་ཚོགས་ག་འདྲས་ཅིག་ནང་ཡིན་པ་ན་ཚགས་པར་དེ་གི་འགན་འཁྱེར་དགོས། ང་ཚོའི་གི་ཚགས་པར་དེ་ཚོ་ད་དཔལ་འབྱོར་དང་མིའི་ནུས་པ་མ་འདང་བའི་རྐྱེན་གྱིས་མང་ཆེ་འདི་མ་གནང་བ་བྱས་བསམ་ཚུལ་ཁོ་རང་བྲིས་གནང་འདུག་མི་གཅིག་བསམ་ཚུལ་བཤད་འདུག་ཁོ་བཀྲམ་བཞག་ར། དེ་འདྲས་ཡིན་འདུག་ཨམ། མཐའ་མ་དེ་མི་མང་གི་ད་ག་ཞུ་རེད་འདོད་པ་ཡོད་པ་ཡིན་ནའི་གནས་ཚུལ་ག་རེ་བདེན་པ་རེད་ག་རེ་བདེན་པ་མ་རེད་ཟེར་གི་བརྟག་དཔྱད་བྱས་ཡོད་ར། ད་དེ་སོ་སོས་ཅིག་ཞུ་ཤ་མ་ཕེ་སི་བུག་ནང་ཅིག་ཚ་ག་ཕྱིན་ན་མ་གཏོགས་དངོས་གནས་མི་ཅིག་སློབ་སྦྱོང་ཡོད་མཁན་དེའི་ཐོག་ལ་ཡིན་པ་ཡིན་ནའི་འགན་ཡོད་མཁན་ཅིག་གིས་འདི་ག་རེ་བྱེད་དང་མི་འདུག་ཟེར་ཡོད་ར། འདི་ཏོག་ཙམ་ཉུང་དྲགས་ཀྱི་ཡོད་པ་ཅིག་མཐོང་གི་འདུག་དེ་འདྲས་ཡིན་འདུག་ག་ལ་འདི་ཏོག་ཙམ་དགོས་ཡ་ཅིག་རེད་བསམ་གི་འདུག་བྱས་ན་ཁྱོན་བསྡོམས་ནས་ཞུས་པ་ཡིན་ན་འདི་ང་ཚོའི་དམངས་གཙོའི་གནས་སྟངས་འདི་ཡར་རྒྱས་འགྲོ་གི་ཡོད་པ་ཅིག་རང་ངོས་འཛིན་གནང་ན་ཡག་པོ་མེད་འགྲོ། ཡང་མ་གཏོགས་ཅིག་ག་ཞུ་རེད་བསམ་ན་ཡང་མ་སྐྱིད་པ་ཞུ་ཆགས་ན་ཡག་པོ་ཨེ་ཡོད། གསུང་ལུང་ཞུ་རོགས། དེ་ནས་ཨེ་ནི་ཁ་ས་ད་ལྟའི་དོལ་རྒྱལ་གནས་ཚུལ་དེ་ག་ལ་ཡིན་པས་ན་དོན་ཅི་གོ་དེ་དོན་ཅི་ དོལ་རྒྱལ་སྐོར་ངས་བཀའ་འདྲི་ཁྱེད་ཞུས་མེད། བྱས་ན་དེ་ཁྱེད་རང་མ་གསུངས་མེད་ད་ང་ཅིག་བཤད་འདོད་འདུག་ཁ་ས་ཁོ་རང་ཚོ་གིས་ཅིག་ཞི་ར་ཏི་པ་གསུངས་སོང་། ངས་གནད་འགག་ཅིག་དོན་ཅི་ད་ལྟ་ཐུབ་བསྟན་དབང་ཆེན་ལགས་ཀྱིས་དེ་ནས་བཀའ་གནང་སོང་གསུངས་འདུག་ད་ལྟ་ཁ་སང་ཧྥ་རང་ཧྥུར་གྱི་གནས་ཚུལ་ཅིག་དེའི་སྒང་ལ་ཁོ་རང་འདི་འདྲ་ཕེབས་ནས་ཕ་གིའི་ནང་ལ་ཡོད་མཁན་མི་དེ་ཚོ་མཉམ་དུ་བཀའ་མོལ་གནང་བ་ཡིན་གསུང་གི་འདུག་ཨ། དེ་ན་གཞོན་པ་འགའ་ཤས་ཤིག་འདུག་ད་ངས་ཟེར་ན་དེའི་སྒང་ལ་ཡིན་མིན་ན་ང་ཚོ་སྲིད་ཇུས་ཅིག་དགོས་ཀྱི་འདུག་གསུང་གི་ལག་ལེན་བསྟར་གནང་གི་ད་མི་གཅིག་ལག་ལེན་བཟོ་བཞིན་འདུག་གོ། ད་དེ་ང་ཚོ་ཁྱོན་བསྡོམས་ནས་དེ་ལག་ལེན་ཞིག་བསྟར་ཐུབ་ན་ག་འདྲས་ཡོད་ན་གསུང་གི། ང་ཚོ་མཐའ་མའི་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཕ་གིའི་ནང་ལ་གང་ཅི་ང་ཚོ་གསལ་ཁ་རེ་ཅིག་ད་ཅིག་བཟོས་ཐུབ་ན་ད་ང་ཚོར་ཕན་གྱི་ཡོད། ང་ཚོ་དེ་ཆབ་སྲིད་ཀྱི་གནད་དོན་རེད་མ་གཏོགས་ང་ཚོ་ཅིག་སུ་ལྷ་དང་འདྲེ་སྐད་འདོད་ར་དེའི་ཐོག་ལ་ང་ཚོ་ཞུ་ཤེས་ཀྱི་ཡོད་པའི་སྐད་ཆ་གང་མ་རེད། ཕ་གིའི་ཁ་གཏད་དེ་གི་ནང་ལོགས་ལ་ང་ཚོས་ད་གང་ཅི་རྙོག་དྲ་ཞིག་བཟོ་དགོས་དུས་ཁོ་རང་གནང་ཡ་དེ་འགྲིག་ཡོད། སྤུ་གུ་དེ་ཚོ་ནང་ལ་ཕྱིན་ནས་བ་ལོག་གི་ཡིན་ན་ཕར་ལོག་ནས་ཕ་མ་ཚོ་ལ་དེ་རེད་དེ་སྐུ་ཞབས་ཀྱིས་དེ་འདྲས་འདྲས་གསུངས་འདུག་ཁྱེད་རང་དེ་འདྲས་ཏག་ཏག་དེ་ཡིན་གྱི་རེད་གསུངས་ཐེ་ཚོམ་ཅིག་སླེབས་བསྡད་ཡོད་དུས་ཕ་མས་ལན་རྒྱག་ཁག་པོ་ཆགས་གོ། ཁྱེད་རང་ཚོས་ཨེ་ཁོང་ཚོས་ཅིག་སྐད་ཆ་བཤད་ས་མི་འདུག་སོང་སྐུ་ཞབས་ཕེབས་ནས་ཕ་གིར་ཁོང་ཚོ་ནང་བཀའ་མོལ་གནང་འདུག་ག་ལ་ཕན་གྱི་ཡོད། མི་དེ་ནང་སྐད་ཆ་བཤད་བྱུང་སོང་། དངོས་ཡོད་གནས་ཚུལ་དང་ཕ་ནས་ཁོ་རང་ཚོ་ནང་སོ་སོ་ནང་ལོགས་ཅིག་ད་ནམ་རྒྱུན་བཤད་བསྡད་དེ་ད་ར་སྤྲོད་ཡོང་མེད་དུས་སྤུ་གུ་ཚོའི་སེམས་ནང་ལ་དོགས་པ་ཞིག་ཡོད་དེ་ང་ཚོར་ཕན་གྱི་ཡོད་རེད་ཕན་གྱི་ཡོད་རེད། ཨ་སོང་རིམ་པས་རིམ་པས་ཁོ་རང་ཚོ་ནང་ལོགས་ད་གང་ཅི་སྐད་བཤད་དགོས་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ཛུ་རིག་ནང་ལོགས་ལ་ཡིན་པས་ན་ད་ལྟ་ཁོང་ཚོའི་གི་ཚོགས་པའི་གི་ད་ལྟ་དངུལ་ཁང་དང་དེ་འདྲ་བཟོ་གྲྭ་ཆེ་ཁག་དེ་འདྲའི་ནང་ཕྱིན་ནས་ད་ལྟ་ཡོ་ག་གི་དང་མེ་ཌི་ཊེ་ཤན་ཀོར་སི་འདྲ་སྤྲད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ག་ལ་བཟོ་གྲྭ་དེ་ཚོ་ལ་འབྲེལ་བ་བྱེད་ཀྱི་ཡིན། ཁྱེད་རང་ཚོས་ཀྱི་ནམ་རྒྱུན་ཁྱེད་རང་ཚོའི་རོགས་པ་དེ་ཚོ་ངོ་རྒོལ་འགྲོ་མཁན་དེ་ཚོ་ལ་ད་ཁྱེད་རང་ཚོ་བར་དུ་འབྲེལ་བ་དེ་ག་འདྲ་གསལ་པོ་བཟོ་རོགས་གནང་། དེ་མ་བཟོས་ན་ང་ཚོ་ཁོང་ཚོ་ལ་ཡིན་ན་བཤད་དགོས་བྱེད་ཀྱི་རེད་ད་ཟེར། ལན་ཅིག་བསྐུར་ཡ་མེད་འགྲོ། དེ་སྡིགས་ར་གང་མ་རེད་བསམ་གྱི་འདུག་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པས་ན་ཁོང་ཚོ་ཁོ་རང་ཚོ་གཞན་པ་འགྲོ་མཁན་དེ་ཚོ་ལ་ལྟ་སྐུལ་ཞེ་དྲག་ཞེ་དྲག་འགྲོ་རྒྱུ་མི་འདུག་ཟེར་ཡ་གི་བགྲོ་གླེང་ཅིག་ཚུགས་པས་ན་ཡང་བསྐྱར་ང་ཚོ་ཕན་གྱི་ཡོད་རེད་བསམ་གྱི་འདུག་ དེ་འདྲས་འདུག་བ། དེ་དེ་འདྲས་ད་ཞོར་འཕྲོས་ཚོར་བཞིན་དེ་ངས་གནད་འགག་ཞུ་མཐོང་ཞིག་དེ་འདྲས་ཐུབ་བསྟན་དབང་ཆེན་ལགས་གསུང་ཡ་དེ་ང་རང་མ་གཞི་ནས་ད་ག་དེ་འདྲས་ཅིག་བྱ་གི་འདུག་གསུང་གོ་ཁ་སང་ནས་དེ་བཤད་བསྡད་ཡོད། དེ་འདྲས་འདུག་བ། དེ་ཚོ་ཚང་མའི་ཐོག་ལ་ད་ག་ཤུགས་རེད། ད་ང་ཚོ་སྤྱི་འཐུས་བདམས་མ་བདམས་སྐད་ཆ་གང་མ་རེད། སྤྱི་ཚོགས་ཁོ་རའི་ནང་ལོགས་འདི་སྐོར་བགྲོ་གླེང་དང་མི་མང་འགན་ཡོད་མཁན་དེ་ཚོ་ཐུགས་འགན་བཞེས་དགོས་རེད། ང་ཚོ་སྤྱི་འཐུས་ཡིན་པའི་ཐོག་ནས་དེའི་འགྱུར་བ་ཆེན་པོ་ཞེ་པོ་ཅིག་འདྲ་བཏང་ཡ་ཡོད་པ་འདི་འདྲས་གང་མ་རེད། གཞོན་ནུ་ཚོགས་པ། བུད་མེད་ཚོགས་པ། མི་མང་ཚོགས་པ། དོན་གཅོད་ཚང་མས་འདི་ཐོག་ལ་ཐུགས་སྣང་ཞིག་གནང་ན་ཡག་པོ་མེད་འགྲོ། བྱས་ཙང་འདི་ཅིག་ཞུས་ན་བསམ་བྱུང་། དེ་གནད་འགག་ཅིག་འདུག་གསུང་གོ་ཧང་། ད་ལྟ་ཨ་ནི་གྲོགས་པོ་ལགས་དྲི་བ་དང་། མང་གཙོ་འཕེལ་རིམ་དང་ཨ་ནི་ད་དེའི་ཐོག་ནས་གོ་རྟོགས་ཀྱི་ཐོག་ནས་དྲི་བ་གཏོང་གནང་སོང་། ངས་གཞི་རྩའི་ལན་རྒྱག་ཚར་སོང་། ཨ་ནི་ཞེ་དྲག་ལྷག་མི་འཇུག་བཟོ་འདྲ་བོ་ཅིག་ཡིན་པས་ན། གལ་ཆེ་ཤོས་དེ་མང་གཙོ་ཁེ་དབང་ལེན་པའི་སྐབས་ལ་མང་གཙོ་ཁྲིམས་ལུགས་དང་མཐུན་པའི་ཐོག་ནས། མང་གཙོ་ཁྲིམས་ཀྱི་དབང་སྒྱུར་འོག་ནས་ཐོབ་ཐང་ཡང་དག་པའི་ལམ་ལུགས་དང་ཀུན་སྤྱོད་བཟང་པོ་ཅིག་གི་ཐོག་ནས་ལེན་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་སྨྲ་བརྗོད་ཀྱི་ཐོག་ནས་རེད། བསམ་བློ་རང་དབང་གི་ཐོག་ནས་རེད། ཨ་ནི་མང་གཙོ་གི་ཐོབ་ཐང་ཡོད་བསྡད་པ་འདི་ཨ་ནི་གང་ཟག་སོ་སོ་གི་འགན་འཁུར་བའི་ཐོག་ནས། རང་ཉིད་སྐད་ཆ་གང་བཤད་པ་དེ་རང་ཉིད་འགན་འཁུར་དགོས་ཡ་དེ། འགན་འཁུར་བའི་ཐོག་ནས་ཨ་ནི་ཅིག་འགོ་ཁྲིད་འདེམས་སྒྲུག་བྱེད་ཡ་གི་ཐོག་ལ་རེད། ད་ག་ནང་བཞིན་ཐོབ་དབང་གི་ཐོག་ལ་ལོངས་སུ་སྤྱོད་ཡ་གི་ཐོག་ལ་རེད། བདག་དབང་གི་ཐོག་ལ་རེད། དེ་ངེས་པར་དུ་སོ་སོའི་འགན་འཁུར་བའི་ཐོག་ནས་མང་གཙོ་གི་ཆ་ཤས་ལེན་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ངས་བསམ་ཚུལ་བྱས་པ་ནི་སྔ་མ་2011གི་སྲིད་སྐྱོང་། གོང་ས་མཆོག་གི་སྐུ་ངོ་ཚང་མ་ཅིག་སྲིད་སྐྱོང་ལ་ཡ་གཙོས་པའི་གི་ཨ་ནི་འགོ་ཁྲིད་རྣམ་པ་ལ་ཡ་སྐུ་ངོ་རྩིས་སྤྲད་པའི་གི་དུས་ཚོད། སྔོན་འགྲོ་གི་འོས་བསྡུ་སྐབས་ཤིག་རེད། ཨ་ནི་བགྲོ་གླེང་དེའི་དུས་ཚོད་འདིའི་ནང་ལ་ནས་བྱས་ནས་ད་ལྟ་གི་བར་དུ་བརྩིས་པ་ཡིན་ན། དམིགས་བསལ་གྱི་དེའི་སྐབས་སུ་ལ་གཞི་རྩའི་རྩ་བའི་དེའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་མི་མང་གི་འགོ་ཁྲིད་དང་གཞུང་འབྲེལ་གྱི་སྒྲིག་འཛུགས་ཁག་གི་འགོ་ཁྲིད་རེད། ད་ག་ནང་གི་དེ་འདྲའི་གི་ཆབ་སྲིད་ཐོག་ལ་ཐུགས་སྣང་ཡོད་མཁན་གྱི་ཁོར་ཡུག་འདིའི་ནང་ལ་གཞི་རྩའི་གི་ཅིག་དམངས་གཙོ་གི་ཐོག་ལ་གོ་རྟོགས་དང་འགོ་ཁྲིད་འདི་འདྲ་སྐོར་ལ་དོ་སྣང་ཡོད་པ་ཡིན་ན་བྱིངས་ལ་དེ་ཙམ་གྱི་མི་འགྱུར་འདྲ་བོ་སྐབས་དེ་དུས་འདིར་ཅིག་མཐོང་བསྡད་ཟེར་བ། ཨ་ནི་སྲིད་སྐྱོང་ཕ་གི་ནས། དེ་ཨ་མི་རི་ཀ་ནས་ཚུར་སླེབས། ཨ་ནི་དེ་འདྲའི་གི་ཅིག་བགྲོ་གླེང་ནང་ལ་མཉམ་ཞུགས་མྱོང་མཁན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་གཙོས་པའི་གི་ད་མང་པོ་ཅིག་ཕེབས་ཡོང་དུས་རང་བཞིན་གྱི་བྱིངས་ནང་ལ་ཅིག་གཞོན་ནུའི་གི་ནང་ལ་ཅིག་རྒན་གཞོན་ཚང་མའི་གི་ནང་ལ་རང་བཞིན་གྱི་དེའི་ཐོག་ལ་དོ་སྣང་ཆེན་པོ་བྱ་གཏོང་སོང་ཡིན་ན་རེད། འདི་ཚང་ཅིག་ག་བ་ཡིན་ན་ཡང་ཅིག་དོན་དག་དེའི་ཚང་མ་ཅིག་ཧ་གོ་ཡོད་ན་འདྲ་མེད་ན་འདྲ། ཡིན་ནའི་གཞི་རྩའི་རྩ་བའི་འདིའི་ཐོག་ལ་བསམ་བློ་ཤུགས་ཆེན་པོ་ཞིག་བྱུང་། ཨ་ནི་དེའི་དུས་ཚོད་འདི་ནས་བྱས་ནས་མང་པོ་ཅིག་ལ་རང་བཞིན་གྱི་ཅིག་ཆབ་སྲིད་ཀྱི་ཐོག་ལ་དོ་སྣང་། འགོ་ཁྲིད་འདེམས་སྒྲུག་བྱེད་ཡག་གི་ཐོག་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡག་ཅིག་ལ་འདི་འདྲའི་ཅིག་ཚོར་སྣང་ཅིག་ཡོད། དེ་ག་ནང་བཞིན་ད་ལྟ་དེ་རིང་འདྲ་བོ་ཡིན་ན་མང་གཙོ་གི་ཁེ་དབང་གི་ཐོག་ནས་འདི་ལ་འཛོམས་དགོས་ཡོད་རེད། ཁེ་དབང་ཐོབ་ཐང་ལེན་ཡག་གི་ཐོག་ལ་ད་གལ་ཆེ་ཤོས་དེ་སོ་སོ་འདྲ་བོ་ཡིན་ན། མང་གཙོ་གི་ཆ་ཤས་ལེན་པ་བྱེད་པ་ལ་དང་པོ་ཐོག་མ་དེ་གི་སོ་སོ་གི་མང་གཙོ་གི་སྒྲིག་འཛུགས་ཀྱི་ནང་ལ་ཆ་རྐྱེན་ཚང་བ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་དཔེར་ན་ང་ཚོ་གི་ད་ལན་གྱི་ཆ་བཞག་ན་ང་ཚོ་གི་ད་སུ་འགོ་ཁྲིད་འདེམས་ཀྱི་ཡོད་མ་ན་དེ་ལ་ཆ་རྐྱེན་ཅིག་དགོས་ཀྱི་རེད། སྒེར་སོ་སོ་ལ་རང་བཙན་ལག་དེབ་གཙང་མ་གི་དཔྱ་དངུལ་ཕུལ་ཚར་བ་དང་དེབ་སྐྱེལ་དེ་ཚོ་ཏག་ཏག་བྱས་ཚར་བ། ད་ག་ནང་བཞིན་ཅིག་སྔོན་འགྲོ་གི་འོས་བསྡུ་སྐབས་ལ་ད་ལྟ་གི་དུས་ཚོད་ཡོལ་བ་ཡིན་པ་སོང་ཙང་ལས་ཀ་ཡོང་མཁན་གྱི་དེ་སྐབས་ལ་དུས་ཚོད་ཐོག་ནས་དགོངས་པ་ཞུས། དངོས་གཞི་གི་འོས་བསྡུ་སྐབས་ལ་ཨ་ནི་ཆ་ཤས་ལེན་ཐུབ་པ། ད་དེ་མང་གཙོ་གི་ག་ལ་གོ་ར་ད་འཕེལ་རིམ་གྱི་ཐོག་ནས་རེད། ད་ག་ནང་བཞིན་བྱས་ནས་དེ་སོ་སོ་གི་ཐོབ་ཐང་ལེན་ཡག་གི་ཐོག་ལ་ཡག་ཤོས་ཅིག་མཐོང་གི་འདུག་ངས་ད་མང་པོ་ཅིག་མཐོང་བསྡད་ས་དྲ་རྒྱ་བརྒྱུད་ལམ་ཁག་ལ། ངའི་བསམ་པ་ལ་དངོས་གནས་དྲང་གནས་ཀྱི་དོན་ཚུགས་སྐད་འཕྲིན་གྱི་གླེང་སྟེགས་དང་ངོ་དེབ་ཀྱི་གླེང་སྟེགས་ཆེས་འཇིགས་སུ་རུང་བའི་དྲ་རྒྱ་གི་གླེང་སྟེགས། སྤྱི་ཚོགས་ནང་ཁུལ་བོད་ཆོལ་གསུམ་གྱི་ནང་ཁུལ་ལ་ཅིག་རྩ་དོན་སྒྲུབ་ཡག་གི་སྒྲིག་འཛུགས་ཀྱི་ཐོག་ལ་གནོད་ཡག་དང་ཆིག་སྒྲིལ་གྱི་ཐོག་ལ་གནོད་ཡག་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་ཁོངས་མིའི་ལངས་མི་གི་ཐོག་ལ་འགོ་ཁྲིད་ད་ལྟ་གི་འོས་མིའི་ནང་ལ་ཡོད་མཁན་སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད། སྐྱོན་བརྗོད་བྱས་ནས་བྱེད་སྟངས་དེ་མང་གཙོ་འགྲོ་ལུགས་ཀྱི་ཐོག་ནས་གཞི་གནས་ལུགས་ལྡན་པའི་རྒྱུ་མཚན་གྱི་ཐོག་ནས་སྐྱོན་བརྗོད་བྱས་པ་ཡིན་ན་འགྲིག་གི་ཡོད་རེད། ངེས་པར་དུ་བྱེད་དགོས་རེད། སོ་སོ་ལ་ཐོབ་ཐང་ཡོད་རེད། དེ་འདྲ་ཡིན་པ་སོང་དེ་རིང་འདྲ་བོ་ཡིན་ན་ད་ཡུ་རོབ་སྤྱི་འཐུས་ཡག་པོ་ཅིག་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ངེས་པར་དུ་ཡུ་རོབ་བོད་མི་གི་དཀའ་སྡུག་དེ་ཕ་གི་ལ་སྐྱེལ་ཐུབ་མཁན་ཅིག་དང་ད་ག་ནང་བཞིན་བྱས་ནས་ཡུ་རོབ་རླུང་འཕྲིན་གྱི་ནང་ལ་བོད་དོན་ཞུ་གཏུག་དང་འབྲེལ་བའི་གི་ཐོག་ནས་ཁོར་ཡུག་སྐྲུན་ཐུབ་མཁན་ཅིག་ངེས་པར་དུ་དགོས་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་འདི་ཚེ་འདི་དངོས་གནས་བྱས་པ་ཡིན་ན་མི་མང་མང་པོ་ཞིག་ཅིག་འཛོམས་ནས་ད་སུ་དགའ་འདུག་སུ་ཡག་འདུག་ལྟ་དགོས་གོ་ར། ད་དེ་རིང་ལ་འཛོམས་མཁན་ཉུང་ཉུང་ཅིག་ཡིན་དུས་ཙམ་པ་འདིའི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན་ན་ད་ལྟ་སླེབས་མེད་མཁན་མང་པོ་ཅིག་ཆགས་ཡོད་དུས་དེ་ག་འདྲ་འདྲ་བོ་ཆགས་ཡོད་ན་དྲི་བ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དང་པོ་འགོ་ཁྲིད་ལ་སྐྱོན་བརྗོད་བྱེད་ཡ་དང་འགོ་ཁྲིད་ཀྱི་ཐོག་ནས་འདེམས་སྒྲུག་བྱེད་ཡ་གི་མང་གཙོ་གི་ཐོག་ནས་སྐད་ཆ་བྱུང་དུས་ཐོག་མ་སོ་སོ་ནས་འགོ་བཙུགས་དགོས་ཡ་དེ་སོ་སོས་འགོ་བཙུགས་པ་མ་ཡིན་པར་འགན་སྲུང་དེ་ངེས་པར་དུ་སོ་སོས་བྱེད་ཐུབ་ཡ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། ང་དྲང་པོ་བཤད་ཡ་ཡིན་ན། ད་ལྟ་གི་ཅིག་སྲིད་སྐྱོང་འོས་མི་ནང་ཡོང་མཁན་ཚང་མ་ལ་གུས་ཞབས་ཡོད། ངས་དཔེ་རྩ་ཆེན་པོ་བརྩི་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན་བོད་རིགས་གཅིག་པ་རེད། ཚང་མས་གི་གཞི་རྩའི་གི་ལྟ་བའི་གི་རྒྱབ་ལྗོངས་ག་རེ་ཡོད་ན་མེད་ན། ཡིན་པ་ཡིན་ན་ཚང་མས་ཀྱི་ཅིག་བོད་སྤྱི་པ་བསྟན་པ་ཆབ་སྲིད་ཀྱི་དོན་དུ་ལས་ཀ་བྱེད་ཀྱི་ཡིན་ཟེར། ངས་འགོ་ཁྲིད་པ་ཡིན་ན་ཁོ་ལས་ཡག་ག་བྱེད་ཐུབ་ས་རེད་ཟེར། གཞིས་ལུས་བོད་མི་གི་མངོན་འདོད་ཁོ་ལས་ཡག་ག་བྱེད་འགྲུབ་ཡག་གི་ཐོག་ལ་ངས་ལམ་ཁ་རག་གི་འདུག་ཟེར། ད་ག་ནང་གི་རྒྱལ་སྤྱིའི་ཁོར་ཡུག་རྒྱལ་སྤྱི་གི་ཐོག་ནས་ཅིག་བོད་དོན་ཞུ་གཏུག་བྱེད་ཡག་དང་རྩ་དོན་སྒྲུབ་ཡག་གི་ཐོག་ལ་ཁོར་ཡུག་དེ་ངས་ཡག་ག་འཚོལ་ཐུབ་ས་རེད་ཟེར་ནས་ཁོང་ཚོས་ད་ང་ང་ཤི་ཤུ་ལེ་དགོས་རེད། གུས་ཞབས་བྱེད་དགོས་རེད་བསམ་གི་འདུག་ཡིན་པའི་གཞི་རྩའི་སོ་སོ་སུ་ལོ་མ་ལ་དེ་སོ་སོ་གི་རང་དབང་ཡིན་འདི་ཙམ་པ་ལ་གུས་ཞབས་དང་ཆེ་མཐོང་སྤྲད་དགོས་ཡ་དེ་ང་རང་ཚོ་རྒྱ་ནག་ལ་ཡིན་པའི་རྣམ་འགྱུར་ཅིག་རེད། རྒྱལ་སྤྱི་གི་དོ་སྣང་གི་སྟེང་དུ་བོད་ལ་ཡ་དེ་དངོས་གནས་འདུག་ཨ་བསམ་ཡ་ཅིག་ནང་ཁུལ་ལ་མཐུན་སྒྲིལ་འདུག་ཨ་བསམ་ཡ་ཅིག་ཡོད་རེད་བ། དེ་འདྲས་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་གི་འདུག་ཨ་ནི་ཅིག་རྐུན་མ་རེད། ཅིག་གཉིས་ཆེ་གཉིས་མ་རེད། གསུམ་ཆེ་གསུམ་མ་རེད་ལབ་བསྡད་ཡ་ན་གཞིས་ལུས་བོད་མི་གི་གོ་བ་ཡིན་ན་དངོས་གནས་དྲང་གནས་གི་དང་པོ་རྒྱ་ནག་གི་དམར་ཤོག་འདི་འདྲའི་གི་བཙན་གནོན་དྲང་འཛིན་འོག་ལ་ཉིན་མཚན་མ་ཆུད་ནས་དེ་འདྲའི་གི་འཇིགས་སྐྲག་གི་འདི་ན་དཀའ་ངལ་གི་འདུག་དང་ཚོང་འདྲ་བོ་ཡིན་ན་ད་ཅིག་མདོ་སྨད་ཁུལ་ནས་བྱས་ན་ཅིག་ཕྲུ་གུ་ཆུང་ཆུང་བརླག་མཁན་ག་ཚོད་མང་པོ་ཅིག་ཡོང་བསྡད་གི་འདུག་ད་དེ་ཆབ་སྲིད་ཀྱི་ཐོག་ནས་རེད། སྤྱི་ཚོགས་ཁོ་རང་གི་ཐོག་ནས་རེད། དཔེ་མི་སྲིད་ཟིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་འདི་འདྲའི་གཉན་འཕྲང་ཅིག་ལ་ད་འདི་བཙན་བྱོལ་ལ་ཡོད་བསྡད་པའི་གི་ང་ཚོ་གི་ཅིག་གཞིས་ལུས་བོད་མི་གི་སྐུ་ཚབ་ཡིན། གཞིས་ལུས་བོད་མི་གི་ཆེད་དུ་ད་ང་ཚོ་གི་ཅིག་བྱེད་གི་ཡིན་ཟེར་ཡ་དེ་དོན་དམ་པའི་གཞིས་ལུས་བོད་མི་གི་མངོན་འདོད་དང་མཐུན་པ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ཐབས་གོ་ས་གི་ཆེད་དང་ད་ག་ནང་བཞིན་ཅིག་མཚན་སྙན་གྲགས་ཀྱི་ཆེད་བྱེད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་ནས་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་སྟངས་དེ་ཡར་རྒྱས་གཏོང་དགོས་ཡ་དེ་དངོས་གནས་དྲང་གནས་མཐོང་གི་འདུག་དེ་འདྲའི་གི་ཐོག་ལ་ད་ལྟ་སྤྱི་ཚོགས་དྲ་ལམ་གྱི་དུས་ལ་ཅིག་དགའ་མིན་དགའ་སྡུག་གི་ཐོག་ནས་ཆོག་ཤེས་བྱེད་ཡ་དང་སྔ་མ་ཅང་ཙེ་མིན་གྱི་ཅིག་ཤེས་རིག་ཟེར་གོ་མྱོང་ཡོད། བོད་འགོ་ཁྲིད་དང་དེ་ག་ནང་བཞིན་བྱས་ནས་བོད་ཀྱི་དབུ་ཁྲིད་ཡང་དག་པ་ག་འདྲས་ཅིག་སླེབས་པ་ཡིན་ན་ང་ཚོ་གི་རྩ་མེད་བཟོ་དགོས་ཀྱི་མ་རེད། དེ་ཁོ་རང་ཁོ་རང་ཚོ་ནང་ཁུལ་གྱི་རྩ་མེད་བཟོ་འགྲོ་གི་རེད་ཟེར་ཡ་ཅིག་ཡོད་ར། ཁ་སང་དེ་རིང་ཁ་སང་སྲིད་སྐྱོང་འོས་མི་དང་འབྲེལ་བའི་ཐོག་ནས་སྤྱི་འཐུས་འོས་མི་གི་ནང་ལ་དྲ་ལམ་ཁོ་ནས་འགྲོ་སྟངས་དེ་ཡིན་རེད། དེ་དངོས་གནས་དྲང་གནས་ཀྱི་ཁོའི་ལམ་རྒྱུད་དེ་དངོས་གནས་འདྲ་པོ་ཆགས་འགྲོ་ས་མ་རེད་བསམ་འདུག་གི་སེམས་འཚབ་བྱེད་འདུག་གི་དངོས་གནས་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་ཚོ་གི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བསམ་བློ་གཏོང་གི་དངོས་གནས་བྱས་པ་ན་ཆོས་ལུགས་དང་མཐའ་མ་དེ་སོ་སོ་གི་འགན་འཁུར་བའི་ཐོག་ནས་ལས་ཀ་བྱེད་དགོས་འདུག་བསམ། གཞན་མ་གཏོགས་པའི་སྤྱི་ཚོགས་ཀྱི་དཀྲུག་ཤིང་དང་སྤྱི་ཚོགས་ཀྱི་ནང་ལ་ཅིག་གྲ་མ་འགྲིག་པའི་གནས་སྟངས་མ་གཏོགས་དེ་ལ་ངས་དགེ་ཕན་རྩ་བ་ཉིད་མཐོང་གི་མི་འདུག་ཟེར་གྱི་ཡོད། ད་ངས་དེ་ཞུ་ཞུ་ཅིག་ཞུ་ཡ་མི་འདུག་ཁོ་རང་ཚང་མས་ཞུས་ཚར་ངེས་འདྲ་བྱས། ད་ཡིན་ནའི་མི་ད་ལྟ་དྲི་བ་ཕེབས་པ་རེད། འདི་ཡིན་དུས། ཡར་རྒྱས་འགྲོ་ཡག་དང་འགྲོ་ཡག་གི་ཐབས་ལམ་ག་རེ་ཡོད་རེད། ཡར་རྒྱས་དེ་མྱུར་དྲགས་འདུག་དགོངས་པའི་གི་དགོངས་ཚུལ་ཅིག་ཐོག་ནས་དྲི་བ་དེ་ཕེབས་པ་རེད། སོང་ཙང་ད་འདས་པའི་དུས་ཚོད་རང་ལ་ཉེ་ཆར་ད་ལོ་3་གི་རྒྱབ་བཤིག་རྒྱབ་བྱས་གཟིགས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་མང་གཙོའི་གི་འཕེལ་རིམ་དེ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད་བསམ་གྱི་ཡོད། ད་ངས་འདི་ཁུངས་སྐྱེལ་མ་ཞུས་པ་ཡིན་ན་རྣམ་པ་ཚོས་འགྲིག་གི་མ་རེད། གཅིག་བྱས་ན་རྣམ་པ་ཚོས་མཁྱེན་གྱི་ཡོད། གཅིག་བྱས་ན་རྣམ་པ་ཚོས་མཁྱེན་གྱི་མ་རེད། སོང་ཙང་འདི་ཡིན་དུས་དཔེར་ན་འདས་པའི་དུས་ཚོད་ནང་ལོགས་ལ་རྣམ་པ་ཚོས་གཟིགས་པ་ཡིན་ན། མདོ་སྟོད་སྨད་དབུས་གཙང་དང་བཅས་པའི་ཆོལ་ཁ་གསུམ་སྒྲིག་འཛུགས་བསྡད་པ་ཡོད་རེད། ཡོད་པ་ཡིན་ནའི་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཞུ་སྙན་ཕུལ་ནས་ང་ཚོའི་བོད་ཀྱི་གནས་སྟངས་འདི་འདྲས་ཅིག་ཉག་ཕྲ་བོ་སླེབས་ཡོད། ཁྱོད་རང་ཚོ་འདི་སྐོར་གཟིགས་རྟོག་དགོས་ཀྱི་རེད་ཟེར་བྱས་འདས་པའི་དུས་ཚོད་ལ་ཞུ་ཡིག་ཕུལ་བ་འདི་འདྲས་བྱུང་ཡོད་མ་རེད། ད་འདས་པའི་དུས་ཚོད་ད་ལྟ་ཚོགས་གཙོ་རིམ་པ་གསུམ་བྱོན་བྱས་མདོ་སྟོད་སྨད་དབུས་གཙང་གི་ཚོགས་གཙོས་ཚོགས་འདུ་ཚོགས་ནས། མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ལ་ཞུ་སྙན་ཕུལ་གྱི་ཡོད་རེད། སྙན་ཞུ་ཕུལ་གྱི་ཡོད་རེད། གནས་ཚུལ་ཕུལ་བ་འདི་དབུས་གཙང་ཚོགས་འདུའི་སྐབས་ལ་དབུས་གཙང་ཚོགས་གཙོའི་ངོས་ནས་ང་ཚོས་འདི་འདྲས་ཅིག་བྱས་པ་ཡིན་ད་ཟེར་བྱས་མི་མང་ལ་མར་གསལ་བསྒྲགས་གནང་གི་ཡོད་རེད། གསལ་བསྒྲགས་གནང་བ་འདི་མི་མང་གི་ཨེ་ཝེར་ནེས་འདི་མི་མང་གི་ཚོར་སྣང་འདི་ཡར་ཤུགས་ཆེ་ལ་བཏང་གི་ཡོད་རེད། མི་མང་ལ་ང་ཚོས་བྱས་ཡོད། ཁྱེད་རང་ཚོ་འདི་གས་ཤེས་དགོས་རེད་ད། ཁྱེད་རང་ཚོ་ནས་ཉི་མ་གཅིག་འདི་ལས་ཀ་བྱེད་ག་ཡོང་དགོས་རེད་ད་ཟེར་བྱས་མདོ་སྟོད་སྨད་དབུས་གཙང་གི་ཆོལ་ཁ་གསུམ་སྒྲིག་འཛུགས་ངོས་ནས་ལས་འགུལ་སྤེལ་བ་བྱུང་ཡོད་རེད། འདི་ཞེ་དྲག་ཡག་པོ་རེད། འདི་ང་ཚོའི་མང་གཙོའི་འཕེལ་རིམ་ལ། རྒྱབ་གཉེར་བྱས་པ་དང་ལས་འགུལ་དེ་སྤེལ་གྱི་ཡོད་པ་དང་ལས་འགུལ་དེ་ཡར་རྒྱས་འགྲོ་གི་ཡོད་པའི་རྟགས་མཚན་ཅིག་རེད་བསམ་གྱི་ཡོད། ད་འདི་ནང་བཞིན་ཞུས་པ་ཡིན་ན་དཔེར་ན་དེ་ད་ལྟ་འཇིགས་མེད་ལགས་དེ་བཞུགས། འཇམ་དབྱངས་ལགས་དེ་བཞུགས་ཡོད་རེད། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཚོགས་པ་གཉིས་ནང་ལོགས་ཚོགས་མི་ཆགས་བསྡད་ཡོད་རེད། ཚོགས་པ་གཅིག་ནང་ལོགས་ད་ལྟ་ཡ་དང་བླངས་ཞབས་ཞུ་དང་བླངས་ཀྱི་ཚོགས་པ་གཅིག་ནང་ལོགས་ལ་ཡ་ཕྱག་ལས་གནང་བྱས་ཟེར་ད་ཁ་ཚིག་འཁྲུངས་སྐར་ཉི་མ་དེ་ལ་ཡ་མི་མང་ལ་ཡ་ཆབ་སྲིད་གོ་རྟོགས་སྤེལ་ཡག་གི་ལས་འགུལ་སྤེལ་གནང་བ་རེད། ད་འདི་འདྲ་བོ་མི་མང་སྤྱི་ཡོངས་མི་གཅིག་2000་མ་ཟིན་ཅིག་འཛོམས་ས་ལ་ཡ་ཁོང་ཚོ་མི་ཚོགས་པ་འདིའི་ནང་ལོགས་མི་ལྔ་དྲུག་ཅིག་གི་ཕར་ཚུར་དོལ་རྒྱལ་གྱི་གནས་སྟངས་འདི་ཨ་ནི་ང་ཚོའི་ཆབ་སྲིད་ཀྱི་གནས་ཚུལ་ཅིག་ལ་ཆགས་ཚར་ཡོད་པའི་གནས་ཚུལ་འགྲེལ་བཤད་དང་ཐོག་ནས་ཨ་ནི་མི་མང་ལ་ཡ་དྲན་སྐུལ་ཅིག་ཞུས་པ་རེད། སོང་འདི་ཡང་ད་ལྟ་ཚོགས་པ་སྔོན་མ་མེད་པ་ཚོགས་པ་གསར་པ་ཞིག་བཙུགས་བྱས་མང་གཙོའི་འཕེལ་རིམ་གྱི་ཐོག་ལ་གོམ་པ་སྐྱོན་གྱི་ཡོད་པའི་གནས་སྟངས་གཅིག་རེད། ད་འདི་ནང་བཞིན་ད་ལྟ་མི་རབས་གསར་པ་འདྲ་བོ་ཆ་བཞག་པ་ཡིན་ན་ལོ་3་4་མ་གཏོགས་འགྲོ་གི་མེད་པའི་ཚོགས་པ་ཅིག་རེད། དེའི་ཆབ་སྲིད་ཀྱི་ལས་འགུལ་ཟེར་བ་ཡིན་ན་བརྒྱ་ཕྲག་གཅིག་རྒྱ་ནག་གཞུང་ཚབ་ལ་ཕྱིན་བྱས་ངོ་རྒོལ་གྲ་སྒྲིག་བྱས་ཡོད་རེད་ཞུས་ན་ད་ང་ཁམས་པ་ཧ་ཆེ་ཁ་ཧམ་པ་ཆེ་དྲགས་པ་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་བཅུ་གྲངས་ཅིག་ཏན་ཏན་འདས་པའི་དུས་ཚོད་ནང་ལོགས་ལ་ངོ་རྒོལ་ཞུས་ཡོད་རེད། ངོ་རྒོལ་གྲ་སྒྲིག་བྱས་ཡོད་རེད། ཡིན་ནའི་ཁོང་ཚོས་ངོ་རྒོལ་བྱས་པ་འདིའི་སྐབས་ལ་ང་ཚོ་མ་གིའི་ངོ་རྒོལ་འགྲོ་མཁན་ཚང་མ་ལ་སེམས་ལ་ཚོར་བ་ཅིག་སྤྲད་ཀྱི་ཡོད་རེད་པ། ང་ཚོ་འགྲོ་དགོས་རྒྱུ་མཚན་ག་རེ་རེད། ང་ཚོ་སླེབས་ནས་མི་ཕན་ཚུན་ཕར་ཚུར་སྐད་ཆ་བཤད་པའི་སྐབས་ལ་ང་ཚོའི་ལུང་པ་འཕྲོག་མཁན་རྒྱལ་ཁབ་འདི་ཆགས་ཡོད་རེད་ཟེར་གྱི་འདི་གི་ཚོར་བ་འདི་རང་བཞིན་གྱི་ཡར་སྤར་གྱི་ཡོད་རེད་བ། ཚོར་བ་འདི་རང་བཞིན་གཅིག་གཅིག་ལ་སྤྲད་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་འདས་པའི་གི་དུས་ཚོད་རང་ལོ་3-4་ལ་ཕར་རྒྱབ་བཤིག་བརྒྱབ་པ་ཡིན་ན་མདོ་སྟོད་སྨད་དབུས་གཙང་གི་ཆོལ་ཁའི་སྒྲིག་འཛུགས་ངོས་ནས་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཤག་དཔེར་ན་ད་ལྟ་དང་བླངས་ཁོང་ཚོའི་ཚོགས་པ་ངོས་ནས་ཡིན་ནའི་སྤེལ་གནང་ཤག་ད་ལྟ་དེ་མི་རབས་གསར་པའི་མཐུན་ཚོགས་ངོས་ནས་ཡིན་ནའི་གྲ་སྒྲིག་ཡག་ཐག་ཆོད་གནང་ཡོད། ད་རིང་ད་ལྟ་ཡིན་ནའི་ཁོང་ཚོས་གྲ་སྒྲིག་གནང་བ་རེད། ད་འདས་པའི་གནས་ཚུལ་གཅིག་ལ་གཟིགས་པ་ཡིན་ན། ད་ལྟ་བགྲོ་གླེང་སྔོན་མ་གནང་ཤག་ད་ལྟ་ག་འདྲས་ཡིན་ན་ཟེར་དགོངས་གསུངས་པ་རེད། འདི་ཡིན་དུས་ད་ལྟ་གཞོན་ནུ་ངོས་ནས་གྲ་སྒྲིག་འདི་གནང་རྒྱུ་རེད། ཏན་ཏན་གནང་གི་རེད། འདི་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་འགྲོ་མ་སླེབས་ཙང་སྔོན་འགྲོ་གི་རྗེས་ལ་གྲ་སྒྲིག་གནང་པ་བྱུང་ཡོད་རེད། དཔེར་ན་ད་ལྟ་བོད་རིགས་མི་མང་ཚོགས་འདུ་དང་རྒྱུན་ལས་ངོས་ནས་ཆ་བཞག་པ་ཡིན་ན་ཏན་ཏན་མ་འོངས་བགྲོ་གླེང་འདི་གྲ་སྒྲིག་གནང་གི་རེད། ཁོང་ཚོས་གནང་དགོས་ཡ་ཆགས་ཡོད། འདས་པའི་དུས་ཚོད་ལས་ལུགས་སྲོལ་ཅིག་ཡོད་རེད། སོང་ཙང་འདི་བྱེད་དུས་ཁོང་ཚོའི་ངོས་ནས་ངེས་པར་དུ་གྲ་སྒྲིག་གནང་གི་རེད་བསམ་གྱི་ཡོད། སོང་ཙང་འདི་བྱེད་དུས་ད་ལྟའི་གི་གནས་སྟངས་འདི་ལ་ཡང་ང་ཚོ་བོད་མིའི་གི་ཆབ་སྲིད་ཀྱི་ཐོག་ལ་ཞེན་ཁོག་ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་ཡ། རྒྱལ་ཁབ་ལ་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ཞེན་ཁོག་བྱེད་ཡ་དེ་ཚོགས་པའི་ངོས་ནས་གནང་གི་ཡོད་རེད། འདི་ནང་བཞིན་ད་ལྟ་ང་ཚོ་ད་ཕྱིས་སུ་ཤུགས་ཆེ་གི་ཨའི་ཕོན་ཟེར་གྱི་ཕྱག་བསྣམས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ད་རེས་ཁ་སང་གནས་ཚུལ་ག་རེ་བྱུང་གི་ཡོད་ནའི་ཕར་ཚུར་བཀྲམ་བྱས་ཟེར། ད་སྔར་དང་མ་འདྲ་བའི་གི་ཆབ་སྲིད་ཀྱི་གོ་རྟོགས་ཡ་ཞེ་དྲག་གི་ཆེན་པོ་ཅིག་གནས་ཚད་སླེབས་བསྡད་ཡོད་རེད། འདི་ཆ་རྐྱེན་འདི་གཅིག་ནས་ང་རང་ཚོ་བསྐྲུན་པ་རེད། གཉིས་ནས་མི་འཛམ་གླིང་ཚོང་གི་འགྲོ་སྟངས་ཀྱི་ཆ་ནས་ད་འདི་མི་ཚང་མས་ཀྱི་སྙིང་ཉག་ག་འགྲོ་དུས་ཀྱི་སྐབས་རེ་འཁྱེར་དགོས་ཡ་གི་འདི་འདྲའི་གནས་ཚུལ་ཆགས་བསྡད་པ་འདི་འདྲའི་ཡོད་རེད། འདི་འདྲའི་གི་ཐོག་ནས་ད་འཛམ་གླིང་གི་ཆ་རྐྱེན་གྱི་ཐོག་ནས་ཕྱི་དངོས་པོའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོའི་མང་གཙོ་འཕེལ་རྒྱས་འགྲོ་གི་ཡོད་རེད། ཨ་ནི་ཚོགས་པ་སྐྱིད་སྡུག་ངོས་ནས་གནང་གི་འདུག་ཟེར་བྱས་འདི་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། ཨ་ནི་ཡང་ཁོ་བསམ་བློ་གུ་སུ་དོག་པོ་མ་བཏང་ཡ་ལ་ཁེ་ཕན་ཏན་ཏན་ཡོད་ཏན་ཏན་ཅིག་ཡོང་གི་རེད་བསམ་སོང་། འདི་ཅིག་ཞུས་ན་བསམ་སོང་། ད་དེ་ནས་མ་འོངས་པ་ལ་ག་རེ་གནང་ཐུབ་ཀྱི་རེད་ཟེར་བྱས་གསུང་གི་ཡོད་རེད། ཕྱོགས་གཅིག་ནས་ངས་ཞན་ཆ་མཐོང་བསྡད་ཡ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཟིགས་པ་ཡིན་ན་སྐུ་བགྲེས་པ་ཤུགས་ཆེ་ལ་ཨ་ནི་དུས་ཚོད་བཟང་པོ་དེ་བྱུང་ཡོད་མ་རེད། ད་རེས་ཁ་སང་ང་ཚོ་འདུ་བ་འཚར་ལོངས་བྱེད་བཞིན་པའི་སྤུ་གུ་ལ་ཆ་རྐྱེན་ཞེ་དྲག་འཛོམས་པོ་རེད། གནང་ཐུབ་པ་ཡིན་ན་ཁོང་ཚོ་ད་ལྟ་ང་ཚོའི་སྲིད་སྐྱོང་ནང་བཞིན་པོ་རོ་ཕེ་སར་ཌོག་ཊར་དེ་འདྲ་ཆགས་ཡ་གི་གོ་སྐབས་དེ་ཡོད་རེད། ད་ཡིན་ནའི་ང་ཚོ་སྐུ་བགྲེས་པ་ཚོར་བྱུང་ཡོད་མ་རེད། དེ་ཡིན་དུས་ཆབ་སྲིད་ཀྱི་གནས་སྟངས་དེ་ཏོག་ཙམ་གི་རྒྱབ་ལོགས་ལ་ལས་བསྡད་མཁན་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་གཟིགས་པ་ཡིན་ན་ཨའི་ཕོན་བསྣམས་མཁན་སྐུ་བགྲེས་པ་ནང་ལས་ཉུང་ཉུང་རེད། སོང་ཙང་དེ་ཡིན་དུས་ད་རེས་ཁ་སང་སྲིད་སྐྱོང་ག་རེ་གསུང་གི་འདུག་ཕ་གིས་གསུང་གི་འདུག་སླེབས་ཡོང་དུས་སྐུ་བགྲེས་པ་ཚོ་ལ་ཡ་ད་འཐུས་ཤོར་དེ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་དེ་ཚོགས་ཆུང་ཁག་འདྲ་མིན་སྣ་ཚོགས་ཡོད་རེད། ཚོགས་ཆུང་ཁག་འདྲ་མིན་སྣ་ཚོགས་ནང་ལ་ཡ་གྲོས་ཚོགས་ནང་ལ་ཚོགས་འདུ་ལ་ག་རེ་བཀའ་མོལ་བྱུང་གི་རེད། ད་རེས་ཁ་སང་གནས་ཚུལ་གསར་པ་ག་རེ་ཡོང་གི་ཡོད་རེད། འདི་གའི་ཆ་ཚང་བཀའ་མོལ་གནང་གི་ཡོད་རེད། སོང་ཙང་དེ་ཡིན་དུས་ད་ལྟ་བར་དུ་ཡོད་པ་ནང་བཞིན་མ་འོངས་ཡང་འཐུས་མི་ལྷན་ཚོགས་དེ་གནས་དགོས་ཀྱི་རེད། གནས་ཀྱི་རེད་ལ། ཨ་ནི་འདི་ནང་བཞིན་ཆབ་སྲིད་ཀྱི་གོ་རྟོགས་དེ་གའི་ཡར་རྒྱས་ཏན་ཏན་འགྲོ་གི་རེད་བསམ་གྱི་ཡོད། ད་ཕྱོགས་གཞན་དག་ཅིག་ནས་གཟིགས་པ་ཡིན་ན་ད་ལྟ་གཞོན་སྐྱེས་ཚོ་ལ་ཡང་གོ་རྟོགས་སྤེལ་ཡ་དང་གཞོན་སྐྱེས་ཚོ་གི་གནས་སྟངས་དེ་ཡར་བཏང་ཡ་དེ་ཏན་ཏན་ངའི་ངོས་ནས་ཞན་ཆ་གཅིག་མཐོང་གི་འདུག་ད་འདི་གི་ཐོག་ལ་ཏན་ཏན་ང་ཚོའི་ངོས་ནས་མ་འོངས་ཤུགས་རྒྱག་ཡ་ཅིག་ལ་ག་རེ་འདུག་ཞུས་པ་ཡིན་ན། ཕ་མ་དང་སྤུ་གུ་འཛིན་གྲྭ་9པའི་བར་དུ་འགྲོ་བསྡད་མཁན། དམིགས་བསལ་དེ་ཡང་འཛིན་གྲྭ་4པ་ནས་9པ་བར་འགྲོ་བསྡད་མཁན་གྱི་སྤུ་གུ་ཆ་ཚང་དང་ཕ་མ་ཆ་ཚང་ཅིག་ཨ་ནི་ཚུར་འཛོམས་ནས། སྤུ་གུ་འཛིན་གྲྭ་6པ་བར་དུ་སླེབས་མཁན་ལ་མ་འོངས་ལམ་སྟོན་ག་འདྲས་ཅིག་བྱེད་དགོས་བྱེད་ཀྱི་རེད་པས། སྤུ་གུ་འཛིན་གྲྭ་8པ་ནས་9པ་མཆོང་རྒྱག་རྒྱག་མཁན་དེ་ཚོ་ལ་མ་འོངས་ལམ་སྟོན་ག་འདྲས་ཅིག་བྱེད་དགོས་ཀྱི་རེད་པས། ཁོང་ཚོའི་གི་མ་འོངས་འཚོ་རྟེན་གྱི་ཆེད་དུ་ལམ་ཁ་ག་གི་ཡག་ཤོས་རེད་པས། ག་རེ་བྱས་ན་མི་རིགས་ལ་ཁྱད་པར་ཡོད་རེད། ག་རེ་བྱས་ན་སོ་སོ་སྒེར་ལ་ཁེ་ཕན་ཡོང་གི་རེད་པས། འདི་གི་ལམ་སྟོན་དེ་ཆ་ཚང་ཅིག་ངས་ངེས་པར་དུ་ང་ཚོ་གཞོན་སྐྱེས་ལ་སྤྲད་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོའི་བོད་ཀྱི་ངོ་བོ་མཚོན་ཡ་ལ་བོད་ཀྱི་མི་རིགས་ཀྱི་གཞོན་སྐྱེས་འདི་གས་དེ་སློབ་སྦྱོང་ཡོད་པ། གཞོན་སྐྱེས་འདི་གས་དེ་ཕྱི་འཛམ་གླིང་ནང་ལོགས་ལ་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་འདྲ་བོ་བྱས་ནས་ངོ་བོ་འབུར་ཐུབ་མཁན་གྱི་མི་ཞིག་མེད་པ་ཡིན་ན། འདི་ང་ཚོའི་ཞན་ཆ་ཅིག་རེད་བསམ་གྱི་ཡོད། སོང་ཙང་འདི་ཡིན་དུས་ང་ཚོའི་གཞོན་སྐྱེས་འདི་གས་དེ་སློབ་སྦྱོང་གི་གནས་ཚད་དེ་ག་ཚོད་ཡག་ཡག་ཅིག་སྤྲད་ནས་མི་རིགས་གཞན་དག་གི་སྒོ་སྒང་བསྡད་ནས་བོད་པ་དེ་ཚོར་གོ་སྐབས་བྱུང་རྗེས་དེ་ཚོ་ཞེ་དྲག་ཡག་པོ་འཇོན་གྱི་འདུག་དེ་ཚོ་མི་ལྐུགས་པ་རེད་མི་འདུག་ཟེར་བྱས་ཏན་ཏན་གསུང་ཡག་གི་གོ་སྐབས་ཅིག་ང་ཚོས་བསྐྲུན་ཐུབ་དགོས་ཀྱི་རེད་བསམ་གྱི་ཡོད། རྒྱ་མི་གིས་ལབ་བསྡད་ཡ་ལས་བོད་བཅིངས་འགྲོལ་བཏང་པ་ཡིན་ཟེར་ཅིག་གིས་ཕ་གིར་ཁུག་ཁུག་བྱེད་དེ་བསྡད་པ་དང་བོད་དེ་ཀླ་ཀློའི་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་རེད། གང་ཡང་མ་ཤེས་མཁན་ཅིག་དེ་འདྲས་ཀྱི་དེ་མིན་པ་དེ་ད་ད་རིང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་CNN BBC ད་ལྟ་Washington Journal དེ་ཚོའི་ནང་ལ་བཀའ་མོལ་གནང་པའི་སྐབས་ལ་ཡ་གཅིག་ཐོན་ཡོང་དུས་ངེས་པར་དུ་ངས་འདུག་སྟེ་ང་རང་ཡིན་ནའི་ཡ་དབྱིན་ཇིའི་སྐད་ཀྱི་ཐོག་ནས་བོད་དོན་མར་གསལ་བསྒྲགས་དང་དྲི་བའི་གི་ལན་དེ་ཚོ་བསྐྱོན་དུས་ཧ་ཅང་གི་འཇམ་པོ་ཧ་ཅང་གི་ཨ་ནི་ཡིད་འཕྲོག་ཡ། དཔེར་ན། དྲི་བ་བཏང་མཁན་སྐྱེ་དམན་དེ་རང་ཡང་སྲིད་སྐྱོང་ལ་དངོས་གནས་ད་དེ་འདྲས་ཅིག་ག་འདྲས་ཡིན་ན་བསམ་ནས་ཚོར་སྣང་དེ་འདྲས་ཅིག་གཏན་ནས་བྱུང་ཡོད་རེད་བསམ་གྱི་འདུག་བལྟས་པའི་སྐབས་ལ་ཡ་དྲི་བ་དེ་ཁ་ནས་མ་ཐོན་ཅིག་ཕ་གིར་ལ་དབྱིངས་ཞུགས་ད་ད་དུང་ག་རེ་གསུང་གི་ཡོད་ན་བསམ་པའི་ཚོར་བ་དེ་འདྲས་ཏན་ཏན་ཡག་པོ་གཟིགས་པས་ན་དེ་འདྲས་ཅིག་གཟིགས་ཀྱི་རེད་རྣམ་པ་ཚོས། སོང་ཙང་དེ་ཡིན་དུས་མ་འོངས་པ་ང་ཚོའི་མང་གཙོའི་འཕེལ་རིམ་གྱི་ཐོག་ལ་གཞོན་སྐྱེས་ཀྱི་སློབ་སྦྱོང་གནས་ཚད་ཡར་རྒྱས་བཏང་ཡ་ལ་ངེས་པར་དུ་བྱེད་ཐུབ་ཡ་མང་པོ་ཡོད་རེད་བསམ་གྱི་ཡོད། དེ་ནང་བཞིན་ཕ་མ་ལ་ཡིན་པ་ཡིན་ན་ཡང་ཕ་མ་ལ་སློབ་གསོ་སྐྱོན་ཡ་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཌོག་ཊར་ཐོན་ལྡན་པ་ཕ་མ་ལ་སློབ་གསོ་སྤྲད་ཐུབ་མཁན་དེ་འདྲ་རེ་གཉིས་ཡོད་རེད། ང་ཚོའི་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། སྐབས་རེ་སྤྱི་ཚོགས་སྡིངས་ཆའི་སྒང་ཐོན་གྱི་ཡོད་རེད། སོང་ཙང་ཁོ་རང་ཚོ་བེད་སྤྱོད་མང་ཙམ་བྱས་ནས་མང་གཙོའི་འཕེལ་རིམ་གྱི་ཆེད་དུ་སྤུ་གུ་ཡག་པོ་ཡོང་ཡ་ལ་ཕ་མ་ལ་སློབ་གསོ་སྤྲད་ནས་སྤུ་གུ་གནས་ཚད་དེ་ཡར་རྒྱས་བཏང་ཡ་ཏན་ཏན་འདུག་བསམ་གྱི་འདུག་སོང་ཙང་དེ་ཡིན་དུས་མ་འོངས་པ་ང་ཚོའི་གཞོན་སྐྱེས་འདི་གས་དེ་ཨ་ནི་མི་རིགས་གཞན་གྱི་ནང་ལ་ཕྱིན་པའི་སྐབས་ལ་ཨ་ནི་འོག་ལ་མ་ཡིན་པ་འབུར་ཕྱིན་ཐོན་ཡོང་ངེས་ཅིག་བོད་མི་རིགས་ཟེར་བ་འདི་འདྲ་ཅིག་འདུག་ཨ་བསམ་བསམ་གྱི་སྤོབས་པ་རྙེད་ཐུབ་ཡ་ཞིག་དང་མི་རིགས་འདི་ལ་དངོས་གནས་སྣང་ཆུང་བཏང་ཡ་མི་འདུག་བསམ་བསམ་གྱི་འདི་འདྲའི་གནས་ཚད་ཅིག་ལ་ང་ཚོས་སླེབས་འགུལ་རྒྱག་རྒྱབ་ཐུབ་པ་ཡིན་ན་རྒྱབ་ཐུབ་ཡ་གི་གོ་སྐབས་ཤིག་འདུག་བསམ་གྱི་འདུག་སོང་ཙང་འདི་ཡིན་དུས་འདིའི་ཐོག་ལ་ངས་ཉིད་ཏན་ཏན་ཤུགས་ཅིག་རྒྱབ་བྱས་ང་ཚོས་མ་འོངས་བྱེད་ཐུབ་ཡ་གི་ཐབས་ཤེས་འདི་རེད་བསམ་གྱི་འདུག་ད་ཡིན་ན་ཚོགས་ཆུང་ཁག་འདྲ་མིན་སྣ་ཚོགས་ནང་ལ་གཞོན་སྐྱེས་ཐེངས་མ་མང་པོ་ཚོགས་འདུ་ནང་ལ་ཡ་སྐོང་ཡ་འབད་བརྩོན་གནང་ཡོད་རེད། ད་ཡིན་ནའི་ལམ་ལྷོང་100%ཡོང་གི་ཡོད་མ་རེད། དཀའ་ངལ་འདི་སྐད་ཡིག་ལ་ཐུག་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ད་གནང་དང་གནང་མུས་རེད་ཅེས་ཞུ་ཡ་གཅིག་ཡིན། ད་འདི་ནས་ད་དུང་དྲི་བ་གཞན་དག་ཅིག་ལ་རྒྱ་བོད་ཀྱི་ཆེད་ཐབས་ལམ་གསར་པ་ག་རེ་ཡོད་རེད་ཅེས་གསུངས་སོང་། ད་དེ་འདས་པའི་དུས་ཚོད་ངས་བལྟས་པའི་ཐབས་ལམ་གསར་པ་འདི་རེད་ཟེར་བྱས་ང་ལ་ཞུ་ཡ་གལ་མེད། ག་ལ་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཐིང་ཊེང་ལ་ཕ་གི་ཕྱག་ལས་གནང་མཁན་བསྐོས་གནང་ཡོད་རེད། ཁོང་ཚོས་དགོངས་པ་ཞེ་དྲག་བཞེས་གནང་གི་ཡོད་རེད། ཁོང་ཚོའི་ཐིང་ཊེང་ཡིན་པའི་ཆ་ནས་བསམ་བློ་བཏང་མཁན་གྱི་བསམ་བློའི་གི་ག་རེ་ཞུ་གནས་ཚད་ཕྱུག་པོ་ཡིན་པ། བསམ་བློའི་གནས་ཚད་རན་པ་འདི་གས་དེ་ཆ་ཚང་བསྡུ་རུབ་བྱས་བྱས་ཚོགས་པ་ཞིག་བཙུགས་བྱས་ལས་འགུལ་འདི་སྤེལ་གྱི་ཡོད་རེད། ད་ཡིན་ནའི་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། ག་རེ་འདུག་པས་ཞུས་པ་ཡིན་ན། ད་འདས་པའི་གི་ལོ་ཤས་ཀྱི་ནང་ལ་ཨ་ནི་གོང་ས་མཆོག་བོད་ནང་ལ་ཡ་ཨ་ནི་གནས་སྐོར་རྒྱ་ནག་རི་བོ་རྩེ་ལྔ་དང་བོད་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་གི་ག་རེ་ཞུ་ད་གནས་ཆེན་ཁག་འདི་འདྲའི་ནང་ལོགས་ལ་ཕར་ཨ་ནི་ཕེབས་ཡག་གི་གདན་འདྲེན་ཞུ་བའི་བཀའ་མོལ་ཅིག་གནང་གི་ཡོད་རེད། འདི་ཉེ་ཆར་གྱི་གསར་འགྱུར་ནང་ལ་གཟིགས་པ་ཡིན་ན། རྒྱ་ནག་དཔོན་པོ་གཅིག་གིས་གསུང་ཡ་ལ་ཨ་ནི་ཁོ་རང་གི་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཉར་ཡོད་པ་དང་། རྒྱ་ནག་མི་རིགས་ནང་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ལ་དད་པ་བྱེད་ཀྱི་ཡོད་པ་དང་། གོང་ས་མཆོག་ལ་བླ་ན་མེད་པའི་དད་པ་ཡོད་པའི་འདི་འདྲའི་འགྲེལ་བཤད་བསྐྱོན་ཡོད་པ་རེད། དེ་ནང་བཞིན་ཁ་སང་ཉེ་ཆར་རྒྱ་ནག་ཞིབ་འཇུག་ལ་མཁས་པའི་ཨ་ནི་ད་ལྟ་སྐལ་བཟང་རྒྱལ་མཚན་ལགས་དང་ཕྱག་རོགས་གཅིག་ལ་ཡང་ཉེ་ཆར་གྱི་ཨ་ནི་བོད་ནང་གི་གནས་ཚུལ་དྲིས་པའི་སྐབས་ལ་ཡང་ཁོ་རང་ཚོའི་ངོས་ནས་གསུང་ཡ་ལ་རྒྱ་ནག་ནང་ལ་ནང་པ་མང་རུ་མང་རུ་འགྲོ་གི་ཡོད་རེད། ནང་པའི་དད་པ་མང་རུ་མང་རུ་འགྲོ་གི་ཡོད་རེད། གོང་ས་མཆོག་གིས་ཡང་ཨ་ནི་རྒྱབ་སྐྱོར་གནང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་གསུངས་པ་རེད། སོང་ཙང་ང་རང་གི་ཆ་ནས་ད་ལྟའི་ཐོག་ལ་ཡང་ཞུ་ཡ་ལ། གོང་ས་མཆོག་ཨ་ནི་རིང་ནས་མྱུར་དུ་བོད་ནང་ལ་ཕར་གདན་འདྲེན་ཞུ་ཐུབ་ཡ་དེ་ཡང་རིག་གནས་ཀྱི་ཐོག་ནས་ཨ་ནི་ཕར་ཆབ་སྲིད་ཀྱི་སྐུ་དབང་དེ་མེད་པའི་ད་རྒྱ་མི་གིས་ད་ལབ་ཀྱི་རེད་བ། ད་ཡིན་ནའི་ང་རང་ཚོའི་ངོས་ནས་ཨ་ནི་གནས་ཆེན་ཁག་གི་ཐོག་ནས་ཞབས་སོར་འཁོད་ཡ་འདིའི་ཐོག་ལ་ཏན་ཏན་མ་འོངས་གོམ་པ་བརྒྱབ་ཡིན་ན་ཨ་ནི་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ད་ཉེ་ཆར་རྣམ་པ་ཚོས་གཟིགས་ཡོད་རེད། ད་ལྟ་ཧོང་ཀོང་གི་འབོད་ཟེར་དེ་མ་རྒྱ་ནག་གི་འབོད་ཟེར་དེ་མར་ཟགས་ནས་ཡན་ལག་བཙུགས་ས་དེ་སྐྱབས་མགོན་རིན་པོ་ཆེ་གིས་བྱས་པ་རེད་ཟེར་བྱས་གནས་ཚུལ་ཅིག་ཐོན་གནང་གི་འདུག་ད་དེ་ཕྱོགས་གཅིག་ངས་ཞེ་དྲག་ཡག་པོ་མཐོང་སོང་། ཡག་པོ་མཐོང་ཡ་དེ་ག་རེ་ཟེར་ན། ཁོས་ཀྱི་སྐྱབས་མགོན་རིན་པོ་ཆེའི་མིང་ཡར་བཏོན་དགོས་པ། བཏོན་པ་དེ་རྒྱལ་སྤྱིའི་ནང་གི་གོང་ས་མཆོག་གི་མིང་དེ་ཡར་ཕེབས་དགོས་པ། འདི་གི་ཁོ་རང་གི་དངོས་ཡོད་གནས་ཚུལ་ཡིན་མིན་སྐད་ཆ་གང་ཡང་མ་རེད་དེ། གོང་ས་མཆོག་ལ་ཡ་སྨད་དེ་བསྟོད་པ་ཟེར་ཡ་ཅིག་དང་བསྟོད་དེ་སྨད་པ་ཟེར་ཡ་གཉིས་ཡོང་གི་ཡོད། ངས་བལྟས་པའི་སྒང་སྨད་དེ་བསྟོད་པ་ཆགས་སོང་བསམ་ཞིག་ང་དགའ་ཚོར་ཆེན་པོ་བྱུང་བ། འདི་བྱེད་དུས་མ་འོངས་པར་ཏན་ཏན་ང་ཚོའི་གི་རྒྱ་བོད་ཀྱི་འབྲེལ་མོལ་ཡིན་ནའི་རེད། ང་རང་ཚོ་དེ་མང་གཙོ་འཕེལ་རྒྱས་ཡིན་ནའི་རེད། ཏན་ཏན་སྐུ་ངལ་བསྐྱོན་བྱས་སྒྲུབ་ཐུབ་ཡ་གི་ལས་འགན་ང་ཚོ་ངེས་པར་དུ་འདུག་བསམ་གི། སྐད་ཆ་སྙན་པོ་ཞེ་དྲག་བཤད་སོང་། ཡག་པོ་ཞེ་དྲག་བཤད་སོང་། ཐུགས་རྗེ་ཆེ། ད་ལག་པ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་འདི་གཙང་མ་བཤད་ཐུབ་མ་སོང་བ་རེད་བ། འདི་ངས་སོང་ང་ཚོའི་གི་ནོར་འཁྲུལ་རེད་སོང་། ད་དམངས་གཙོ་དམངས་གཙོ་དམངས་གཙོ་རེད་བ། དམངས་གཙོའི་སྐད་ཆ་ཅིག་བྱུང་སོང་། དམངས་གཙོའི་འགོ་ཁྲིད་སྐུ་མདུན་རེད། དམངས་གཙོའི་འགོ་ཁྲིད་སྲིད་སྐྱོང་རེད། དམངས་གཙོའི་འགོ་ཁྲིད་པར་ལི་མེན་ཊི་རེད་ལབ་ཡ་ཅིག་འདུག་བ། འདི་ངས་ཅིག་ཁུ་ཅིག་འདི་ཚར་སོང་། འདི་ངས་སོང་ན་དམངས་གཙོ་སུ་རེད་ཟེར་ན། དམངས་གཙོའི་གི་གལ་ཆེ་ཤོས་ང་ཚོ་མི་མང་རེད་བསམ་གྱི་འདུག་མི་མང་ལ་དབང་དགོས་རེད། ང་ཚོས་ཁྱེད་རང་ཚོ་ཨེ་ལེག་ཊི་བྱེད་ཡོད་རེད། ང་ཚོས་གི་སྲིད་སྐྱོང་ཨེ་ལེག་ཊི་བྱེད་ཡོད་རེད། མི་མང་ཚོ་མ་བྱེད་པ་བྱེད། དམངས་གཙོ་ཟེར་ན་ང་ཚོ་ལ་དབང་ཡོད་རེད། ད་ངའི་དྲི་བ་འདི་ཡིན། ཁྱེད་རང་ཚོ་བོད་པའི་སོ་ཤལ་ཝར་ཀར་ཚོ་སྐད་ཆ་མང་པོ་བཤད་སོང་། སློབ་གྲྭ་དང་མཐུན་པོ་ཡོད་ཡ་དང་འདྲ། ད་ཡིན་ནའི་ཁྱེད་རང་ཚོ་ཡོ་རོབ་སྤྱི་འཐུས་ཆགས་ཀྱི་ཡོད་རེད། ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཊྲེ་ལི་ཡ་དེ་སྤྱི་འཐུས་དེ་རྒྱ་གར་སྤྱི་འཐུས་དང་འདྲ་གི་མ་རེད། ག་རེ་སྲིད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། སྲིད་བོད་པའི་སྲིད་གཅིག་པོ་མེད་པ་ཨིན་ཊར་ནེ་ཤ་ནལ་སྲིད་ལས་ཀ་བྱེད་དགོས་ཀྱི་རེད། ཨ་ནི་དེའི་ཕྱིར་ད་ལྟ་སྐད་ཆ་སྙན་པོ་མིན་པ་ཀོང་ཀི་རེ་ཊི་ལས་ཀ་ག་རེ་བྱེད་ཀྱི་ན་འདི་བཤད་རོགས་གནང་། གཅིག་གི་ཤུགས་ལ་གཅིག་ཐུང་ཐུང་བྱས། ང་འདི་ངའི་བསམ་བློ་འདི་ཡོད་འདི་ཡོད་ཀོང་ཀི་རེ་ཊི་གནང་དང་། ཚང་མ་གཅིག་སྐད་ཆ་སྙན་པོ་མིན་པ། སྐར་མ་གཉིས་གཉིས་ནང་ལོགས་ལ་གསུང་རོགས་གནང་། ལགས་སོ། ལགས་སོ། ད་ད་ལྟ་འདི་གསུངས་དགོངས་དག་ད་ཡང་ཡར་ལ་རྣམ་པ་ཚོ་ཡག་ག་ཟེར་གི་རེད། མང་གཙོའི་གི་ཐོག་ལ་ཕྱག་ལས་ག་རེ་གནང་གི་ཡིན་པས་གསུངས། མ་རེད་མ་རེད། སྲིད་ཨིན་ཊར་ནེ་ཤ་ནལ་པོ་ལི་ཊིག་པོ་ལི་ཊིག་ཐོག་ལ་ག་རེ་གནང་གི་ཡིན་པ་གསུངས་པ་རེད། སོང་ཙང་འདི་ཡིན་དུས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་གང་ལྟར་མ་འོངས་པ་ལ་ད་གི་དེ་ཁོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་བྱས་ན་ལན་འདི་གའི་མང་ཐག་ཆོད་ཐོན་ཚར་སོང་། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་རྒྱལ་སྤྱིའི་གི་གནས་ཚུལ་ཡར་ཕུལ་ཡ་རེད། དེ་ནང་བཞིན་དཔེར་ན་ཇི་ནི་ཝ་ཡིན་ནའི་རེད། བེརན་ལ་ཡིན་པའི་ནའི་ཛུ་རིག་ཡིན་པའི་ནའི་རེད། ཕྱི་ལུང་པ་ཁག་གི་སྐུ་ཚབ་ཡོད་པ་ཆ་ཚང་ལ་གནས་ཚུལ་འདི་གའི་སྙན་སེང་ཞུས་ནས་རྒྱབ་གཉེར་ཅིག་ལེན་ཡ་དེ་གནང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེ་ཡིན་དུས་རྒྱལ་སྤྱིའི་གི་དཔེར་ན་ད་ལྟ་EU་འདྲ་བོ་ཆ་བཞག་པ་ཡིན་ན། གྲོས་ཚོགས་ཀྱི་ནང་ལ་གནས་ཚུལ་འདི་ཡར་བཏང་ཡ་རེད། གྲོས་ཚོགས་ནས་རྒྱབ་སྐྱོར་འཚོལ་བྱས་གནས་ཚུལ་འདི་བོད་དོན་གྱི་ཐོག་ལ་ཡར་རྒྱབ་སྐྱོར་རག་ཡག་གི་འབད་བརྩོན་བྱེད་ཡ་རེད། ད་འདི་གས་དེ་ད་ང་ད་ལྟ་རྐུབ་བཀྱག་དེ་ག་སླེབས་མེད་དུས་ངས་འདི་ཆ་ཚང་བྱེད་ཐུབ་ཀྱི་ཡོད་དམ་མེད་ངས་ཞུ་ཐུབ་ཀྱི་མེད། ཡིན་ནའི་འདི་གས་དེ་གནང་པ་ཡིན་ན་གནང་ཡག་ཅིག་དང་གནང་ཐུབ་ཡག་ཅིག་འདི་འདྲའི་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཁྲིམས་བཟོ་གི་ལས་ཀ་རེད། སྤྱི་འཐུས་ཅིག་ཡིན་པའི་ཆ་ནས་བཀའ་ཤག་གི་འཛིན་སྐྱོང་སྟངས་འཛིན་བྱེད་ཡག་རེད། དེ་ཡིན་དུས་ཕ་གིའི་ནང་ལོགས་ལ་མཆོང་བྱས་འདི་ཆ་ཚང་བྱེད་ཐུབ་ཀྱི་ཡོད་དམ་མེད་ངས་ཞུ་ཐུབ་མི་འདུག་ནས་བྱེད་མ་འོངས། ལག་བསྟར་གྱི་ཐོག་ལ་གནང་དགོས་ཡ་འདྲ་བོ་ཞིག་སྤྱིར་བཏང་ང་བོད་མི་གཅིག་གི་ཐོག་ནས་བསམ་བཏང་བ་ཡིན་ན་གང་ལྟར་འདི་འདྲས་འདི་འདྲས་འདི་འདྲས་འདུག་བསམ་པ་ཅིག་གི་བསམ་ཚུལ་ན་ཡོད། ད་ཡིན་ན་འདི་བྱེད་ཐུབ་ཀྱི་རེད་ཟེར་ན་ད་ལྟ་ངས་དེའི་གོང་དུ་ཞུས་པ་ནང་བཞིན་རེད། སྤྱི་འཐུས་རྐུབ་བཀྱག་ག་སླེབས་ཀྱི་ཡོད་མེད་ཧ་གོ་གི་ཡོད་མ། གནང་ཆོག་གི་ཡོད་མེད་གས་ད་ལྟ་ད་གིན་གསུངས་པ་ནང་བཞིན་རེད། ཁོ་ ལས་འགན་རྡོག་རྡོག་རིམ་པ་ཁ་ཤས་ཤིག་མར་ཕབ་ཡོད་རེད། འདི་ནས་གཡོ་འགུལ་ག་ཚོད་བརྒྱབ་ས་ཡོད་འདི་ང་ཚོས་ད་ལྟ་གཞི་ནས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད་བསམ་གྱི་འདུག་གཞི་རྩའི་ཆ་ལ་ད་ལྟ་རྒྱབ་སྐྱོར་འཚོལ་ཡ་དེ་ང་ཚོའི་ལས་འགན་རྐང་གཙོ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན། ད་འགྲོ་འགྲོ་རེད་ཤག་ཨ་ནི་གལ་ཆེ་ཤོས་དེ་ངས་གོང་ལ་ཞུས་ཡོད། ཡུ་རོབ་རླུང་འཕྲིན་དེ་མང་ཚོགས་ཁེ་དབང་ལེན་ཡག་གི་ཐོག་ནས། ཨ་ནི་དེ་ག་ནང་བཞིན་བྱས་ནས་རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ནས། ཨ་ནི་ཡུ་རོབ་ཀྱི་ཀྱི་འཛམ་གླིང་ཚོང་གི་བསྟི་གནས་འདྲ་བོ་ཅིག་འབྲེལ་བ་བྱེད་ས་འདྲ་བོ་ཆགས་པ་དེ་རྒྱ་ནག་གི་ཕྱོགས་ནས་རེད། རྒྱལ་སྤྱིའི་ཐོག་ནས་ཁོར་ཡུག་གི་ང་རང་ཚོ་གི་འདིའི་རྩ་དོན་རྩོད་ཡག་གི་ཞུ་གཏུག་བྱེད་ཡག་གི་དེ་ག་ནང་བཞིན་རྒྱབ་སྐྱོར་བྱེད་ཡག་ཨ་ནི་ཅིག་གྲོས་ཚོགས་དང་དཔེར་ན་ཡུ་རོབ་སྤྱི་མཐུན་ཚོགས་པ་གི་འཐུས་མི་གི་ངོས་ནས་ད་ལྟ་གི་རྒྱབ་སྐྱོར་ཡོད་བསྡད་པ་དེ་ཚོ་ཡར་རྒྱས་གཏོང་དགོས་ཀྱི་འདུག་བསམ་གྱི་འདུག་དེ་ཚོ་ངེས་པར་དུ་དཔེ་གལ་ཆེན་པོ་མཐོང་། དེ་ཚོ་ཡར་རྒྱས་གཏོང་པའི་གི་ཐོག་ནས་ད་དུང་ཡིན་པས་ན་ང་ཚོ་གི་ཅིག་སློབ་ཕྲུག་གི་ཐོག་ནས་རེད། ད་ག་ནང་བཞིན་བྱས་ནས་ད་རང་དབང་གི་སྡེ་ཚན་ནང་ཡོད་ཀྱི་སྒྲིག་འཛུགས་ཁག་ནས་རེད། ང་ཚོ་གི་རྒྱབ་སྐྱོར་གང་མང་ཅིག་འཚོལ་ཡ་དེ་གནད་འགག་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ཡུ་རོབ་ཀྱི་རླུང་འཕྲིན་གྱི་ནང་ལ་རྒྱ་རིགས་མང་པོ་ཞེ་པོ་ཅིག་གནས་སྡོད་བྱེད་མཁན་དང་ཚོང་ད་ཅིག་ཡུ་རོབ་ནང་ལ་དེ་འདྲ་བྱས་ནས་ཟ་ཁང་བཙུགས་ཡ་དང་ད་སོ་སོ་གི་ཅིག་བཟོ་གྲྭ་བཙུགས་ཡ་ལ་སོགས་དེ་འདྲའི་གི་གནད་འགག་ཆེན་པོ་ས་ཆ་གི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དེ་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་རེད། ད་ཁོར་ཡུག་ཅིག་ཆགས་བསྡད་ཡོད་དུས་དེ་ཚོ་ད་ལྟ་གི་ཅིག་ཞི་བདེ་ལ་དགའ་བའི་གི་རྒྱ་རིགས་དང་མང་གཙོ་ལ་དགའ་བའི་གི་རྒྱ་རིགས། ད་ག་ནང་བཞིན་བྱས་ནས་ད་ལྟ་གི་ཅིག་ཡུ་རོབ་རླུང་འཕྲིན་ནང་ལ་བསྡད་བསྡད་མཁན་གྱི་རྒྱ་རིགས་མང་ཆེ་ཞིག་དེ་གཞི་རྩའི་རྒྱ་ནག་སྐམ་ས་ཆེན་པོ་ནས་རེད། ཧོང་ཀོང་ནས་རེད། མང་པོ་ཅིག་ནས་ཡོང་མཁན་ཅིག་མཐོང་གི་འདུག་ཡིན་པས་ན་གལ་ཆེ་ཤོས་ཁོང་ཚོ་མཉམ་དུ་ལ་འབྲེལ་བ་ཡག་པོ་ཅིག་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ཁོང་ཚོ་མཉམ་དུ་ལ་འབྲེལ་བ་ཡག་པོ་ཅིག་བྱེད་པ་ཡིན་ན་བསམ་བློ་གི་བརྗེ་རེས་བྱས། ཨ་ནི་ཅིག་ཡོང་སྲིད་ཡོང་སྲིད་ལ་ལོ་རེ་རེ་ཐེངས་མ་གསུམ་བཞི་ལྔ་ཅིག་ཁོང་ཚོ་མཉམ་དུ་གྲོས་མོལ་བྱས། ཡུ་རོབ་ཀྱི་ད་ལྟ་རྒྱ་རིགས་འབྲེལ་མཐུད་པ་སྐུ་ངོ་བློ་བཟང་ཉི་མ་གི་བརྒྱུད་ནས་རེད། ང་ཚོ་འདི་འདྲ་གི་སློབ་ཕྲུག་གི་ཐོག་ནས་ཅིག་དབུ་མའི་ལམ་གོ་རྟོགས་སྤེལ་ཡག་གི་ཐོག་ལ་རེད། བོད་རྩ་དོན་གི་ངོ་སྤྲོད་བྱེད་ཡག་གི་ཐོག་ལ་རེད། ཨ་ནི་ཅིག་རྒྱ་རིགས་བར་ཅིག་མཐུན་སྒྲིལ་དེ་ཉེ་བོ་ཅིག་བཟོ་ཐུབ་པ་ཡིན་ན། ངའི་བསམ་པ་ལ་རྒྱ་ནག་དམངས་གཙོ་འགྱུར་ཡག་དང་བོད་ཀྱི་རྩ་དོན་སེལ་ཡག་དེ་རྒྱ་ནག་སྐམ་ས་ཆེན་པོ་མི་རིགས་དེར་ཐུག་བསྡད་འདུག་བསམ་གྱི་འདུག་དེ་ཚོ་གི་ནང་ལ་གོ་རྟོགས་ཡག་པོ་ཞེ་པོ་ཅིག་སླེབས་ནས། ཅིག་ང་ཚོ་གི་ད་ལྟ་གི་ཅིག་གཉིས་སྨན་དབུ་མའི་ལམ་གྱི་གཞི་རྩའི་གི་ཅིག་སྐད་ཆ་ཡོད་བསྡད་པ་དེ་དེ་ཚོ་ཚང་མས་གི་གསལ་ཞིང་གསལ་བ་ཅིག་བྱས་པ་ཡིན་ན། རྒྱ་ནག་གི་ད་ལྟ་མགོ་ལ་བསྡད་མཁན་གྱི་ཅིག་ལྟ་བ་མཁྲེགས་འཛིན་ཅན་གྱི་ཁོང་ཚོ་གི་ཅིག་རྩ་མེད་གཏོང་མཁན་འདྲ་བོ་ལབ་དགོས་ན། དེའི་སྒྲིག་འཛུགས་དེ་གཏོར་བཤིག་གཏོང་མཁན་གཏོར་ཡ་དང་མང་གཙོ་ལ་བརྗེ་ཡ་གི་ཐབས་ལམ་ཡག་ཤོས་དེ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་གི་མི་རིགས་དང་ཨ་ནི་ཤེས་ཡོན་པ་དེ་ཚོའི་ཁོར་ཡུག་དེ་སྐྲུན་དགོས་དེ་གནད་འགག་ཆེན་པོ་རེད། དེ་འདྲ་གི་ཐོག་ལ་ཤུགས་སྣོན་རྒྱག་དགོས་འདུག་བསམ། ང་ཡིན་འདུག་བ། ངས་དེ་དོན་ཚན་བདུན་ཞིག་ཡོད། ཚང་མ་ཚང་མ་ཅིག་ངས་དེ་འཁོད་ཡོད་མེད་ན་ངས་ཤེས་མི་འདུག་དང་པོ་དེ་ཁ་ཡོད་ལག་ཡོད། ད་ལྟ་ཕྱི་ཟླ་9་པའི་ནང་སུད་སི་གྲོས་ཚོགས་ནང་ལ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁ་སང་ད་ཀྱི་བོད་ཤར་རྗེས་ལ་དྲི་བ་མང་པོ་ཆགས་བསྡད་ཡོད་རེད། དེ་ཡི་བླངས་དགོས་ཀྱི་རེད། དེ་གྲོས་ཚོགས་ནང་ཁ་སང་ཡི་གེ་བཟོས་ནས་ཁོང་ཚོ་དེ་བླང་གི་ཡིན་ཟེར། ཁ་སང་རང་ཉི་མ་གཅིག་གཉིས་ཅིག་ངས་ད་ལྟ་གྲོས་ཚོགས་ནང་ཡོད་པའི་གྲོགས་པོ་ཚོ་དེ་ཡོད་ངོ་ཤེས་པ་དེ་འདྲ་ཡོད། གྲོགས་པོ་ཚོ་ལ་ངོ་ཤེས་པ་ཁོང་ཚོས་དེ་བྱེད་ཀྱི་ཡིན་གསུངས། དེ་དྲི་བ་གཞུང་ལ་ཡར་ཕུལ་ཡ་དེ་ཁོ་རང་ཚོ་གཞུང་ལ་ཕར་ཕུལ་ཡ་དེ་འཇར་མ་ནི་ལ་ཁོང་ཚོས་དེ་བསམ་བློ་གཏོང་གི་ཡོད། ཨོ་སི་ཀྲི་ཡ་ནང་ལོགས་ཡིན་ནའི་དེ་བསམ་བློ་གཏོང་གི་ཡོད་ཟེར། ཁ་སང་ངས་དེ་འཇར་མ་ནི་ནང་བྲིས་ཡོད། དེ་འདྲ་ཡིན་པ་འདི་འགྲོ་བཞིན་པའི་ལས་ཀ་ཅིག་རེད། དེ་མུ་མཐུད་ནས་བྱས། དེ་ནས་གཉིས་པ་དེ་Europe Stands with Tibet ཟེར་ཏེ་ཡོ་རོབ་བོད་དང་མཉམ་དུ་གི་ལས་འགུལ་ཅིག་ཡོད་རེད། དེ་བྱུང་ན་ཡོ་རོབ་ནང་ཅིག་ཕྱི་རྒྱལ་སྲིད་དོན་པ་1000་གི་ས་ཡིག་རུག་རུག་བཟོ་གི་འདུག་ག་རེ་ཡོད་རེད་ཟེར་ན་དོན་དག་རེད་ཟེར་ཡང་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་བོད་གཞུང་གི་ད་ལྟ་བར་དུ་དཀའ་ལས་བསྐྱོན་པ་འདི་ག་ལ་རྒྱབ་སྐྱོར་ཞིག་གནང་རོགས་གནང་ཟེར་གྱི་སྐད་ཆ་དེ་རེད། གཞུང་ཁག་གིས་འགུལ་སྐྱོད་མ་བརྒྱབ་དུས་ད་མི་མང་གི་འོས་འདེམས་བྱུང་པའི་མི་དེ་ཚོ་ལ་ད་གང་ཅི་འབོད་སྐུལ་ཞུས་ནས་ཁྱེད་རང་ཚོས་དེ་རྒྱབ་སྐྱོར་ཡོད་སོང་ན་ང་ཚོ་ཡོ་རོབ་གཞུང་ཁག་ལ་ད་ང་ཚོ་ཁྱེད་རང་ཚོ་བྱེད་སྟངས་འགྲིག་མི་འདུག་ཟེར་གི་ཨེ་ནི་ང་ཚོ་སྤོབས་པ་ཏོག་ཙམ་ཡར་འཕར་གི་འདུག་དེ་འདྲའི་དང་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དེའི་ཐོག་ལ་ཤུགས་ཞེ་དྲག་བསྐྱོན་ཡོད་རེད། དེ་ཚེ་བརྟན་བསམ་གྲུབ་ལགས་དེ་འདྲ་སྦྲ་སེལ་གྱིས་ཞེ་དྲག་ཤུགས་བསྐྱོན་ཡོད་རེད། ཁ་སང་ང་ཚོ་དེ་སི་པེན་ལ་ད་དུང་དབང་ཆེན་ལགས་ཀྱིས་དེ་གའི་སེན་ཊར་དེ་ལ་འཛོམས་གནང་པའི་མཐུན་རྐྱེན་ཡག་པོ་ཞེ་དྲག་འཛོམས་ནས་མཐུན་རྐྱེན་ཞེ་དྲག་མཐའ་མ་དེ་པེ་རིས་ཀྱི་བསྒྲགས་གཏམ་ཟེར་ཕི་ནས་ད་གང་ཅི་གསལ་བསྒྲགས་བྱས་དེ་མཇུག་སྐྱོང་ཡོད། Very complex དཀའ་ལས་ཞེ་དྲག་འདུག་དེ་ཡག་པོ་ད་ལྟ་སྐབས་དེ་བསམ་པ་ནང་བཞིན་ཡོང་མི་འདུག་ད་དུང་བོད་པ་ཚོ་འདི་ལས་མང་ང་འཛུལ་ཞུགས་གནང་དགོས་འདུག་བསམ་པའི་བསམ་ཚུལ་ཅིག་ཡོད། དེ་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་སུད་སི་གྲོས་ཚོགས་ནང་ང་ཚོ་འབྲེལ་བ་བྱུང་བ་རེད། ཁ་སང་ད་ལྟ་སྤྱི་འཐུས་ད་ལྟ་འགའ་ཤས་ཤིག་དེ་ཕེབས་ནས་ང་ཚོ་ཕེབས་ནས་ཕ་གིར། དེ་ནས་སུད་སི་འོས་འདེམས་དེ་ཚར་སོང་ན་ང་ཚོ་རྒྱ་གར་ལ་ཁོང་ཚོས་ཅིག་ཁྲིད་དགོས་བསམ་གྱི་ཡོད་རེད། ཁ་སང་རྒྱ་གར་ལ་ཅིག་ཁྲིད་པ་ཡིན་ན་ལོ་གསུམ་བཞི་རིང་ག་ཁོང་ཚོ་ད་དུང་སྙིང་སྟོབས་རེད་ད་སེམས་ཤུགས་དེ་འཕར་ནས་བསྡད་བསྡད་འདུག་བོད་པར་སྙིང་འཕར་ནས་དེ་འདྲའི་འདུག་ག་གང་མང་མང་ཅིག་དེ་ནས་ཡོད་པའི་མི་དེ་འདྲ་རྡ་རམ་ས་ལ་བའི་ཕར་ཁྲིད་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་ལས་འགན་ཅིག་རེད། ཁ་ཡོད་ལག་ཡོད་གནས་ཚུལ་ཅིག་རེད། སྐར་མ་2་3་ཙམ་རྒྱབ་ཚེ་བདེ་བ་ན། རང་ས་དེ་ནས་ཇར་མ་ནི་ནང་དོན་གཅོད་བཙུགས་འདུག་དེ་སྤྱི་འཐུས་ནང་ལ་གྲོས་འཆར་ཞིག་བཏོན་ཡ་ཡིན། Support Group རྣམས་དང་ལས་ཀ་ཚགས་ཚུད་བཏང་འདུག་ད་ལྟ་དེ་བྱེད་བཞིན་པ་ཡིན། གྲོས་འཆར་ཅིག་ཡོད་པའི་སྤྱི་འཐུས་ནང་། དེ་ནས་དྲུག་པ་དེ་ག་རེ་ཟེར་ན་བོད་པ་ཚོ་ལ་སློབ་གྲྭ་ཞིག་བཙུགས་ན་ཡག་པོ་འདུག་ཆབ་སྲིད་ཀྱི་སློབ་གྲྭ་ཞིག་སུད་སི་ནང་བཙུགས་ན་ཁ་སང་ང་ཚོ་བཀའ་མོལ་བྱུང་བ། དེ་འདྲས་འདུག་ག་སློབ་གྲྭའི་དགེ་རྒན་ང་ཚོས་གྲ་སྒྲིག་བྱེད་དགོས། མི་ཁྱེད་རང་ཚོ་དང་ས་ཆ་དེ་ཁྱེད་རང་ཚོས་གྲ་སྒྲིག་གནང་རོགས་གནང་། དེ་འགྲོ་བཞིན་པའི་ལས་ཀ་ཞིག་ཡིན། མཐའ་མ་དེ་ཁ་ར་ང་རའི་ཡི་གེ་ཀློག་ཐུབ་མ་སོང་། ད་གང་ཅི་བདུན་པ་ཅིག་འདུག་སྟེ། ང་རའི་ཡི་གེ་ཀློག་ཐུབ་མི་འདུག་གང་ཅི་འདི་ཙམ་ག་འདྲས་ཡིན་ན། ཇི་འདྲ་ཨ་ལས་འོང་། ད་ལྟ་སྤྱི་འཐུས་ཡིན་པའི་ཐོག་ནས་ད་ལྟ་ག་ས་གསར་འགྱུར་བརྒྱུད་ལམ་ནང་ལ་ཅིག་བྲིས་ཡ་དང་བཤད་ཡ་དེ་རེད། ད་རེས་གཟའ་ཟླ་བ་ལ་བཤད་དགོས་ཡ་ཅིག་བོད་ལ་ད་ལྟ་ལོ་50་ཆགས་ཀྱི་ཡོད་རེད། ད་རང་སྐྱོང་ད་ལྟ་དེ་ཚུགས་རེད་བ། ལོ་50་རེད། དེའི་གི་དེ་འདྲའི་འདུག་བ། དེའི་སྐབས་རྩོམ་འབྲི་བྱས་དེ་སོ་སོ་ཞིག་བཞག་ཏེ་ཞུ་བྱས་དེ་འདྲའི་ཁ་ལ་དེ་འདྲ་ཡིན། ད་ཁས་ལེན་དམ་བཅའ་མང་པོ་བྱས་ཏེ་ཡོད་རེད། ག་རེ་ག་རེ་བྱས་པ་ཡིན་ཟེར་བཤད་ཡོད་རེད། ག་རེ་བྱེད་ཀྱི་ཡིན་པ་བཤད་ཡིན་དུས་ག་ད་ག་འདྲ་སྤྱི་འཐུས་རུ་ཞིག་སླེབས་པ་ཡིན་ན། ད་ད་ག་རེད། ང་རང་ཚང་མ་ལོ་འགན་འཁྱེར་གྱི་བྱེད་ཀྱི་ཡིན་ཟེར་བྱས་ད་ལྟ་སྤྱི་འཐུས་ལངས་ཀྱི་ཡོད་རེད། བྱས་རེད་བྱས་པ་གང་ཐུབ་པ་དེ་བྱེད་ཀྱི་རེད། བྱེད་མ་ཐུབ་པ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ག་ནས་ད་ད་གིན་ནས་ངས་ཞུས་པ་རེད། ད་ངོས་ནས་གཙོ་བོ་དེ་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས་ང་རང་ཚོ་ཡུ་རོབ་བོད་རིགས་མི་མང་དང་ང་རང་ཚོ་བོད་གཞུང་གཉིས་ལ་ད་འབྲེལ་ལམ་དམ་པོ་ཅིག་ཡོང་ཡ་དང་འདི་ཅིག་གནད་འགག་ཅིག་རེད་བསམ་གྱི་ཡོད། འདི་སྒང་ལ་ད་ང་ཚོ་ལ་བོད་ཀྱི་རྩ་དོན་ཆེད་དུ་ཕྱི་རྒྱལ་ཨ་ནི་དཔོན་རིགས་ཁག་དང་ཆབ་སྲིད་པ་ནས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་ད་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་རེད། ད་ནང་བཞིན་ཡུ་རོབ་སྤྱི་འཐུས་ཡིན་པ་ཡིན་ན་གང་ཟག་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡར་ཞུས་བྱས་བོད་ཀྱི་རྩ་དོན་ཆེད་དུ་ཞུ་གཏུག་ད་རབ་དང་རིམ་པ་རབ་བྱས་གནང་གི་ཡོད་རེད། དེ་ནང་བཞིན་མུ་མཐུད་བྱས་བྱས་ཅིག་འཆར་གཞི་ཅིག་ཡོད། དེ་ནས་ད་ཡང་ལྷག་པར་དུ་ཁྱེད་རང་ཚོ་མཁྱེན་པ་ནང་བཞིན་ང་ཚོ་སི་པེན་ལ་རྒྱ་ནག་གཞུང་གི་དཔོན་རིགས་ཁག་དང་དེ་འདྲ་ཅིག་ལ་ཁྲིམས་གཏུག་བྱས་བྱས་ཡང་གནས་སྐབས་ཅིག་མེད་པར་ཆགས་པ་རེད་དེ། ཡིན་ནའི་ད་ལྟ་ཡང་གཞི་ནས་ང་ཚོ་ད་ལྟ་བསླང་གི་ཡོད་རེད། ཡང་སི་པེན་གཞུང་གི་ད་ཆབ་སྲིད་གསར་པ་ཞིག་སླེབས་པ་ཡིན་ན་ད་ང་ཚོ་ཡང་འདི་ལ་ཡང་རྒྱ་ནག་དཔོན་རིགས་ཁག་ལ་ཁྲིམས་གཏུག་བྱས་ཏེ་ང་ཚོ་མུ་མཐུད་བྱས་བྱས་ཀྱི་ད་ལྟ་ཆབ་སྲིད་ག་ཚོད་རེད། ཁྲིམས་དཔོན་རྣམ་པ་ཚོ་དང་ཡང་གཞུང་ལ་ཡང་སྙན་སེང་ཞུས་དང་ཞུ་བཞིན་པ་རེད། ཡང་དེ་ཡང་དེ་འདྲའི་ཐོག་ནས་ང་ཚོ་ཁྲིམས་གཏུག་བྱས་བྱས་ཡིན་གྱི་ཕྱོགས་གཅིག་ནས་འཆམ་མཐུན་བྱེད་དགོས་ཀྱི་ཡོད་གསུང་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་ད་ཡིན་པ་ཡིན་པ་དེ་ར་སྤྲོད་བྱས་ཏེ་འཛམ་བུ་གླིང་ལ་དཔེ་གལ་ཆེན་པོ་རེད་བ། ཡིན་དུས་ད་ཅིག་དེ་འདྲ་ཅིག་བྱས་ཡིན། ལྷག་པར་ད་ག་རེ་ང་ཚོ་གཙོ་བོ་སུ་དང་སུ་ཡིན་པ་ཡིན་ན་ཡང་རེད། ཁས་ལེན་དམ་བཅའ་གང་གནང་པ་དེ་ང་རང་ཚོ་གི་དངོས་གནས་ངོ་ལྐོག་མེད་པའི་ཐོག་ནས་ཐབས་ཤེས་བྱེད་ཡ་དང་འགྲུབ་མ་འགྲུབ་ཟེར་དུས་སོ་སོ་སོའི་དཔྲལ་ཀོག་ལ་རག་ལས་ཀྱི་རེད། མི་མང་གི་རྒྱབ་སྐྱོར་ལ་རག་ལས་ཀྱི་རེད་བ། མི་མང་གི་རྒྱབ་སྐྱོར་མེད་ན་སྤྱི་འཐུས་ཞེ་པོ་བྱེད་ཀྱི་ཡིན་ལབ་ནས་ཡང་སྤྱི་འཐུས་བྱེད་ཐུབ་ཡ་མི་འདུག་དེ་ཡིན་དུས་ག་ནས་དེ་འདྲའི་ཐོག་ནས་རེད། ད་ཚང་མས་ཧུར་ཐག་གནང་ཡ་དེ་གལ་ཆེ་ཤོས་དེ་རེད། ཐུགས་རྗེ་གནང་། དེ་ལྷག་མ་སོང་། ད་ལྟ་སྔ་མ་ལྷ་ས་ལ་དེ་ག་རེ་ཟ། ལྷ་ས་མོ་ལ་ཞིག་ཇོ་བོ་རིན་པོ་ཆེ་དེ་ལ་སྨོན་ལམ་ཞེ་པོ་བརྒྱབ་ཤག་ཨ་བོ་ཧོ་ཞེས་ད་ང་དེ་ད་རང་མ་གཏོགས་ཞེ་དྲག་ཤོད་མི་འདུག་ཟེར་དེ་འདྲ་བོ་ཆགས་སོང་། ད་རྩ་བའི་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ད་གསུངས་པ་སོང་ཙང་། སོ་སོ་རང་གི་ཀླད་པ་དཀྲུགས་བྱས། སྤྱི་འཐུས་ཡིན་པའི་ཆ་ནས་ལས་ཀ་གི་འགོ་བརྩམས་ཡ་དེ་རེད་བ། དེ་ལ་ད་ལྟ་སྐུ་ཞབས་གསུངས་པ་ནང་བཞིན་རེད། འབྲེལ་ཡོད་ཀྱི་ཚན་པ་ཁག་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་རྒྱབ་སྐྱོར་དགོས་ཀྱི་རེད། ད་སྤྱི་འཐུས་ཁོ་རང་གཅིག་གིས་ཟིན་བྲིས་བཏོན་ཡོང་མ་རེད། ང་རང་ལས་གཞི་གསར་པ་དེ་ད་ལྟ་ཡོ་རོབ་ལ་མེད་གཞི་ག་རེ་རེད་ཟེར་ན། ད་ལྟ་ཡོ་རོབ་རྒྱལ་ཁབ་རེ་རེ་ལ་ང་ཕལ་ཆེར་ལག་པ་སྙོབ་ཀྱི་མ་རེད། འགྲོ་སོང་དང་དུས་ཚོད་དང་མང་པོ་ཞིག་དཀའ་ངལ་ཡོད་པ། དེ་འདྲ་སོང་ཙང་ད་དེ་ཡོ་རོབ་མཉམ་འབྲེལ་གྱི་ནང་ལ་ད་ལྟ་རྒྱལ་ཁབ་28ཟེར་ཡོད་རེད། ཡུ་རོབ་མཉམ་འབྲེལ་ལ་ད་ང་ཚོ་Inter-Parliament Group ཟེར་ད་བོད་དོན་རྒྱབ་སྐྱོར་ཚོགས་ཆུང་ཅིག་ཡོད་རེད། དེ་ནས་ཁོ་མི་ཤན་ལ་ང་ཚོ་ད་ལྟ་བར་དུ་ལག་པ་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་པ་ལ་དེ་ལ་ཞུ་ཡ་དེ་The European Tibetan Policies ཡུ་རོབ་མཉམ་འབྲེལ་གྱི་བོད་ལ་འཛིན་པའི་སྲིད་བྱུས་ཤིག་གཏན་འབེབས་བྱེད་རོགས་བྱེད། དེ་གི་དཔེ་ལྟ་ས་ཁོ་རང་ཚོ་ཨ་རི་གི་གྲོས་ཚོགས་གོང་འོག་གི་གཏན་འབེབས་ཀྱི་Tibet Act ཟེར་མཁན་དེ་འདྲའི་གི་གྲོས་ཚོགས་ཀྱི་འཐུས་མི་གི་གྲོས་ཚོགས་གོང་འོག་གི་ཁྲིམས་ཡིག་ལ་གཏན་འབེབས་བྱས་དེ་འདྲ་ཡོད་རེད། བྱས་ཙང་ཡུ་རོབ་མཉམ་འབྲེལ་ལ་ང་ཚོ་འཛམ་བུ་གླིང་ལ་ཡོང་མ་སྲིད་པ་ཅིག་བྱེད་མ་ཐུབ་པ་ཅིག་བྱེད་རོགས་བྱེད་ལབ་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་གཞན་དག་གི་འགྲོ་སྟངས་དེ་ཁྲིམས་དང་དཔལ་འབྱོར་འགྲོ་སོང་ཡོད་པའི་གི་བོད་ལ་འཛིན་པའི་སྲིད་བྱུས་ཤིག་ཡོད་པ་སོང་ཙང་ཡུ་རོབ་ལ་དེ་དེ་བཞིན་ཞིག་གནང་རོགས་བྱེད་ཟེར་ང་དེ་འདྲ་ཞིག་ལས་འགན་ཞིག་བསམ་གི་ཡིན། དེ་ནས་ང་ཚོ་ད་གིན་ངས་འགོ་མཚམས་སྦྱོར་བྱས་པའི་སྐབས་དེ་བཀའ་མོལ་དུ་རོབ་ཙམ་འཕྲོས་བཤད་འདྲ་བོ་བྱས་ཡིན། ང་རང་ཚོ་བོད་ནང་གི་དཀའ་ངལ་དེ་གང་ཡིན་པ་དེ་དེང་སང་འདས་པའི་ལོ་ཁ་ཤས་ནང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་Human Rights Watch དང་International Amnesty International ཟེར་ཞུ་བ་ཚོགས་པ་དེ་དང་། དེ་དང་དེ་བཞིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོ་གི་སྙན་ཐོ་ནང་ང་ཚོ་བོད་དེ་ད་ར་དེང་སང་ཉུང་རུ་ཉུང་རུ་འགྲོ་གི་འདུག་ བྱེད་དུས་ཙམ་པ་ལ་ད་དེ་སྤྱི་འཐུས་གཅིག་བྱེད་ཐུབ་ཡ་མ་རེད། ང་རང་ཚོ་དྲིལ་བསྒྲགས་ལས་ཁུངས་དང་དམངས་གཙོ་ཚོགས་པ་གི་བཏོན་བཞག་པའི་གཞུང་འབྲེལ་མ་ཡིན་པའི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱས་པའི་ཡིག་ཆ་དེ་གའི་དེ་Amnesty International དང་Human Rights Watch དང་དེ་དེ་བཞིན་དེ་གའི་དེ་ཚོགས་པ་དེ་ལ་སྤྲད་བྱས་ཁོང་ཚོ་གི་ལོ་རེ་རེ་གི་འགྲོ་བ་མིའི་ཐོབ་སྙན་ཐོ་ལ་ང་ཚོ་དེ་གཏོང་དུས་ན་ཨ་ནི་ག་རེ་ཞུ་དགོས་རེད། མ་འོངས་པ་རྒྱལ་ཁབ་སོ་སོ་ལ་བོད་དང་འབྲེལ་བ་ཡོད་པའི་གི་སྲིད་བྱུས་གཏན་འབེབས་ཀྱི་དང་རྨང་གཞི་ཟིན་ས་ལ་ཕན་གི་རེད་བསམ་གི་འདུག་ཐུགས་རྗེ་ཆེ་གནང་། ངས་བློ་བཟང་དབང་ཕྱུག་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷན་རྒྱས་ཚོ། རང་ཚོ་བོད་ཆོལ་ཁ་གསུམ་གྱི་ཨ་ནི་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་སྤྱི་འཐུས་བཞེངས་ཀྱི་ཡོད་པ་དེ་ངས་འདུག་སེ་ཡིད་ཆེས་བྱེད་ཀྱི་ཡོད། དེ་ཡིན་ཙང་ངའི་ཐོག་ནས་ལྷན་རྒྱས་ཚོ་ལ་གུས་ཞབས་དང་ཨ་ནི་འདུག་སེ་དང་བླངས་ཕེབས་པ་དེ་ལ་དཔེ་དགའ་ཚོར་བྱུང་། ཨ་ནི་ཐུགས་རྗེ་ཆེ་བསྐྱར་དུ་ཞུ་གི་ཡིན། ད་ངས་དྲི་བ་ཞུ་ཡ་དེ་ལ། ཕ་རན་སི་གི་ཚོགས་གཙོ་ཁོང་རང་གིས་ད་གིན་ག་འདྲ་གསུངས་ཟེར་ན། གཞུག་གུ་ཁོང་རང་སྤྱི་འཐུས་ཆགས་པ་ཡིན་ན། ཨ་ནི་གོང་ས་མཆོག་གིས་ག་སོགས་ད་ལྟ་བར་དུ་ལམ་སྟོན་གནང་བ་དང་། ཨ་ནི་བོད་གཞུང་གི་དབུ་མའི་ལམ་གཏན་ལ་ཕབ་པ་འདི་ལ་ཁོ་རང་གིས་100%རྒྱབ་སྐྱོར་ཡིན་ཁོ་རང་གིས་གསུངས་གནང་སོང་། ཨ་ནི་ལྷན་རྒྱས་གཞན་པ་ཚོ་གིས་དགོངས་ཀྱི་མེད། དེ་ནི་ལན་ཟེར་ག་ཡེ་གསུངས་གནང་མ་སོང་། གནང་ཐུབ་ཀྱི་ཡོད་མེད་ཐོག་ལ་ལན་ཅིག་གནང་རོགས་གྱིས། གཉིས་པ་དེ་ལ། ལྷན་རྒྱས་ཚོ་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་རྒྱ་གར་ལ་ཕེབས་གནང་གི་ཡོད་རེད། སྤྱི་འཐུས། ཨ་ནི་རྡ་རམ་ས་དེ་འཁྲུག་ཆ་དོད་པོ་ཞེ་དྲག་རེད་ཟེར་ངས་གོ་ཡ་འདྲ་པོ་ཅིག་འདུག་ཨ་ནི་བོད་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་འཐུས་མི་དེ་ཕ་གིར་ད་ག་རང་གནང་ཚུགས་ཀྱི་ཡོད་འགྲོ། ཕར་ཚུར་སྐྱོད་བྱས་ཡར་མར་རྒྱུག་བྱས་དེ་འདྲ་གནང་གི་ཡོད་འགྲོ། དེ་གསལ་པོ་ཅིག་གསུངས་གནང་རོགས་གྱིས། གསལ་པོ་གསུངས་པ་ཡིན་ན། ཁྱེད་རང་ཚོ་ལ་འོས་བླུག་ཡ་ལ་འཇོན་ཐང་དང་བཀའ་མོལ་མང་པོ་ཞིག་གསུངས་སོང་། དེ་ལ་ངས་གུས་ཞབས་ཡོད། འཇོན་ཐང་ཡོད་བསམ་གྱི་འདུག་ཡིན་ན་དེ་གནང་ཚུགས་ཀྱི་ཡོད་མེད་ཁྱེད་རང་ཚོ་གསལ་པོ་ཅིག་གསུངས་གནང་བ་ཡིན་ན། ཨ་ནི་འདི་བ་འོས་བླུག་མཁན་ཚང་མ་གིས་བསམ་བློ་གཏོང་ཡ་ལ་ཁྱད་པར་ཞེ་དྲག་ཡོད་བསམ་གྱི་འདུག་གཅིག་བྱས་ན་ཁྱེད་རང་ཚོ་གིས་ངའི་གི་དྲི་བ་དེ་ཆོ་མེད་པར་འགྲོ་གི་རེད་བསམ་གྱི་ཡོད་ཀྱི་རེད་དེ། དེ་རྒྱ་གར་ལ་ཕེབས་པའི་སྐབས་ལ་ལྷན་རྒྱས་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཕ་གིར་ག་སོགས་རེད། ཕྱག་ལས་ཅིག་གནང་མ་ཚུགས་པ་ཡིན་ན་གཞུག་གུ་འོང་ཆོལ་ཁ་གསུམ་གཅིག་སྒྲིལ་གྱི་སྤྱི་འཐུས་དེ་གཏན་ལ་ཕབ་ཚུགས་ཀྱི་ཡོད་འགྲོ་མེད་འགྲོ། བཅའ་ཁྲིམས་ཟེར་ཡ། ད་ལྟ་ཁོང་གི་དྲི་བ་དེ་དོན་ཚན་གཉིས་འདུག་དོན་ཚན་དང་པོ་དེ་ང་ཕལ་ཆེར་ལན་ཐུབ་ཀྱི་དང་། དོན་ཚན་གཉིས་པ་དེ་ཡུ་རོབ་སྤྱི་འཐུས་ཐོབ་པ་ཡིན་ན། ད་དེ་ན་ད་དེ་ཡིན་གཅིག་མིན་གཅིག་དགོས་ན། འོས་གཞི་གི་བགྲོ་གླེང་ཡིན་ན། ཨ་ནི་ཕ་གི་ཁོ་རང་གསུང་ཡ་དེ་གནད་འགག་ཞེ་དྲག་རེད། བོད་ཆོལ་ཁ་གསུམ་གྱི་ཐ་སྙད་དེ་བེད་སྤྱོད་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཕ་གི་ན་ཡང་ཅིག་ནང་ལོགས་ཀྱི་པོ་ལི་ཊིག་ཡོད་ར། ཅིག་ཆོལ་ཁ་གསུམ་གྱི་རྩེད་མོ་འདྲ་བོ་ཞིག་ཏོག་ཙམ་ཏོག་ཙམ་ཡོད་རེད། དེ་སྐད་ཆ་དང་ང་ཚོ་སྤྱི་ཚོགས་དེ་གོ་བསྡད་ཡོད། དེ་བདེན་པ་རེད། ད་ང་རང་འདྲ་ཟེར། ང་རང་གི་གྲོས་ཚོགས་དེ་གོ་བ་ལེན་སྟངས་དེ་རྒྱལ་ཁབ་ཀྱི་ངོ་ཚབ་ཅིག་གི་དམངས་གཙོ་ཡིན་པ། དམངས་གཙོ་ལ་རིགས་གཉིས་ཡོད་རེད་པ། བྱས་ཙང་ན་ང་ཚོ་ད་ལྟ་གི་དམངས་གཙོ་ཉམས་ཞིབ་རྣམ་པས་བཙན་བྱོལ་གྱི་དམངས་གཙོ་དེ་རྒྱལ་ཁབ་ཀྱི་ངོ་ཚབ་དེ་གྲོས་ཚོགས་ཀྱི་འཐུས་མི་དེ་ག་དེ་ཆགས་ཡོད་རེད། བྱས་ཙང་བོད་རྒྱལ་ཁབ་ཀྱི་འདུ་ཤེས་བརྟན་པོ་ཅིག་བཟུང་བྱས་བསམ་བློ་གནང་། ཨ་ནི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ཁེ་ཕན། རྒྱལ་ཁབ་ཀྱི་ཆོས་དང་སྲིད་ཀྱི་ཁེ་ཕན། མི་རིགས་ཀྱི་ཆོལ་གསུམ་གྱི་ཁེ་ཕན་གྱི་ལས་དོན་ག་འདྲ་བྱུང་ན་དེ། དཔུང་ཆེ་ཆུང་དང་སྐད་ཤུགས་ཆེན་པོ་སུས་བཤད་པ་ཡིན་ན་གནས་ལུགས་དང་མི་མཐུན་པ། བོད་རྒྱལ་ཁབ་ཀྱི་ཁེ་ཕན་དང་གནོད་པའི་ལས་ཀ་ཡིན་ན་དུས་ནམ་ཡང་ངས་གྲོས་ཚོགས་ནང་དེའི་ཐད་ཀྱི་ལས་གཞི་དེ་ལ་རྒྱབ་སྐྱོར་དུས་ནམ་ཡང་བྱེད་ཀྱི་མ་རེད། བོད་རྒྱལ་ཁབ་ཀྱི་རྩ་བའི་གཞི་རྩའི་ཁེ་ཕན་དང་ཕན་པའི་སྤྱི་འཐུས་ཤིག་གི་སྐོར་ལས་ཀ་དེ་བརྩམས་པ་ཡིན་ན་རེད། བཀའ་ཤག་གིས་དེ་འདྲ་ཁྲིམས་འཆར་ཅིག་འཁྱེར་ཡོང་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་བསམ་བློ་བཏང་བྱས། དེ་གང་ཟག་ལ་ལྟ་གི་མེད། དོན་ལ་ལྟ་བྱས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ང་རང་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་གོང་འོག་སྤྱི་གཅིག་གི་ནུས་པ་བཏོན་སྟངས་ཀྱི་གོ་བ་ལེན་སྟངས་དང་ལས་ཀ་བྱེད་སྟངས་དེ་འདྲ་ཞིག་ཡིན་ཞུ་ཡིན། ཐུགས་རྗེ། དྲི་བ་བཏང་བ་རེད། དེ་ཡིན་དུས། རེད། དེ་གི་ངས་སྔོན་ལ་ང་ཚོ་ངས་ཞུས་ཚར་བ་ཡིན། འོ་དེ་བ་ནས་ང་ཚོའི་དམ་བཅའ་ཁས་ལེན་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ལ་ཐེ་བྱུས་བྱས་ཏེ་སོ་སོའི་དམ་བཅའ་ཡིན་ཞེས་ད་གིན་སྔོན་ལ་ངས་ཞུས་ཚར་བ་རེད། དེ་ཡང་བསྐྱར་ཡང་བསྐྱར་ཞུ་མི་དགོས་བྱས། དེ་ཡིན་དུས་ག་ནས་ད་འདི་སྒང་ལ་ད་སྤྱི་འཐུས་གལ་སྲིད་སུ་དང་སུ་སླེབས་པ་ཡིན་ན་ཡང་། ང་ཚོ་ལྔ་ནས་གཉིས་ལས་ཡིན་པ་ཐག་ཆོད་རེད་ད། ཚགས་ཚུད་དུས་འདི་ང་རང་ཚོ་གི་ད་ལྟ་ཁས་ལེན་བྱས་པ་ནང་བཞིན་གྱི་མི་མང་གི་ཚབ་མཚོན་ཐུབ་ཡ་ཅིག་དང་། མི་མང་གི་དཀའ་ངལ་ཙམ་མིན་པའི་གི་ལས་འགུལ་ཁག་དང་འཆར་གཞི་ཡོད་པ་ཚང་མ་ལ་ཡར་ཞུ་ཐུབ་ཡ་དེ་ང་ཚོའི་ལས་འགན་ཅིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ང་ཚོ་མཚམས་མཚམས་སྤྱི་བཏང་དང་ང་ཚོ་འདི་ཡོད་རེད། གྲོས་ཚོགས་སྐབས་ལ་པར་ནང་ཐོན་གྱི་ཡོད་མ་རེད་མ་གཏོགས་ཅིག་གི་ད་ཞོར་ལ་ང་ཚོ་གི་ཡུ་རོབ་སྤྱི་འཐུས་གཉིས་དང་ཨ་རིའི་སྤྱི་འཐུས་གཉིས་བཅས་ཀྱང་ང་ཚོ་བཞི་ག་དུས་ཡིན་ན་ཡང་ཨ་ནི་ཡང་ཟུར་དུ་དངོས་གནས་རེད་པ། ཅིག་གི་བཀའ་བློན་རྣམ་པ་ཚོ་མཉམ་དུ་ད་ཐུག་དགོས་ཡ་དང་ཕར་གྲོས་བསྡུར་བྱེད་དགོས་ཡ། ལྷག་པར་དུ་དཔལ་འབྱོར་བཀའ་བློན་མཉམ་དུ་ད་ལོ་ལྟར་རེ་བཞིན་ལོ་རེ་རེ་ཐེངས་གཉིས་གཉིས་ཚོགས་འདུ་ཚུགས་ཀྱི་ཡོད་རེད་དེ། དཔལ་འབྱོར་བཀའ་བློན་མཉམ་དུ་གྲོས་བསྡུར་གནང་བྱས་ལག་དེབ་ལྗང་ཁུའི་སྐོར་དང་དེ་འདྲའི་སྐོར་ལ་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད་རེད། འདི་སྐབས་ལ་པར་རྒྱག་མཁན་ཡོད་མ་རེད། བི་ཌི་ཡོ་ནང་མཐོང་ཡ་ཡིན་ན་ཡང་ང་ཚོ་དངོས་གནས་ཅིག་གི་ཁ་ཞེ་གཉིས་མེད་ཐོག་ནས་ཐབས་ལམ་སེལ་དགོས་ཀྱི་ཡོད་པ། ཡུ་རོབ་དང་ཨ་རིའི་བར་ལ་དཀའ་ངལ་གཅིག་ག་རེ་རེད་ཟེར་ན། ད་ལག་དེབ་ལྗང་ཁུའི་སྐོར་ལ་ཡིན་དུས་ང་ཚོ་ག་དུས་ཡིན་ན་ཞུས་བྱས་གསུངས་བྱས་མཚམས་མཚམས་ཕལ་ཆེར་ཚིག་རྩུབ་པོ་དེ་འདྲའི་སླེབས་བསྡད་ཀྱི་འདུག་རེད་བ། དཔལ་འབྱོར་བཀའ་བློན་མཉམ་དུ། དེ་ནང་བཞིན་ཕྱི་དྲིལ་བཀའ་བློན་མཉམ་དུ་ང་ཚོ་བཀའ་མོལ་ཞུ་གི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ་ང་ཚོ་ཡུ་རོབ་སྤྱི་འཐུས་དང་ཨ་རི་སྤྱི་འཐུས་སུ་ཡིན་མིན་ན་དངོས་གནས་དཀའ་ངལ་ག་རེ་ཡོད་པ་དེ་ང་ཚོ་ཕ་གིར་ཞུ་ཐུབ་ཡ་གི་ཐབས་ཤེས་ཞུ་གི་ཡོད་རེད་བ། མཚམས་མཚམས་ནི་ལན་འདུག་མཚམས་མཚམས་ནི་ལན་མི་འདུག་ཡིན་པ་ཡིན་ན་ད་ང་ཚོ་ཁོར་ཡུག་བཟང་པོ་ཅིག་ཐོག་ནས་ཨ་ནི་ད་ཚུར་སླེབས་པ་ཡིན་ན་ཡང་ང་ཚོ་རེད་སྤྱི་འཐུས་ཚོ་ཡུ་རོབ་མི་མང་ཚོ་ལ་གསལ་བཤད་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་གསལ་བཤད་བྱེད་ཡ་གོ་སྐབས་མི་འདུག་བ། རེད་བ། སུད་སི་ལ་ཡིན་ན་ཡང་དངོས་གནས་ཅིག་བདུན་ཕྲག་གཟའ་སྤེན་པ་ཉི་མ་ཅིག་ཚུགས་བྱས་ཡུ་རོབ་སྤྱི་འཐུས་ཚོ་ཡོང་བྱས་ཨ་ནི་དྲི་བ་བཏང་བྱས་ཉི་མ་གཅིག་ཉི་མ་གཉིས་གང་བྱས་ན་བསམ་པ་རེད་དེ། མང་པོ་ཞུས་པ་རེད་དེ་ཁྱོན་ནས་བྱུང་མ་སོང་། ད་ཡིན་འདུག་བ། དབང་པོ་ལགས་ང་གཉིས་འདི་བྱས་འདུག་བ། ཐེངས་གཉིས་རེ་སུད་སི་ལ་ཡོང་བྱས་འདི་བྱས་པ་རེད། འདི་གལ་ཆེན་པོ་ཞེ་པོ་རེད་ཤག་ང་ཚོའི་ཕར་མི་མང་ལ་གསལ་བཤད་བྱེད་ཐུབ་ཡ་དང་མི་མང་གིས་ང་ཚོ་ལ་ཚུར་བཀར་བྱས་སྤྱི་འཐུས་རྣམ་པ་གཉིས་ཀྱིས་བྱས་པ་བྱས་པ་ག་རེ་ངོས་ལེན་བྱེད་དགོས་པ་དང་བྱེད་མ་ཐུབ་པ་དང་མ་བྱས་པ་དེ་ལ་ཚུར་བཀར་བ་ཡིན་ན་འདི་ཡག་པོ་ཞིག་འདུག་བསམ་གྱི་འདུག་ད་ཡིན་དུས་ག་འདི་ཡག་བཀའ་མོལ་གནང་རོགས། ད་དེ་ད་ཕལ་ཆེར་ང་ལ་ད་དོགས་པ་གནང་དགོས་ཡ་ག་གེ་ཡོད་མ་རེད། དུ་བ་སུད་སི་ལ་སྐྱེས་པའི་མི་རེད། དེ་འདྲ་དེ་འདྲའི་གི་འཚོ་བ་སོར་ཅིག་ན་ཅེས་ཁོར་ཡུག་དེ་འདྲ་ཅིག་ན་སླེབས་ཁོར་མ་མྱོང་། དེ་ངས་དྲན་གྱི་འདུག་ཉི་མ་ཁྱེད་རང་དེ་ཆུ་བཞི་སྒང་དྲུག་ཕྱག་ལས་གནང་འདུག་ང་ཆུ་བཞི་སྒང་དྲུག་རྒྱུན་ལས་ནང་ཡོང་དགོས་རེད། ཁྱེད་རང་པཱ་ལགས་ཨ་ནི་ཁམས་ཀྱི་བླ་མ་རེད་ཟེར་འདུག་ག་ལ། དངོས་གནས་ཅི་ཞིག་མེད་འགྲོ་བསམ་བསམ་འདྲའི་དྲན་མྱོང་རེད་བ། ད་བྱས་ནས་དེ་འདྲའི་གི་བསམ་བློ་དེ་འདྲ་ག་གེ་མེད། ཨ་ནི་སོ་སོའི་གི་ད་ནང་འགྲོ་སྟངས་ད་ཚང་མ་གཟིགས་ན་དེ་ད་ག་ཞེ་དྲག་གསལ་པོ་རེད་སོང་སྟེ་དེ་འདྲ་དམིགས་བསལ་དེ་ག་གྲོས་བསྡུར་ཞུ་དགོས་ཡ་གི་མི་འདུག་རྒྱ་གར་འགྲོ་དུས་ཕ་གི་ཚོགས་འདུ་ནང་ད་ལྟ་དབང་ཆེན་ལགས་གསུངས་ནང་བཞིན་རེད། ངས་ཅིག་ག་རེ་དོ་སྣང་བྱུང་ཟེར་ན། ང་རང་ཚོ་ནོར་ཐ་མེ་རི་ཀ་དང་ཡུ་རོབ་ནས་ཡོང་མཁན་ཚོ་ལ་ག་དུས་ཡིན་ནའི་ཏོག་ཙམ་མི་འདྲ་རེ་ཆགས་འགྲོ་གི་འདུག་ང་ཚོའི་གི་གནད་དོན་དེ་མི་འདྲ་ཅིག་རེད་ཤག་ཁོང་ཚོ་གཞན་པ་ཚོ་ཞེ་དྲག་ཞེ་དྲག་ང་ཚོ་ནང་དུ་ཚུར་འདྲེས་གནང་མི་འདུག་ང་རང་ཚོ་མང་ཆེ་སྣུམ་མདོག་སྣུམ་མདོག་ཞལ་ལག་རེ་མཆོད་ནས་བཞུགས་འདུག་དེ་འདྲ་ཡིན་འདུག་ག་ལ། ད་གའི་ཐོག་ལ་ཡིན་པ་ཡིན་ན་ག་དུས་ཡིན་ནའི་ད་ངས་ཁོ་རང་ཚོ་འདི་ངས་སྔོན་ནས་འདི་གནང་ཡོད་རེད། ད་ང་ཐེངས་གཉིས་འགྲོ་ཡ་བྱུང་བ་ང་རང་དེ་འདྲའི་མཐོང་ཚུལ་བྱུང་སོང་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱེད་རང་ད་ལྟ་དབུ་མའི་ལམ་དེ་སྐོར་གསུང་སྐོར་དེ་ངས་དེ་བཞིན་འགྲེལ་བཤད་གསལ་པོ་ཞུ་ངས་ཡང་བསྐྱར་ཞུ་གི་ཡིན། 2008་ནས་ད་ལྟ་བར་དུ་འགུལ་སྐྱོད་ག་གེ་ཐེབས་ཡོད་མ་རེད། ང་ཚོ་དཀའ་ངལ་ཆེན་པོ་ཞིག་ནང་ཚུད་བསྡད་ཡོད་རེད། དེ་འདྲའི་ཐོག་ད་ག་རེ་ཆགས་ཟེར་གི་དུས་ཚོད་ཅིག་སླེབས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་རེད། ཁ་སང་རྒྱལ་བ་རིན་པོ་ཆེ་དེ་དུས་བུ་ཚོ་ཁང་ལ་དེ་འདྲའི་བཀའ་སློབ་གནང་ནས་ང་ཚོ་དམིགས་བསལ་ཚོགས་ཆེན་ཐེངས་གཅིག་ཚོགས། དེའི་རྗེས་ལ་ཡང་བསྐྱར་ཅིག་ཚོགས། དེ་འདྲ་བྱས་པ་རེད། དེ་འདྲས་དེ་འདྲས་བྱས་ཀྱི་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་དེ་འདྲས་འདུག་ག་ང་འདི་ན་བསྐྱར་ཞིབ་བྱས་ཀྱི་གནད་འགག་ཆེན་པོ་ཞིག་ཐོག་ནས་ང་འདི་ཐོག་ལ་ད་གང་ཅི་ཏན་ཏན་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་ཡིན། ད་བསྐྱར་ཞིབ་ཡོད་ཟེར་དུས་ཅིག་ཁ་ཅིག་འདི་བསམ་གྱི་ཡོད་པ། ང་རྦད་དེ་རང་བཙན་རང་ལ་ཕར་མཆོང་གི་རེད་ཟེར་སོགས་འདྲ་པོ། ད་ད་ནི་བསམ་དེ་འདྲས་མེད། ཡང་གསལ་པོ་ཞུ། ལོ་མང་པོ་ཕྱིན་ག་ཚད་བཤད་ནས་མི་ཨམ་ཅོག་ནང་བཤད་འདུག་རང་ཐག་རང་གཅོད་ཟེར། ངས་རྩ་བའི་མི་གི་རང་དབང་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ལ་རང་ཐག་རང་གཅོད། བོད་མི་མང་གི་མཐའ་མའི་ཐག་གཅོད་བོད་མི་མང་ལ་གནས་དགོས་འདུག་ཟེར་དེ་སྐད་ཆ་དེ་སེམས་ལ་བཞག་ནས་ལས་ཀ་བྱེད་ཀྱི་ཡོད། དེ་ང་རའི་སེམས་ནང་ལོགས་ལ་ད་ཡར་མར་ཁྲིད་འགྲོ་མཁན་དེ་འདི་ཡིན། དེ་འདྲས་ད་དེ་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་100%ཐམ་པ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དབུ་མའི་ལམ་སྐོར་ཞུས་པ་ཡིན་ན། ད་ལྟའི་གི་Europe Stands with Tibet་གི་ཕ་གིའི་ནང་ལོགས་ཅིག་གཟིགས་དང་། ད་ལྟ་ཝེབ་སའིཊ་དེ་ག་ཕེབས། བོད་ཡིག་ནང་ཡོད། དབྱིན་ཇི་ནང་ཡོད། སྐད་སྣ་ཁ་18་ཅིག་ནང་ཡོད་རེད། དེ་ག་རེ་བྲིས་འདུག་འདི་ག་ད་ལྟ་ལས་ཀ་ཤུགས་ཆེ་རྒྱབ་མཁན་དེ་ད་ལྟ་ང་རང་ཚོ་གནང་ང་ཚོ་གནང་བཞིན་པ་རེད། འདི་ནང་སྣེ་ཁྲིད་མཁན་གཅིག་ང་ཡིན་བསམ་གྱི་ཡོད། དེ་འདྲ་ད་དེའི་སྒང་ལ་ཡིན་ནའི་དོགས་པ་གནང་དགོས་ཡ་ག་གེ་མེད་ཟེར་ཞུ་གི་ཡོད། ད་ཕྱིན་ནས་ཕུགས་ལ་རེད་བ། ག་རེ་ཡོང་གི་རེད་ཡོང་མ་རེད་ཟེར་ཆོག་འདི་ང་ཚོ་གཞི་ནས་འགྲོ་ཡ་རེད། ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ཚུད་དེ། སྐར་མ་2་ནང་ལ་ལན་སྐྱོན་ཟེར་གོ་ཕ་གི་ཞི་ཅིན་ཕིང་ཁ་སང་རང་ཞི་མོལ་ཚོགས་འདུ་དྲུག་པའི་ནང་ལ་ཁོས་སྡུག་ཅག་དེ་འདྲས་ཅིག་བཤད་ཡོད་རེད། དེ་དངོས་གནས་བྱས་ན་ང་ཚོ་དཔེ་ཚགས་ཚུད་འུ་ཅིག་དེ་ག་ད་ག་བཅུག་ག་ག་ལ་ང་ཚོ་དངོས་གནས་བྱས་ན་བཀའ་མོལ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ད་ང་ཚོའི་བོད་པའི་དཀའ་ངལ་དེ་དེང་སང་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། སྐར་མ་2ནང་ལན་རྒྱག་ཐུབ་ཡ་མི་འདུག་ཅེས་འདི་འདྲས་ཅིག་ཡིན་ཞེས་ཁྱེད་རང་ལ་ཞུ་ཡ་ཡིན། རྣམ་པ་ཚོ་མཁྱེན་པ་ཡིན་ན་ཡག་པོ་མེད་འགྲོ་རེད་བ། ཡུ་རོབ་ཆོལ་གསུམ་16གི་བདེན་དོན་སྦྱངས་ནས་ཨ་ནི་གྲོས་ཚོགས་ནང་འགྲོ་ཡ་གོ་སྐབས་ཅིག་རག་པ་ཡིན་ན། ཅིག་ཆོལ་ཁ་ཕྱོགས་རིས་དང་ཆོས་ལུགས་འཐེན་འཁྱེར་ཟེར་ཡ་ཅིག་ཡོད་ར། དེར་དོགས་པ་རྩ་བ་ཉིད་ནས་མི་དགོས་ཞུ་ཡ་ཡིན། རྒྱུ་མཚན་གང་ཡིན་ཟེར་ངས་གལ་ཆེ་ཤོས་དེ། བོད་མི་རིགས་ལབ་ཡ་དེ་རྒྱལ་ཁབ་ལབ་ཡ་དེ། སོ་སོའི་ཁྱིམ་རྒྱུད་ཆེན་པོ་ཅིག་ལ་ངོས་འཛིན་བྱས་ཡོད། ཁྱིམ་རྒྱུད་ཆེན་པོ་བརྒྱུད་ནས་སྐྱེས་བསྡད་པའི་གི་ད་ཕ་མེས་ཡང་མེས་ནས་དེ་འདྲའི་གི་ཁྱིམ་རྒྱུད་དེ་གི་སོ་སོ་བུ་ཕྲུག་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་དུས། ང་ཚོ་གི་ཆོལ་གསུམ་མི་རིགས་ད་ལྟ་ཆོལ་ཁ་གསུམ་ཟེར་མི་རིགས་ཀྱི་ཆོལ་ཁ་གི་ཐོག་ནས་ད་མདོ་སྟོད་དབུས་གཙང་མདོ་སྨད་ཟེར་ནས་ཟེར་བསྡད་ཡ་དེ། སོ་སོ་རང་ཉིད་ཀྱིས་བྱས་པ་ཡིན་ན་དྲང་པོ་བཤད་ན་དེ་ད་ཅིག་རྒྱུ་མཚན་གཅིག་གི་ཐོག་ནས་སྐབས་དེ་དུས་ཁོར་ཡུག་གཅིག་གི་ཐོག་ནས་ད་མིང་བྱུང་དེ་ཕལ་ཆེར་བྱུང་ཡོད་ཀྱི་རེད། ཡིན་ནའང་སོ་སོ་འདྲ་བོ་དེ་དེ་རྩ་བ་ཉིད་ནས་འདོད་པ་མེད་ཟེར་ཞུ་ཡ་ཡིན། སྔ་མ་སྐབས་ཅིག་ལ་བྱུང་རེད། བེ་ལོང་གི་མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་བསམ་བློ་གུ་ཡངས་པའི་དེང་དུས་ཀྱི་བསམ་བློ་གི་ཐོག་ནས་སློབ་སྦྱོང་བྱས་ནས་ཨ་ནི་ཅིག་བསམ་བློ་གཏོང་སྟངས་ཀྱི་མང་པོ་ཞེ་པོ་ཅིག་ཆོལ་གསུམ་ཟེར་ནས་ང་ཚོ་གི་འོས་བླུགས་འདི་ཆོལ་ཁ་ཆོལ་ཁ་སོ་སོ་གི་འོས་བླུགས་ཡ་ཅིག་ཡོད་རེད། དེ་དེ་ཡིན་པ་ཡིན་ན་ཁོ་རང་ཚོ་རང་བཙན་ལབ་དེ་ཡ་འདི་བྱེད་ཀྱི་མིན། འདི་བྱེད་ཀྱི་མིན། རང་བཙན་ལབ་དེ་ང་ཚོ་ག་རེ་ཡིན་ན་སོ་སོ་གི་སྤྱི་འཐུས་དེ་བོད་མི་རིགས་ཀྱི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་པ་ཡིན་པ་སོང་ཙང་དེ་ཚང་མ་གི་འདེམས་ཐོན་ཡོད་པ་ཅིག་འདེམས་ཡག་གི་ཐོབ་ཐང་ཡོད་པ་ཅིག་དགོས་ཀྱི་འདུག་ཟེར་སྐད་ཆ་བྱས། སོ་སོ་རང་ཉིད་ཀྱི་ད་དེའི་གྲས་སུ་ཡོད་བསྡད་པའི་གཞི་རྩའི་གི་ག་ལ་གོ་ར་བསམ་བློ་ཁུར་ཕྱོགས་འདྲ་བོ་དེ་མི་རིགས་གཅིག་རྒྱལ་ཁབ་གཅིག་སྐད་ཡིག་གཅིག་ཟེར་ནས་དུས་རྟག་ཏུ་སེམས་ནང་དེ་གལ་ཆེ་ཤོས་གཅིག་བརྩིས་བསྡད་མཁན་ཅིག་ཡིན་མ་གཏོགས་ཨ་ནི་ཅིག་སོ་སོ་གི་ཅིག་ཕ་ཡུལ་གཅིག་པ་གི་ནང་ནས་ཟེར་དེ་འདྲའི་རྩ་བ་ཉིད་ནས་བསམ་བློ་གཏོང་མེད། འདིའི་ཐོག་ནས་སོ་སོ་རང་ཉིད་གདུང་ཚིགས་ཆེན་པོའི་ངང་ནས་གལ་སྲིད་བོད་སྐད་སླེབས་པ་ཡིན་ན། དེ་འདྲའི་གི་གནས་སྟངས་བྱ་བ་གི་བྱུང་ཡས་གི་དོགས་པ་རྩ་བ་ཉིད་ནས་མི་དགོས་ཟེར་ནས་བརྗོད་ཡ་ཡིན། ཨ་ནི་དོགས་གི་དམ་བཅའ་ཅིག་དེ། ད་ལྟ་གི་ཅིག་བཙན་བྱོལ་དབུས་སྒྲིག་འཛུགས་ཀྱི་སྲིད་བྱུས་ལམ་དབུ་མའི་ལམ་གྱི་ཐོག་ལ་རྩ་དོན་སེལ་ཡག་གི་མ་འོངས་ཀྱི་དེའི་ཐོག་ནས་རྩ་དོན་སེལ་ཐུབ་ཡག་གི་ཐོག་ལ་སོ་སོ་རང་ཉིད་ཡིད་ཆེས་100%ཡོད། རྒྱབ་སྐྱོར་ཡོད། ད་ག་ནང་བཞིན་བྱས་ཏེ་ཁྱད་ཆོས་འདི་གི་ལམ་དེའི་ཐོག་ནས་ངེས་པར་དུ་ང་རང་ཚོ་རྩ་དོན་སེལ་ཐུབ་ཡག་ལ། གདེང་ཚོད་དང་ད་ག་ནང་བཞིན་དེ་དེའི་ཐོག་ནས་མཐའ་གཅིག་ཏུ་ལམ་འདིའི་བ་ཐོག་ནས་སོ་སོ་རང་ཉིད་ཀྱིས་འགྲོ་གི་ཡིན། ད་དྲི་བ་གཉིས་དེའི་ཐོག་ལ་ངས་ཚིག་ཁ་ཤས་ཞུས་པ་ཡིན་ན། དཔེར་ན་ད་ལྟ་གོང་ས་མཆོག་དང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་མེད་དོན་གྱི་ཐོག་ནས་ལྟ་བ་ག་རེ་ཡོད་པ་ཞིག་གསུངས་པ་རེད། ངས་དེ་གོང་དུ་ཞུས་པ་ཡིན། ང་དེ་རང་ཐོག་ཤར་བསྐྱོད་བྱས་པ་མ་གཏོགས་གཅིག་གི་ལམ་ཁ་གཞན་ཐོག་འགྲོ་ཡ་གི་བསམ་ཚུལ་རྩ་བ་ཉིད་མེད། ད་ལྟའི་རྒྱབ་ལྗོངས་ཀྱི་རིག་པ་དེ་རྣམ་པ་ཚོས་མཁྱེན་དགོས་ཡ་ལ། དབུ་མའི་ལམ་གྱི་ཐོག་ལ་ད་ལྟའི་བར་དུ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཐག་གཅོད་རིམ་པ་བཞི་གནང་ཚར་ཞིང་། ཐག་གཅོད་རིམ་པ་བཞི་གའི་ནང་ལོགས་ལ་མང་མོས་ཀྱི་ཐོག་ནས་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་གསུངས་ཤག་དེ་ཡང་2008གི་ཕྱི་ཟླ་11གི་ནང་ལ་ཉི་མ་6རྡ་རམ་ས་ལ་ལ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པའི་རྗེས་ལ་ཨ་ནི་མང་མོས་ཀྱི་ངོས་ནས་ད་དབུ་མའི་ལམ་གྱི་ཐོག་འགྲོ་གི་ཡིན་ཞེས་ཐག་གཅོད་ཞིག་གནང་ཤག་སྐབས་དེ་དུས་ཅིག་དང་བརྒྱ་ཆ་ཅིག་དང་བརྒྱ་ཆ་82ནས་83ཞེས་ཀྱི་བཀའ་གནང་ཤག་གསུངས་ཤག་གསར་འཕྲིན་ནང་ལོགས་ལ། ད་དེ་ནས་ད་ལྟ་2010གི་ཕྱི་ཟླ་3པའི་ཚེས་20ལ་སྤྱི་འཐུས་ལྷན་ཁང་ནས་མང་མོས་ཀྱི་ཐོག་ནས་2010གི་ལོ་ལ་རེད། 2008ཀྱི་རྗེས་ལོ་གཉིས་རྗེས་ལ་2010གི་ལོ་ལ་སླར་ཡང་གྲོས་ཚོགས་ནང་ལ་ཨ་ནི་དབུ་མའི་ལམ་འདི་ང་ཚོའི་མ་འོངས་ཀྱི་ཨ་ནི་རྒྱ་ནག་དང་ཨ་ནི་འཐབ་རྩོད་བྱེད་པའི་སྐབས་ཀྱི་ཨ་ནི་སྲིད་བྱུས་འདི་ཡིན་ཞེས་བྱས་2010གི་ཕྱི་ཟླ་3པའི་ཚེས་20ལ་སྤྱི་འཐུས་ལྷན་ཁང་གིས་གྲོས་ཆོད་འདུག་བཞག་གནང་ཤག་བྱས་ཙང་ང་ཚོ་སྤྱི་འཐུས་དེ་མང་མོས་ཀྱི་ཆེད་དུ་ལས་ཀ་བྱེད་མཁན་རེད། མི་མང་གི་ཆེད་དུ་ལས་ཀ་བྱེད་མཁན་རེད། མང་མོས་དུ་མ་ཕྱིན་པ་ཡིན་ན་ཆགས་ཀྱི་ཡོད་མ་རེད། སོང་ཙང་འདི་ཡིན་དུས། དོན་ཚན་འདི་གི་ཐོག་ནས་ང་དབུ་མའི་ལམ་ལ་ཤར་བསྐྱོད་100%བྱེད་ཀྱི་ཡིན་ཞེས་ཞུ་ཡ་གཅིག་དང་། དོན་ཚན་གཅིག་ལ་དེ་ངས་ད་གིན་གོང་དུ་ཞུས་པ་ཡིན། བཅའ་ཁྲིམས་འདི་ནང་ལོགས་ཡོད་པའི་གནས་ཚུལ་ཚང་མ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་དོན་ཚན་དང་པོ་དེ་རང་ནང་ལོགས་ལ་བཀོད་བཞག་པ་འདི་འདི་ལས་གལ་ཆེ་རེད། སོང་ཙང་དེ་ཡིན་དུས་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་བཀའ་ཅི་གསུང་དེ་སྒྲུབ་པ་འདི་ང་ཚོའི་གི་ཆིག་སྒྲིལ་གྱི་ནུས་པ་དེ་རེད། ད་ལྟའི་ཆ་ལ། དེ་ཡིན་དུས་དབུ་མའི་ལམ་གྱི་ཨ་ནི་གནད་དོན་འདི་དང་པོ་འགོ་བཙུགས་ས་ཕ་ནས་འགོ་བཙུགས། དེ་ནས་མི་མང་རྒྱབ་སྐྱོར་གནང་བྱས་ནས་འདི་གི་ཐོག་ལ་འགྲོ་ཤག་ཤག་མ་གཏོགས་ཅིག་གིས་འདི་ལ་ད་ལྟ་འགྱུར་བ་བཏང་རྩིས་དང་འདི་གི་ཁ་ཕྱོགས་གཞན་དག་ཅིག་གི་ཐོག་འགྲོ་ཡག་གི་བསམ་བློ་རྩ་བ་ནས་མེད་ཞེས་བྱས་འདི་དམ་བཅའ་བརྟན་པོ་བྱས་ནས་ཞུ་ཡ་གཅིག་ཡིན། ད་དེ་ནས་ད་ལྟ་ཆོལ་ཁ་གསུམ་གྱི་ཐོག་ལ་ཞེན་ཁོག་དེ་ཡོང་གི་རེད་པས་མ་རེད་གསུངས་པ་རེད། བྱས་ཙང་ད་ལྟ་ང་ཚོར་ལུང་པ་མེད་བྱས་རྒྱ་མི་མཉམ་དཀའ་ངལ་འཕྲད་བྱས་ས་རྐུབ་བཙུགས་སའི་སོ་སོའི་ལུང་པ་བཅས་ཡོད་མ་རེད། སྤོབས་པ་བྱས་ང་བོད་པ་ཡིན། ང་ཚོ་བོད་ཡིན་ཞེས་བྱས་འདི་འདྲས་མེད་པ་ཡིན་དུས། ད་ང་ཚོས་ཁ་རྒྱུན་ལ་གསུང་གི་ཡོད་རེད། ཆེ་ཤག་ཆུང་འགྱུར་ཟེར་ལབ་ནས། སྤྱི་པའི་གི་ཆེད་དུ་ཕྱག་ལས་གནང་མཁན་ཅིག་ཡིན་པ་ཡིན་ན། ངའི་བསམ་པ་བྱས་པ་ཡིན་ན་ག་དུས་ཡིན་ནའི་ཆེ་དེ་ལག་པར་ལེན། ཆུང་བ་དེ་ཕར་བསྐྱུར་དགོས་ཀྱི་ཡོད་རེད། གཏམ་དཔེ་ཡོད་པ་ནང་བཞིན་བྱས་ནས། གོང་ས་མཆོག་དང་ཆོལ་ཁ་ཅིག་ཐུག་གི་འདུག་ན་ཆོལ་ཁ་དེ་ཕར་གཡུག་གོང་ས་མཆོག་བཀའ་བརྩི་དགོས་ཡ་རེད། བོད་རྒྱལ་ཁབ་དང་ཆོལ་ཁ་ཅིག་ལུང་ཐོག་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་ན་བོད་རྒྱལ་ཁབ་འདི་འཛིན་དགོས་ཀྱི་རེད་མ་གཏོགས་ཆོལ་ཁ་དེ་ཁྱེར་འགྲིག་གི་ཡོད་མ་རེད། བྱས་ཙང་ངས་རྡོག་རྡོག་ཅིག་ཞུ་ཡ་ལ། ད་ལྟ་ང་རང་ཚོ་བཤད་རྒྱུན་གཞན་དག་ཅིག་ནང་ལ། ད་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་ནི་འདི་ནས་ཀྱང་། ད་ནི་བདག་ནི་འདིར། ད་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་འདི་ནས་ནི། ཅི་ནས་ཀྱང་མ་རེད་བ། ཨ་ནི་སྐྱོན་མེད་བཙུན་པའི་རིགས་དེ་ལ་བསྙོན་པར་མི་བྱ་དེ་ལྟར་བྱ་ཟེར་ཅིང་། ང་བོད་རིགས་སུ་སྐྱེས་པ་རེད། བོད་སྤྱི་པའི་ཆེད་དུ་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་ལུང་ཚན་དབྱེ་བའི་ཐོག་ལ་ནམ་ཡང་འགྲོ་གི་མེད། བོད། ཨ་ནི་ད་དེ་རིང་ཚོགས་འདུ་ལས་ཐོག་རྣམ་པ་ནི་ཁོ་རང་ཚོ་ཚོགས་གཙོ་ཟེར་ན་ནི་བླ་མ་རིན་པོ་ཆེ་འོ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། འདི་དེ་ནས་ཕེབས་ནས་ཡིན་ན་ཡང་དེ་ནས་ད་ཐུབ་བསྟན་རྒྱ་མཚོ་རེད། དེ་ནས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་རེད། དེ་ནས་དབང་པོ་ལགས་རྣམ་པ་ཚོ་ནི་བོད་ནང་ནས་ཡིན་ན་གསར་འགྱུར་བརྒྱུད་ལམ་སོ་སོ་ནས་ཅིག་མང་པོ་མཐོང་མྱོང་ནས་རང་རང་གི་སེམས་ལ་ཅིག་ཚོར་བ་ཆེན་པོ་ཡོད་ཚད་མི་གསུམ་གཉིས་ཟིན་ན་མི་ཆོག་པ་མེད། དེ་ནས་ཡིན་ན་དམིགས་བསལ་གྱི་རྣམ་པ་ཚང་མ་རྣམ་པ་གསུམ་ལ་ཐུགས་རྗེ་ཆེ་ཞུ་ཡིན། རྣམ་པ་གཉིས་ཆ་ཡང་ལས་ཅིག་ཕྱག་ལས་གནང་སྟངས་དུ་མ་ཡོད་ཅིག་མེད་ཟེར་སེམས་མི་འདྲ་ཡང་དེ་ཐོག་ནས་ས་ཁ་ཅིག་ངོ་ཅིག་བ་བ་དེ་རེད། དེ་རེད་ཀྱི་གཞན་པ་ལ་དེ་རིང་མ་མཐོང་བ་འགྲོ་ཐུབ་ཀྱི་རེད། ད་ཡིན་ན་མིན་ན་ས་བོ་ཞིག་མ་སོང་མ་ཐུབ་ད་ཡོད་ཀྱི་རེད། དེ་ན་ད་ལྟའི་གཙོ་བོ་རྣམ་པ་ཚོའི་ཕྱག་ལས་གནང་སྟངས་རེད། བོད་ནང་ལོགས་དེ་དབང་པོ་ལ་ད་ལྟ་རེད། དེང་སང་དབང་པོ་དེ་མང་དེ་ཤེས་པ་རེད་མོད། ག་རེ་ཟེར་ན་གཙོ་བོ་ཅང་ཤེས་ཡོད་མ་རེད། 2006་གི་ལོ་དེ་པེ་ཅིན་ལ་ཡོང་ངོ་སྐོར་བྱས་སོང་ཟེར། ང་ཚོའི་ཐད་ཁོ་དེ་ཆེ་ལོ་ར་བྱེད་པ་དེ་ཅིག་ཨོ་ད་ཅིག་ངོ་ནས་འགྲིག་སོང་བསམ་ཡ་འདྲ་བོ། ད་ང་ཚོ་འདི་ཅིག་རྒྱལ་ཁ་ཐོབ་སོང་བསམ་ཡ་འདྲ་བོ་དེ་འདྲའི་སྤོབས་པ་དེ་སྐྱེས་སོང་། དེ་ནས་གཅིག་ཡིན། དེ་ནས་སྐུ་ཞབས་ལགས་ལ་དེ་ནས་ཅང་ཙེ་མིན་འདྲ། དེ་ནས་ལི་པན། དེ་ནས་ཧུ་ཅིན་ཐའོ་བཅས་ཁྲིམས་གཏུག་བྱས་ནས་རྒྱལ་ཁ་ཐོབ་སོང་རེད། དེ་གཉིས་པ་དགའ་ནས་འདྲ་ངུ་ནས་ཅིག་ཁ་ཅིག་ཅིག་སོང་ནས་ནོ། ཁོ་ཡང་སྙིང་དགོད་རྒྱོབ་པ་ངུ་ནས་ག་རེ་ཡིན་ན་བདེན་པ་ཡིན་ན་ཡང་གསར་འགྱུར་དེ་རེད་ལོག་ཡང་གསར་འགྱུར་དེ་ལོག་ང་ཚོ་གྲོགས་པོ་ཁ་ཤས་གསར་འགྱུར་དེ་གསར་འགྱུར་དེ་ད་ལྟ་བདེན་པ་རང་རེད། དེ་རིང་དེ་ཡང་མ་འོངས་ཡིན་ན་ཅིག་ནོ་ཞིག་མང་བོ་ཞིག་བཏང་ནས་ཡང་ད་ང་ཚོ་དེ་ག་མ་འོངས་ན་ད་ག་རེད་བ། དེ་ནས་ཐུབ་བསྟན་རྒྱ་མཚོ་ལགས་ན་ཧྥ་རན་སིར་ཚོགས་གཙོ་རེ་རེ་ད་གསར་འགྱུར་མང་བོ་ཞིག་བཏང་ནས་2008་ཚུན་ཆད་དེ་མང་བོ་ཞིག་མཐོང་སོང་། དེ་ན་བོད་གཞིས་ལུས་རྒྱ་ཆེའི་མི་མང་གི་རྣམ་པ་ཚོ་བཟང་ཕྱོགས་ཚད་མཐོན་པོ་བཏང་ནས་ག་ནས་གི་རེད། དེ་ན་ང་གཞིས་ལུས་རྒྱ་ཆེའི་མི་མང་གི་ཚབ་བྱས་ནས་རྣམ་པ་གསུམ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་དྲི་བ་ཞིག་ཡོད། ད་བྱམས་པ་ལགས་ཡིན། དེ་མོ་ཟེར་གི་རྣམ་པ་ཞུ་གི་མེད། བྱམས་པ་ལགས་ག་རེ་གནང་སོང་ཟེར་ན་དགེ་སློང་མའི་སྡོམ་རྒྱུན་གསུངས་འདུག་ཁྱེད་རང་ཡིན་ན་ཡུ་རོབ་སྤྱི་འཐུས་ལ་ལངས་གི་ཡོད་རེད། ཡུ་རོབ་སྤྱི་འཐུས་ལ་ལངས་ན་ཡུ་རོབ་སྤྱི་འཐུས་བུད་མེད་ཀྱི་ཁེ་དབང་གསུངས་སོང་། སྐུ་ཞབས་དང་འདི་ནས་དབང་པོ་ལགས་རྣམ་པ་གཉིས་བྱས། དེ་ནས་ཁྱེད་རང་གི་དེ་བུད་མེད་ལ་ཐོབ་ཐང་ཡོད་རེད་ཟེར་ཡ་དེ་འདྲའི་གི་ཅིག་སྒྲུབ་བྱེད་འདྲ་བོ་ལ་དགེ་སློང་མའི་སྡོམ་རྒྱུན་དག་བླངས་སོང་། ཡུ་རོབ་ས་ཆ་ནས་དགེ་སློང་མ་གི་སྡོམ་རྒྱུན་ཟེར་ནོ་ནི་ཡུ་རོབ་ཀྱི་ང་ཚོ་ཡུ་རོབ་ཀྱི་བུད་མེད་དེ་ཚོ་ལ་ག་རེ་ཞིག་ཕན་གི་ཡོད་རེད་ཟེར། ད་དྲི་བ་ཅིག་དེ་ན་ང་ཚོ་ཅིག་ཤེས་ཡོན་གྱི་ཆ་ནས་དགེ་སློང་མའི་སྡོམ་རྒྱུན་འདི་ང་ཚོ་བོད་ནང་ལོགས་དེ་ལ་སྡོམ་རྒྱུན་ནི་མེད་གི་ཟེར་ནས་གསལ་བསྒྲགས་སུ་བཀོད་སོང་། ད་ལྟ་ཁྱེད་ཚོ་ཡོད་པ་གཞིར་བཞག་གི་གཏམ་ཅིག་གསུང་གི་འདུག་ད་ག་རེ་ཡིན་ན་ཟེར། དྲི་བ་གཉིས་དེ། ཨོ་དེ་འདྲ་ཞིག་རེད། ད་གཙོ་བོ་ང་ཚོ་ག་རེ་ཡིན་ན། ཆོས་ལུགས་དང་ག་རེ། ཅིག་དད་པ་ལ་ང་ཚོ་ལག་ཆ་རུ་བྱེད་ཀྱི་འདུག་བེད་སྤྱོད་བྱེད་ཀྱི་འདུག་ང་ད་ཅིག་ཆབ་སྲིད་ཀྱི་ལས་ཀ་ཅིག་བྱས་ན་ང་དད་པ་ཡོད་མདོག་གྲངས་ང་རང་ནས། དེ་འདྲ་ཅིག་བྱས་ན་མི་མང་ཅིག་ད་ཟེར་རྣམ་པ་འགྲོ་སྤྲད་ནས། ཨོ་འདི་ད་ངོ་ནས་དད་པ་ཅན་དེ་རེད། ཐུགས་རྗེ་ཆེ་ཟེར་ཡ་འདུག་དེ་འདྲ་ཅིག་བྱས་ན་ང་ཚོ་ད་དེ་ཚོ་མང་དྲགས་འགྲོ་འདུག་དེ་ན་དེ་མ་བྱས་ན་ཡག་པོ་རེད་བསམ་འདུག་ང་ཚོ་ཆབ་སྲིད་ཀྱི་ལས་འགུལ་རེད། ང་ཚོ་ཆབ་སྲིད་གང་ན་རེད་ཕན་དགོས་འདུག་ང་ཚོ་དགེ་སློང་མའི་སྡོམ་རྒྱུན་གང་ན་རེད་ཕན་ཡོད་མ་རེད། དངོས་གནས་བྱས་ན་དེ་ན་ང་ཚོ་ངོས་ནས་ཅིག་ཁྱད་མཚར་པོ་མཐོང་སོང་ཟེར། དགེ་སློང་མའི་སྡོམ་རྒྱུན་དེ། ད་ཅིག་གཙོ་བོ་དེ་ད་ཡུ་རོབ་ནས་དགེ་སློང་གི་སྡོམ་རྒྱུན་དེ་ཁྱེད་ཀྱིས་ཅིག་བཟང་སུ་ཐོན་པའི་བྱས་རྗེས་ཟེར་བ་ངོས་འཛིན་བྱས་སོང་ལ། ང་རང་དེ་ག་རེ་ཅིག་བྱས་ནས་ངོས་འཛིན་བྱས་ཡོད་ན་མེད་ན། ད་དགེ་སློང་མ་ཡུ་རོབ་ནས་ཡུ་རོབ་ཀྱི་བོད་ཀྱི་བུད་མེད་དེ་ཚོ་ལ་དགེ་སློང་མ་གི་སྡོམ་རྒྱུན་དེ་ལ་ག་རེ་ཟིག་ཁེ་དབང་ཡོད་རེད། ག་རེ་ཟིག་ཡོད་མ་རེད། སོང་ཙང་ད་གིན་ངས་ཀྱི་ལུང་འདྲེན་བྱེད་ས་དེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། ཨ་ནི་བྱས་རྗེས་ཀྱི་རིམ་པ་10་ཅིག་འདུག་བཀོད་གནང་ཡོད་རེད། བྱས་རྗེས་རིམ་པ་10འི་ནང་ལོགས་དོན་ཚན་བདུན་པ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་ཨ་ནི་སྐད་ཡིག་དང་ཆོས་རིག་གི་ཐོག་ལ་ཡ་ཨ་ནི་ལས་དོན་ག་འདྲས་ཅིག་བྱས་ཡོད་རེད་ཟེར་ཡ་ཅིག་གི་ནང་ལོགས་ལ་ཨ་ནི་དགེ་སློང་མའི་སྡོམ་རྒྱུན་འདི་ཡར་ལེན་བྱས་བཅུག་གནང་ཡོད་རེད། འདི་བྱས་རྗེས་ཅིག་ནང་བཅུག་གནང་ཡོད་རེད། ད་ད་ལྟ་དྲི་བ་རྡོག་རྡོག་འདི་དགེ་སློང་མའི་སྡོམ་རྒྱུན་འདི་ངས་ད་གིན་ཞུས་པ་རེད། དཔལ་ལྡན་སྲིད་སྐྱོང་གི་ཆོས་རིག་གི་ཨ་ནི་བྱས་རྗེས་ནང་འདི་སླེབས་སྟངས་འདི་ཨ་ནི་སུད་སི་གི་ད་ལྟ་གྲོང་ཁྱེར་ཛུ་རིག་སུད་སི་ཧོ་ཊེལ་ནང་ལ་ཡུ་རོབ་ཁུལ་ཡོད་བོད་ཀྱི་ནང་ཆོས་ཀྱི་ཚོགས་འདུ་དང་པོ་ཚོགས་པའི་སྐབས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སྒོར་10000་ཕུལ་ནས། འདི་ཡང་ཨ་ནི་འཇར་མན་ཧམ་བོར་གྱི་ནང་ཡུ་ནི་ཝར་སི་ཊི་ནང་ཕྱག་ལས་གནང་མཁན་ཨ་ནི་ཀ་རོ་ལ་རོབ་ཞུ་མཁན་ཞིག་ཡོད་རེད། རྨོ་ལགས་ལ་ཨ་ནི་ད་ད་རིང་ནས་ཁྱོད་རང་འགན་འཁྱེར་ཤོག་ཨ་ཟེར། ཁྱོད་རང་ཕྱི་ལུང་པ་ནང་པའི་ལུང་པ་ཁག་དཔེར་ན་ཇ་པན་རེད། ཐའི་ལེན་རེད། ཐའེ་ཝན་རེད། དེ་ནས་སིང་ག་པུར་ཁ་ས་དེ་ཤྲི་ལང་ཀ་རྒྱ་གར་དེ་ཚོའི་ནང་ལོགས་ལ་ཞིབ་འཇུག་བྱས་བྱས་དེ་རྒྱུན་འཁྱོངས་བྱས་ཤིག་བ་བྱས་བྱས་དེ་ཡུ་རོབ་ཁག་གི་ཨ་ནི་ནང་ཆོས་ཀྱི་ཚོགས་འདུ་དང་པོ་འདིའི་ནང་ལོགས་ལ་ཐུགས་ཐག་བཅད་པ་རེད། ད་དྲི་བ་རྡོག་རྡོག་འདི། འདི་གི་ཡུ་རོབ་ནས་ལངས་དགོས་ཡ་བཀའ་མོལ་ག་རེ་རེད་གསུང་གི་ཡོད་རེད། ད་འདི་ཡུ་རོབ་ནང་ལངས་དགོས་ཡ་རྒྱུ་མཚན་དེ་ག་ཟེར་ང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་རེད། དཔེར་ན་2005་གི་ལོ་ལ་ཡ། 2005་གི་ལོ་ལ་ངེད་ཀྱི་འཇར་མན་གྱི་ཐོག་ནས་དེབ་ཆུང་ཆུང་ཅིག་Tibet, Tibetan Culture and Traditions བྲིས་པའི་དེབ་ཅིག་ཡོད་རེད། དེབ་དེའི་ནང་ལོགས་ལ་བརྗོད་བྱ་གཅིག་བོད་པའི་སྤྱི་ཚོགས་ནང་ལ་བུ་དང་བུ་མོ་ལ་དབྱེ་བ་བཅད་ཡོད་མ་རེད་ཅེས་བྲིས་ཡོད་རེད། འདི་ཡུ་རོབ་པའི་ལྟ་ཕྱོགས་ནང་ལོགས་ལ་ཡང་སེ་ཐོན་གྱི་རེད། སྐྱེ་དམན་ལ་གླ་ཆ་ཉུང་བ་ག་རེ་ཕྱིན་རེད་པས། སྐྱེ་དམན་ལས་ཀ་འདི་བྱས་མ་ཆོག་ག་རེ་རེད་ཟེར་བྱས་འདི་གི་གནོན་ཤུགས་འདི་གི་ཨ་ནི་འགྲོ་སྟངས་འདི་ང་ཚོའི་སྤྱི་ཚོགས་འདི་ད་ལོ་40་སུད་སི་སྤྱི་ཚོགས་ནང་བསྡད་པ་དང་ཡུ་རོབ་ནང་བསྡད་པ་ཡིན་དུས་འདི་གི་རླུང་འདི་ཚུར་སླེབས་ནས་ང་ཚོའི་སྤྱི་ཚོགས་ནང་ལ་དྲི་བ་འདི་སླེབས་ཀྱི་ཡོད་རེད། ཟེར་ད་ལྟ་ཨ་ནི་ཀ་རོ་ལ་རོབ་ཞུ་མཁན་འདི་ད་ལྟ་བཙུན་མའི་གི་ཨ་ནི་དགོན་པ་ག་བ་མང་པོ་ཅིག་ནང་མོ་རང་འབྲེལ་བ་བྱས། མོ་རང་ཕ་གིའི་མཉམ་དུ་ད་ལྟའི་གི་ནང་པ་སངས་རྒྱས་པའི་བསྟན་པ་ལ་ཇུས་གཏོགས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། སོང་ཙང་མོ་རང་ཡང་ཨ་ནི་ཧན་བོག་ཡུ་ནི་ཝར་སི་ཊི་གི་ཕྱག་ལས་གནང་མཁན་ཡིན་དུས་སྐབས་དེ་དུས་ཆོས་ཚོགས་ཀྱི་ཚོགས་འདུ་ལ་ཕེབས་ཡོད་རེད། སོང་ཙང་འདི་མོ་རང་གི་ངོས་ནས་གསུང་ཡ་ལ་ད་ང་ཚོ་བོད་པའི་གི་ཨ་ནི་འདི་གི་འཇོན་གི་མ་རེད་ཟེར་ལབ་ཀྱི་ཡོད་རེད། བོད་སྐད་བུད་མེད་ཀྱི་ཨ་ནི་དགེ་སློང་མའི་སྡོམ་རྒྱུན་འདི་འཇོན་གི་མ་རེད་པས་ཟེར་བྱས་ཁོང་ཚོས་ང་ཚོས་འཇོན་གི་མེད་པའི་གནས་ཚུལ་གསུང་གི་འདུག་ཟེར། དེ་ཡིན་དུས་ང་ཚོ་བུད་མེད་ཐོབ་ཐང་འདི་དགོས་ཡོད་ཟེར་བྱས་ཡུ་རོབ་ལུང་པ་ནས་ལངས་སྟངས་འདི་ཕྱོགས་གཅིག་ནས་ཡུ་རོབ་ཀྱི་ལྟ་དུས་ལྟ་སྟངས་ཀྱི་ཕྱོགས་ནས་ལངས་པ་རེད། ཕྱོགས་གཞན་དག་ཅིག་ང་རང་ཚོ་བཙུན་མའི་ཕྱོགས་ནས་བཙུན་མ་གི་ཕྱོགས་ནས། ང་འདི་ད་དྲི་བ་དོན་གཅིག་ནས་ག་རེ་ཡོད་པས་ནི་ཅིག་ཁོ་རང་ཚོ་མང་པོས་དྲི་བ་དྲིས་དྲིས་ལན་གནང་བྱས་ཨ་ནི་འདི་ཞེ་དྲག་ཞུ་ཡག་གི་མི་འདུག་ད་ད་ལྟ་འདི་སྤྱི་འཐུས་ཀྱི་འོས་གཞིའི་ནང་ལ་མི་ལྔ་ཕེབས་ཡོད་རེད། ད་འདི་ནས་ཐོབ་ཡག་དེ་གཉིས་ཐོབ་ཀྱི་རེད། ཁོ་རང་ཚོ་གང་གའི་དམ་བཅའ་དེ་ནི་གཉིས་ཐོབ་མཁན་དེའི་དམ་བཅའ་ཁོ་གནས་པ་རེད། གསུམ་གྱི་དམ་བཅའ་དེ་ཡོད་མ་རེད། འདི་འཐུས་མི་ཕེབས་སྟངས་ངོས་ནས་རེད། ད་ད་ལྟ་ཕར་རེ་བ་ཞུ་ཡ་དང་ཚུར་གསུང་ཡ་དེ་གའི་དེ་མ་འོངས་པ་རེད། རེ་བ་ཁ་ཚང་རེད་མ་གཏོགས་ཅིག་རེ་བ་མ་ཡིན་པའི་ལག་ལེན་བསྟར་ཐུབ་པ་ག་གེ་ཡོད་མ་རེད། དེ་ང་ཚོའི་ཡ་སྤྱི་འཐུས་ཀྱི་ཕྱག་ལས་གནང་ཡ་དེ། དེའི་མི་མང་གི་གནད་དོན་ག་རེ་ཡོད་མེད་དེ་གའི་དེ་ཕར་སྙན་སེང་ཞུ་གནང་གི་དང་དེ་ཆབ་སྲིད་ཀྱི་མཛད་ཇུས་ག་རེ་ཡོད་མེད་དེ་གའི་ཚུར་ཡ་གསལ་བཤད་གནང་ཡ་འཐུས་མི་ལས་འགན་གཙོ་བོ་འདི་རེད། འདི་ནས་ཅིག་གསུངས་ནས་དེ་གའི་མི་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱུང་ནས་མང་མོས་ཐག་གཅོད་ཡོད་ཀྱི་ནི་དེའི་འགྲོ་ཡ་རེད་བ། དེ་མ་གཏོགས་ཅིག་འདི་ནས་ང་ཚོའི་འཐུས་མི་གཅིག་གིས་གྱོང་པོ་གསུངས་ནས་ཕ་གིའི་མི་གྲོས་ཚོགས་ནང་མ་ཕྱིན་འགྲོ་ཡ་གི་ཡོད་མ་རེད། ངས་འདི་དྲི་བ་མེད། དེ་ཡིན། རེ་བ་ཡིན། འབོད་སྐུལ་ཡིན། 59འི་ཟླ་བ་3པའི་ཚེས་པ་10ལ་ང་ཚོ་རྔམ་སྟོན་ཁྲོམ་སྐོར་ཉི་མ་དང་པོ་བྱས་པ་རེད། དེ་ནས་ཉི་མ་བཞིའི་གཞུག་གུ་ནོར་བུ་གླིང་ཁའི་ནང་ལ་མི་2600བསད་ཡོད་རེད། དེའི་ཕྱི་ལོགས་མི་ཡོངས་རྫོགས་བཙོན་ལ་བཅུག་རྗེས་འུ་ཚོའི་ས་མཚམས་ཁེལ། ཕལ་ཆེར་མི་འགའ་ཤས་འགའ་ཤས་མི་ཞིག་ལོག་ཡག་བྱུང་མ་རེད། གང་ག་གཏོར་བཤིག་བརྒྱབ་ཚར་རེད། དེ་དུས་ཀྱི་གནད་འགག་ལྗིད་པོ་དེ་འདིར་ཁ་སང་བཙན་མོ་ལ་ཕྱིན་རྗེས། ད་ང་ཚོ་59འི་ལོ་ལ་བོད་མི་མང་བསམ་བློ་ག་རེ་བཏང་ཡོད་རེད། ང་ཚོ་རང་བཙན་དགོས་ཡོད་ཟེར་གྱི་ཡོད་མ་རེད། ང་ཚོ་དབུ་མ་ཡིན་ཟེར་གྱི་ཡོད་མ་རེད། ང་ཚོ་གཅིག་གི་ག་རེ་ཟེར་དགོས། ཆབ་སྲིད་སྐོར་སྐད་ཆ་རྒྱས་རྒྱས་བཤད་ཀྱི་ཡོད་མ་རེད། ང་ཚོ་དམིགས་ཡུལ་ངོ་མ་དེ་བོད་ཀྱི་བདག་དབང་དེ་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་བརྟན་པོར་གནས་པ་ཅིག་དང་། རྒྱལ་བ་རིན་པོ་ཆེ་བཀའ་གང་གནང་གསུང་ཅི་སྒྲུབ་གཙང་མ་ཞུ་ཡག་ཆེད་དུ་རྒྱལ་བ་རིན་པོ་ཆེ་རྒྱ་མི་ཡར་དམག་སྒར་གདན་འདྲེན་ཞུས་པ་ཡིན་དུས་ཙམ་པ་འདི་ནས་ཁྱབ་ཁོངས་དུ་རྒྱལ་བ་རིན་པོ་ཆེ་གང་རྒྱ་མིས་ཇུས་གཏོགས་རྒྱུན་བྱས་ཆོག་མེད་ཅེས་ང་ཚོ་འཛིང་ཡག་དེ་འཛིང་རེད། ང་ཚོ་དམག་ཤོར་རེད། བོད་ཤོར་རེད། ཡིན་ནའི་ང་ཚོ་འདིའི་སྐབས་དེ་མི་དེ་རིང་ཞིག་འཕྲོ་བརླག་ཕྱིན་ཡོད་རེད་དེ། ང་ཚོའི་སེམས་ཀྱི་གཏིང་ཁུལ་བོད་མི་རྒྱ་དམར་ཚང་མའི་སེམས་ལ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཚུར་ནང་ཐུབ་ཡིན་དུས་ཙམ་པ་ང་ཚོ་དམག་འཐབ་ཡོད་བསམ་ཡོད། ད་འཐབ་པའི་འཐབ་རེད་ཅེས་རེད། ང་ཚོ་59འི་སྒང་ལ་བོད་ལ་སྡོད་མཁན་གྱི་ད་མང་ཆེ་ང་རང་ཆ་བཞག་མཁན་འདི་ཚོ་སྤུ་གུ་རེད། ད་ང་ཚོ་རྒན་པ་དེ་གའི་གང་ག་ཤི་ཚར་རེད། དེ་གའི་དེའི་བསམ་བློའི་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་གཙོ་བོ་ཞུས། རྒྱལ་བ་རིན་པོ་ཆེ་གི་མཛུབ་གུ་བཀར་ཏེ་ཤར་ལ་འགྲོ་ཡ་དེ་ང་ཚོའི་དམ་བཅའ་གཙོ་བོ་རེད། མི་དེ་གའི་དེ་སྲོག་འོ་དེ་བཏང་རེད། ད་འདིར་ཁ་སང་མང་གཙོའི་གཅིག་རེད་ཟེར་འགྲོ། དབུ་མའི་གཉིས་རེད་ཟེར། རང་བཙན་ཚོགས་པ་རེད་ཟེར་འགྲོ། རྒྱལ་བ་རིན་པོ་ཆེའི་མཛད་ཇུས་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་གསུང་ཅི་སྒྲུབ་ཞུ་ཡ་དེ་ལ་མ་ཕྱིན་པ་སོ་སོ་སོའི་བསམ་ཚུལ་དང་ཨ་ནི་འདིར་ཁ་སང་གཅིག་མཁས་པོ་ཡིན་ད་ཨ་ནི་སྲིད་དོན་མང་པོ་ཤེས་ཀྱི་ཡོད་མདོག་མདོག་བྱས་ཏེ་ལམ་ཁ་ཕར་འཐེན་ཚུར་འཐེན་མང་པོ་ཞེ་པོ་བྱེད་ཀྱི་འདུག་འདི་མེད་ཡ་ཆེད་དུ་ཁྱེད་རང་ཚོ་འཐུས་མི་སུ་ལ་ཁེ་ཕན་བརྒྱུད་ནས། ཆབ་སྲིད་ལ་སྔ་མ་59ནས་70་དོན་གྲངས་བར་དུ་ རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་ཡ་དེ་རང་བཙན་ཁོ་རའི་ཐོག་ལ་ཐུགས་འགན་བཞེས་ཀྱི་ཡོད་རེད། ང་ཚོ་གང་ག་རང་བཙན་དགོས་གལ་ཆེ་རེད་མི་ཤོད་ཀྱི། ད་འདི་དཀའ་ངལ་ཆེན་པོ་ཞིག་འཕྲད་མི་འདུག་ཙམ་པ་དུས་ཚོད་འགྱུར་བ་གཏོང་ན་ཀྱང་དབུ་མའི་ཐོག་ལ་ཕེབས་པ་རེད། ད་རུང་མ་འོངས་པ་ལ་ང་ཚོའི་ཁ་གཏད་སྒོ་ནས་སྟོབས་ཆེན་པོ་ངོ་ཚ་མེད་མཁན་མ་རབས་ཁྲམ་པ་འདི་འདྲས་ཅིག་གི་སྒང་དེར་ཐུག་བསྡད་ཡོད་རེད། ད་དུང་ང་ཚོ་ཆབ་སྲིད་ངོ་བོ་ག་པར་འགྱུར་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ་རེད། གཅིག་བྱས་ན་རང་བཙན་སྒང་འགྲོ། གཅིག་བྱས་ན་གནས་ཚུལ་འདི་མིན་པ་ཆགས་འགྲོ་ཡོད། འདི་མ་འོངས་པ་རེད། ཡིན་ནའི་དོན་དག་སྙིང་པོ་གཙོ་བོ་ར་འདི་རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་རིགས་སྤེལ་མཁན་གྱི་ཕ་མ་རེད། བོད་ཀྱི་ལྷ་སྐལ་རེད། བོད་ཀྱི་རྒྱལ་པོ་རེད། ད་ལྟའི་བླ་མ་རེད། རྒྱལ་བ་རིན་པོ་ཆེ་ལམ་སྟོན་ག་རེ་གནང་འདིའི་སྒང་དེ་ཤར་རྒྱག་ཕེབས་མ་གཏོགས་ཅིག་དེ་འདི་མ་ཡིན་པའི་ལམ་ཁ་ཅིག་སྒང་དེ་སོ་སོ་བསམ་སྟངས་ཅིག་ཕེབས་ཡ་དེ་འདྲ་བྱུང་ཡིན་རྒྱུ་ན་ཨ་ནི་དེའི་བརྒྱུད་ནས་ག་སོགས་གོ། ང་ཚོའི་ད་ལྟ་འདི་རིགས་ནུབ་པ་སླེབས་དེ་གི་དེ་ཁྱད་པར་གི་མེད། ད་འདུ་བ་ཚ་ལོ་ཆུང་ཚ་དེ་གི་བསམ་ཚུལ་ལོགས་ཀ་རེད། བོད་ལ་ཤི་འགྲོ་མཁན་དེ་གའི་དེ་བསམ་ཚུལ་དེ་གའི་དེ་ཐུགས་ལ་བཞག་ཅིང་། ད་ག་ནང་གསུང་ཅི་དགོས་ཁྱབ་ཆེ། དུས་བསྟུན་གྱི་བསྒྱུར་བཅོས་ག་རེ་གནང་ནས་བསྒྱུར་བཅོས་ད་གའི་སྒང་ལ་ལགས་སོ་ཅེས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་རུ་ཡོང་ཅེས་ཁྱེད་རང་ཚོ་འཐུས་མི་སུ་ལ་གཏན་འཁེལ་བའི་རྒྱུ་ནས་དགོངས་གཞི་འདི་གནང་རོགས་གནང་ཞུ། རྣམ་པ་ལྷན་རྒྱས་ཆ་ཚང་ལོ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རེད་བ། ད་ང་རང་གི་དེ་དམིགས་བསལ་གྱི་ཅིག་དྲི་བ་ཟེར་ད་དྲི་བ་ཟེར་ད་དམིགས་བསལ་གྱི་ཅིག་མེད་ནི། ད་དྲི་བ་ད་ཆབ་སྲིད་ཀྱི་དྲི་བ་ཟེར་བ་དེ་ཡར་ལ་འགྲོ་གི་རེད་མར་ལ་འགྲོ་གི་རེད། ཅིག་དམིགས་བསལ་གྱི་ངས་ཅིག་དྲིས་ཟེར་དེ་གི་ལྟ་བ་ལངས་ཕྱོགས་དེ་ཁྱོན་ནས་ཏན་ཏན་ཅིག་སླེབས་གི་མ་རེད། དེ་ཡིན་ནའི་ཅིག་དྲི་བ་དྲི་དགོས་ཡ་ད་དེ་འདྲ་ད་མི་འདུག་ད་སྔོན་ལ་དེ་ཆ་ཚང་དྲི་བ་དྲིས་ཚར། ད་ང་རང་གི་ག་རེ་ཟེར་ན་རེ་བ་ཞུ་རྒྱུ་ཅིག་ལ་ནི་སྤྱི་འཐུས་ད་རྣམ་པ་གཉིས་ད་ལྟ་གི་སྤྱི་འཐུས་ལས་ཐོག་རེད། རྣམ་པ་གསུམ་ད་ལྟ་ད་སྤྱི་འཐུས་ལ་ཡར་བཞེངས་གི་ཡིན་ཟེར་ད་དེ་བྱས་པ་རེད། དེ་ཡིན་ན་ད་ང་ཚོ་སུད་སི་ནང་ཡིན་ན་ཆོག་གོ། སྦེལ་ཇམ་ཡིན་ན་ཆོག་གོ། ཧྥ་རན་སི་ཡིན་ན་ཆོག་གོ། དེའི་གི་ནང་ནས་རེད་བ། ད་ད་ལྟ་ཁོས་ད་རྒྱ་གར་ནས་ཚུར་ཡོང་འདིར་ཡོང་ཨ་ནི་འདི་ལས་ཡིག་ཆ་འགྲིག་ལ་མ་འགྲིག་ལ་ཅིག་ཨ་ནི་དེའི་གི་དཀའ་ངལ་མང་པོ་ཅིག་འཕྲད་ནས་ད་ད་ལྟ་གི་གནས་སྟངས་མ་རེད། ལོ་ད་དཔེ་བཞི་ལྔ་ལྔ་བདུན་བརྒྱད་དགུ་བཅུ་མང་པོ་ད་གང་ལྟར་བྱས་ན་མ་བྱས་ན་རྒྱ་གར་ནས་ཚུར་ཁོ་རེད། ད་སུད་སི་ན་རྐང་པ་བསུས་ནས་ད་ལྟ་བར་དུ་རེད། ཨ་ནི་ཐ་མག་ནག་པོ་འཐེན་མཁན་དང་། ཨ་ནི་ཆང་ཨ་རག་ཚད་མེད་འཐུང་མཁན་དང་དེ་འདྲའི་བོད་པ་གི་ནང་ནས་མང་པོ་ཅིག་འདུག་དེ་དཔེ་གི་དཀའ་ངལ་ཆེ་ཤོས་རེད། ང་རང་གི་ལྟ་བ་ཡིན་ན་དེ་དཔེ་ཆུང་ས་གཡུག་ནི་ག་རེ་ཟ། ཆུང་ས་གཡུག་ནི་ཆུང་ས་གཏོར། ཆུང་ས་གཡུག་ནི་ཆེ་ས་གཏོར་རོགས་ཟེར་ནས་དེ་འདྲའི་ཅིག་ཡོད་རེད། འོ་དེ་གི་ཉེན་ཚད་འདྲ་བོ་དེ་ཡོང་གི་འདུག་རེད་བ། དེ་ཐ་མག་ནག་པོ་དང་དེ་འདྲའི་འཐེན་པ་ཡིན་ན་ཁོ་ག་རེ་ཟ། ཉི་མ་གཅིག་དང་ཉི་མ་གཉིས། ལོ་གཅིག་དང་ལོ་གཉིས་ཀྱི་ནི་སྐད་ཆ་མ་རེད། ཁོ་མི་ཚེ་ཁོ་རང་འཕྲོ་བརླག་གཏོང་གི་འདུག་ང་སུད་སི་འདི་ལ་སླེབས་ལས་ལོ་བཞི་ལྔ་ཙམ་མ་གཏོགས་འགྲོ་མ་སོང་། ཨ་ནི་སུད་སི་འདི་ནས་སྐྱེས་རྒྱུ་ཡིན་ན་ཆོག་གོ། རྒྱ་གར་ནས་ཚུར་སྐོར་རེ་ཡོང་རྒྱུ་ད་བོད་ཀྱི་ཆུང་ཆུང་ཁ་ཐུག་ནས་ཡོང་རྒྱུ་ཡིན་ན་ཆོག་གོ། མི་ལྔ་དྲུག་ཙམ་ཐུག་སོང་དེ་འདྲས། ཁོང་ཚོ་འཕྲོ་བརླག་འགྲོ་སོང་རྒྱུ་དེ་འདྲས། དེ་ཚོ་ག་རེ་རེད། རང་བཞིན་གྱི་མི་དེ་འདྲས་ཡོད་ཚུལ་དེ་འདྲས་མ་རེད། ཀླད་པ་ཡག་པོ་ཡོད་རྒྱུ། སློབ་སྦྱོང་ཡག་པོ་ཡོད་རྒྱུ། སྐད་ཆ་ག་རེ་བཤད་དགོས་ན་ཆུ་ནང་བཞིན། ཕར་ལྟ་བ་ན་སེམས་ཕངས་པོ་དེ་འདྲས་ཀྱི་དངོས་གནས་དྲང་གནས་མི་ཁ་ཤས་བྱེད་ཐུབ་སོང་། དེ་ཚོ་དཔེ་གི་ང་ཚོ་དཔེ་གི་ཆ་ཚང་གི་འགན་འཁྱེར་དགོས་ཟེར་ནོ། དེ་ངའི་རེ་བ་ཡིན་རོ། དེ་ནང་བཞིན་གྱི་ད་ལྟའི་ད་རང་རེད་ད། ཅིག་དཔེ་བླངས་ན་ཅིག་ད་ག་རེ་ཟེར་བ་རེད། ད་ཡིག་ཆ་མ་འགྲིག་ག་དེ་འདྲས་ཀྱི་ནང་ནས་དཔེ་ཨིན་ཇི་ཡིན་ན་ཆོག་གོ། བོད་ཡིག་ཡིན་ན་ཆོག་གོ། དེ་མ་ཡིན་པའི་སྐད་ཀྱི་ནང་དཔེ་ཡག་པོ་དེ་འདྲས་ཡོད་མཁན། ད་ལྟ་ཆང་རག་ཚད་མེད་འཐུང་། དེ་ལ་ཁ་ཐ་མག་ནག་པོ་འཐེན། དེ་འདྲས་དཔེ་མང་པོ་ཞེ་པོ་ཅིག་འདུག་དེ་ཚོ་དངོས་གནས་དྲང་གནས་ལས་འགུལ་འདྲ་ཅིག་སྤེལ། ཨ་ནི་སོ་སོ་རང་ཉིད་ཕར་ས་གནས་བཅར་མ་ཐུབ་ཡིན་ན་ཁོ་ས་གནས་ཀྱི་ཚོགས་པ་ཅིག་ཡོད་ལ་དེ་ཚོ་འབྲེལ་བ་བཟོས་ནས་དེ་ཚོ་ཁ་བརྡ་ལྷན་བཤད་ག་རེ་བྱེད་དགོས་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ལས་འགུལ་འདྲ་བོ་སྤེལ་ཐུབ་པ་ན་ངས་ཡག་པོ་མཐོང་གི་འདུག་ག་རེ་ཟེར་ན་མི་ཁ་ཤས་ལ་ད་དེ་དེ་འདྲའི་བྱེད་དགོས་རེད་ཟེར་ནས་སྐད་ཆ་བཤད་ན་ཁོ་ཁ་ཤས་ག་རེ་ལས་དགོས་རེད་ཟེར། ཁོ་ཐ་མག་ནག་པོ་འཐེན་དགོས་རེད་ཟེར། ཁོ་ཆང་རག་འཐུང་དགོས་རེད། ཁོ་ཚོ་ལ་བརྟེན་འགྲོ་ཡོད་མ་རེད་ཟེར། ད་ཁ་ཤས་ག་རེ་བརྩི་གི་འདུག་ད་ང་ཚོ་དོལ་རྒྱལ་ཚོགས་པ་གི་མཉམ་པོ་ཞིག་སྐད་ཆ་བཤད་ན་སྡུག་ཅག་འདྲ་བོ་ཅིག་མཐོང་གི་འདུག་ཨ། སྤྱི་ཚོགས་ལ་ད་དེ་ནང་བཞིན་མཐོང་གི་འདུག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཚོ་ཅིག་སྐད་ཅིག་དགོས་ཟེར་ང་རང་གི་རེ་བ་ཞུ་གི་ཡོད་རེད་བ། དེ་ནང་བཞིན་ཁ་ཤས་ཡང་དེ་འདྲས་ལབ་གི་འདུག་ཨ། ཨོ་ཁོ་མཐོང་སྣང་ལ་སྐད་ཡོད་མ་རེད། ཁོ་བུ་ལོན་ཡོད་མ་རེད། བུ་ལོན་ཡོད་མེད་ཀྱི་ཁྱད་པར་མ་རེད། ཁོ་རང་ཐ་ཤུ་མ་མི་མི་ཚེ་འཕྲོ་བརླག་བཏང་གི་རེད། མི་ཚེ་འཕྲོ་བརླག་འགྲོ་རེད། ཨོ་དེ་ཡིན་ནོ་ཡང་དེ་ངས་དེ་ལ་འབྲེལ་བ་ཡོད། ད་ལྟ་བརྗོད་གཞི་དེ་ལ་འབྲེལ་བ་ཡོད་དང་མེད་མི་ཤེས། ངས་ངོ་མ་ནི་དེ་འདྲས་ཅིག་ཡ་ཁོ་རང་སོ་སོའི་སེམས་སུ་སོ་སོ་རང་ཉིད་ནི་ཕར་དེ་ལ་སོང་ཁོ་རང་ལྷད་ཤ་ད་སྐད་ཆ་བཤད་དགོས་ན་བཤད་ཐུབ་ཀྱི་མི་འདུག་བཤད་ན་ཉན་ཡང་ཉན་གི་མ་རེད། ཚོགས་པའི་ངོས་ནས་ཡང་ཚོགས་པའི་སྒྲིག་གཞི་འདྲ་བོ་ཞིག་སྐད་ཅིག་ར་ནི་དེ་འདྲའི་གི་ཅིག་ལས་འགུལ་འདྲ་བོ་སྤེལ་ཐུབ་པ་ཡིན་ན་དེ་ཚོ་ཆ་ཚང་ལོ་ལ་ང་རང་ཅིག་ཡག་པོ་མཐོང་གི་འདུག་བསམ་དེ་ངས་རེ་བ་ཞུ་གི་ཡོད། དེ་མ་གཏོགས་གཞན་ནི་ཞུ་ཡ་མེད་ལ། བཀྲ་ཤིས་བདེ་ལེགས། སྤྱི་འཐུས་ལས་དོན་རྣམ་པ་གཉིས་དང་ཟུར་དུ་ཨ་ནི་ལ་བཞེངས་བསྡད་པ་ལྷན་རྒྱས་གསུམ། རྣམ་པ་ལྷན་རྒྱས་ཚང་མ་ལོ་དེ་རིང་འདི་ཨ་ནི་འདུག་བཞག་གནང་པ་དང་ཨ་ནི་མི་རབས་གསར་པའི་གི་གོ་སྐབས་འདི་གནང་པ་དེ་གས་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་དང་འཚམས་འདྲི་ཞུ་ཡ་བྱས། ཨ་ནི་ངས་ད་ལྟ་དེ་དྲི་བ་ཟེར་ནས་ད་ མང་ཆེ་ད་གནང་འགྲོ། ད་ཆུ་ཚོད་སྟོང་ནང་འདི་མིའི་དྲི་བ་ད་ག་ཚོད་ཚར། སོ་སོས་ག་ག་ཡི་དེ་འདྲའི་དྲི་བ་ཤུགས་ཆེན་པོ་དེ་འདྲ་ག་ཡི་བཏང་ཡ་མེད། ད་གིན་བྱས་ཙང་དབང་པོ་ལགས་ཀྱིས་དོགས་པ་ཅིག་ལ་ཡ་འདི་གསུངས་སོང་། ཁྱེད་རང་གིས་དོལ་རྒྱལ་བསྟེན་ཡ་ཐོག་ལ་ཡ་ཨ་ནི་ས་ཡིག་རྒྱག་ཡ་དེའི་ཐོག་ལ་རེད་ཟེར་ཡ་ཅིག་བཀའ་མོལ་ཅིག་གསལ་བཤད་ཅིག་གནང་སོང་། ངས་གོ་རེ་བྱས་པ་ན་དེ་ཨ་ཡིན་ན་བསམ་བསམ་རེ་ཞིག་ང་རའི་བསམ་པར་ད་ཡང་ཕྱི་ལོགས་ནས་གོ་ཡོང་གི་འདུག་དེ་ཡིན་ས་མ་རེད། ཨ་ནི་གཞན་ཡང་ད་ལྟ་ང་རའི་གོ་རེ་བྱས་པ་ན་ཕ་ཐོག་བུ་རྒྱུད་ཀྱི་དོགས་པ་རེ་བྱེད་ཀྱི་ཡོད་པ་འདྲ་པོ་ཞིག་གོ་གི་འདུག་དེ་ཡིན་ནོར་ཡིན་ན་དགོངས་དག་ཞུ་གི། ད་ལྟ་དེ་ཁ་ཐུག་མང་པོ་ལ་རེད་བ། དེ་ཁྱེད་རང་ཅིག་གསལ་བཤད་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཅིག་དེ་བྱས། གཉིས་པ་དེ་ད་གིན་ཁྱེད་རང་ད་ལྟ་ཅིག་གི་ད་ང་ཚོའི་དུས་སྐབས་འདི་ཡ་ཨ་ནི་གལ་གནད་ཆེ་བའི་མི་ཚང་མ་ཚུར་བསྐོང་བྱས་ཅིག་གི་ད་བགྲོ་གླེང་བྱེད་ཡ་ཅིག་གི་བཀའ་མོལ་ཞིག་གནང་གི་འདུག་བ། འདི་ག་རེ་གསུང་དགོས་རེད། ད་ལྟ་ལམ་དབུ་མ་དང་རང་བཙན་གཉིས་ཐོག་ལ་བཀའ་མོལ་གནང་གི་ཡིན་གསུང་དགོས་རེད། ག་རེ་གསུང་དགོས་རེད། འདི་ངས་གོ་ཞེ་དྲག་ཚོད་མ་སོང་། འདི་ཅིག་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་ཡང་ད་ལྟ་ང་ཚོ་འདི་བཀའ་མོལ་གནང་མཁན་མང་པོ་བྱུང་ཟིན། ཡིན་ནའི་ད་ལྟ་ཕ་གིའི་ང་ཚོའི་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རྣམ་པ་གཉིས་ཀྱིས་མང་ཐག་ཆོད་ཅིག་ཕ་གིར་ཕེབས་བྱས་བཀའ་མོལ་གནང་ཡོད་རེད། ཨ་ནི་འདི་གྲུབ་འབྲས་ག་འདྲས་རྣམ་པ་ཚོས་ག་འདྲས་བྱུང་སོང་དགོངས་ཀྱི་འདུག་བས། ཨ་ནི་འདི་བློ་ཁ་ཚིམ་པར་བྱུང་སོང་དགོངས་ཀྱི་འདུག་བས། ཡང་འདི་གཅིག་འདི་མིན་པ་གཅིག་བྱེད་ཡག་འདུག་དགོངས་ཀྱི་འདུག་བས། འདི་གཅིག་བཀའ་ལན་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་། ང་ལ་རེད་བ། དེ་ཅི། དྲི་བ་དང་པོ་ད་ལྟ་དེ་ནས་ཁྱེད་རང་གི་ཕ་ཐོག་ཅིག་གསུང་ཡ་དེ། ཕ་ཐོག་བུ་རྒྱུད་གསུང་ཡ་དེ་འདི་གསུང་གི་ཡོད་འདྲ། ངའི་པཱ་ལགས་དོལ་རྒྱལ་བསྟེན་གྱི་ཡོད་ཙང་ང་ཡང་བསྟེན་གྱི་ཡོད་འདི་གསུང་གི་ཡོད་རེད་བ། ལགས་དེ་འདྲའི་དགོངས་ངེས་སུ་ར་བྱེད་ཀྱི་འདུག་ང་བསྟེན་གྱི་མེད་ཟེར་ངས་དེ་འདྲ་གསལ་པོ་ཞུས་མེད་བསམ་བྱུང་། ངས་དེ་འདྲ་བྱམས་པ་ལགས་ལ་ཞུ་རྒྱུ་བྱུང་། ཁྱེད་རང་གིས་དོགས་པའི་སྐད་ཆ་ཞིག་གནང་གི་ཡོད་ན་ད། ཁྱེད་རང་དོགས་པ་འདུག་མི་འདུག་ཟེར་ངས་ཁྱེད་རང་གསལ་པོ་གསུངས་དང་ཟེར། ཁོ་རང་ལ་དོགས་པ་མེད་གསུང་གི་འདུག་དེ་འདྲ་གསུངས་པ་ཁྱེད་དོགས་པ་མེད་གསུང་གི་འདུག་ཁུངས་སྐྱེལ་ཞུ་ས་དེ་ག་ད་ལོ་18ཀྱི་སྔོན་ལ་ས་གནས་ དོགས་པ་མེད་གསུང་འདུག་འོ་ན་དོགས་པ་མེད་ན། ས་ཡིག་ཅིག་ཟེར་འདུག་བ། དེའི་སྐད་ཆ་རེད་ཅེས་ཞུས་པ་ཡིན་པ། སྐད་ཆ་ལངས་ས་གཞི་དེ། འདི་ས་ཡིག་མ་བརྒྱབ་པ་དེ་ནས་མེད། ང་ཧ་གོ་གི་ཡོད། ཁྱེད་རང་དོགས་པ་འདི་ཁྱེད་རང་འདི་འཚར་ལོངས་བྱེད་རྒྱུ་ཅིག་ཡིན་གསུང་གི་འདི་ངས་བཀའ་མོལ་འདི་གའི་ཚང་མ་ངས་གོ་སོང་། ཡིན་ནས་ཁྱེད་རང་འདི་གསུངས་ན་ཁྱེད་རང་ཐུགས་ཕན་གསོས་ཀྱི་རེད་བསམ་གི། ཁྱེད་རང་ད་ལྟ་སྤྱི་འཐུས་གསར་པ་བཞེངས་གནང་གི་ཡོད་རེད་བ། འདི་གསུངས་གནང་པ་ཡིན་ན་སྤྱི་ཚོགས་ནང་ད་ཡ་དགོངས་དག་གསར་པ་མ་རེད། ད་ཡང་བསྐྱར་བཞེངས་གནང་གི་ཡོད་རེད་བ། ད་ཡང་བསྐྱར་བཞེངས་གནང་གི་ཡོད་རེད་བ། འདི་རེད་བ། ད་འདི་ཡིན་དུས་བསམ་པ་འདི་ལ་ཐུགས་ཕན་གསོས་ཀྱི་རེད་བསམ་སོང་། ཡིན་བསམ་པ་གཅིག་བྱས་ན་རེད། ད་ཡང་འདི་ནོར་ཡོད་ན་ངས་དགོངས་དག་ཞུས་སོང་། མ་རེད་མ་རེད། ཡག་པོ་ཞེ་དྲག་འདུག་བྱས་ཙང་ང་གསལ་བཤད་རྒྱག་གོ་སྐབས་རག་ར། འདི་ང་ཡག་པོ་ཞུ་མཐོང་གོ། བྱས་ཙང་ངས་ལན་འདི་ངས་ཁྱེད་རང་ལ་ཕུལ་གོ། བྱས་ཙང་ཁོ་རང་ལ་ཞུས་མེད་རེད་བ། སྐད་ཆའི་འགྲོ་སྟངས་དེ་འདྲས་ཞིག་འདུག་ཨ། དོགས་པ་མེད། ངས་གསལ་པོ་ཧ་གོ་གི་ཡོད་ཟེར། ཁྱེད་རང་འདི་འདྲས་མེད་མི་དེ་ཧ་གོ་གི་ཡོད་ཟེར། སྤྱི་ཚོགས་ནང་སྐད་ཆ་དེ་འདྲས་རེད། འོ་ན། རེད་བ། དེ་ངས་ལ་གསུངས་དང་། ད་ལྟ་བར་དུ་ངས་འདི་ག་ག་རེ་བྱས་པ་དེ་ཚོ་ཚང་མ་གསུངས། བྱས་ནས་དེ་འདྲས་ཅིག་གོ་ཡ་འདུག་གསུངས་ནས་ད་ཨོ་མེད་འགྲོ། ཅན་ཞོ་དེ་ཚང་མ་གཞན་པ་དེ་ཚང་མ་ཕར་གཡུག་ཨེ་སྐད་ཆ་གཅིག་རང་གཅིག་སྒྲུག་པ་ཡིན་ན་དེ་ག་འདྲས་ཡིན་ན་བསམ་གོ་རེད་བ། དེ་ངས་སྐད་ཆའི་འགྲོ་སྟངས་ཐོག་ནས་གསལ་པོ་མི་འདུག་དེ་ན་ངས་ཁྱེད་རང་ལས་གསལ་པོ་ཞུ། ང་ཡོད་ར་ཤུགས་ལྡན་བསྟེན་མཁན་མེད་ཟེར། ཅིག་བསྟེན་ཁོ་མ་ཡོང་ཁྱེད་རང་ཤེས་ན། སྐྱེ་བ་སྔ་ཕྱི་ཟེར་དེ་ཚོ་ལ་ཐེ་ཚོམ་ཡོད་མཁན་མི་ཅིག་ཡིན་རེད་བ། ཀུན་སྤྱོད་དེ་འདྲས་ཡིན་དུས་ང་སོར་ཅིག་ལ་དེ་འདྲས་དྲི་བ་དྲིས་གནང་མི་འདུག་ཏག་ཏག་ཞིག་བསྡད་ཀྱི་མི་འདུག་གསུང་བར་ད་ངས་དེ་ཐེངས་མང་པོ་ཞུས་ཚར། ཡང་བསྐྱར་ཞུ་ཡ་ཞིག་ཡིན། ད་ཅིག་ཕ་རྒྱུད་ཕ་རྒྱུད་ཟེར་དེ་གསུངས་པ་ཡིན་ན་ཏན་ཏན་ངའི་པཱ་ལགས་སོར་ཅིག་རྣམ་ཚོ་ཚང་མས་མཁྱེན། ཁྲི་བྱང་རིན་པོ་ཆེའི་སློབ་མ་རེད་བ། དེ་འདྲའི་གི་ཉི་མ་བསྟན་གནང་ཞུ་བ་བཞག་གནང་རེད། དེ་ག་རེ་ཐོག་རེད་བ། བོད་པ་ནང་བཞག་ངས་དངོས་གནས་ཡག་པོ་རེད་ཟེར་གསུང་དགོས་ཡ་ཅིག་ཆགས་ཀྱི་རེད་མ་གཏོགས་དོགས་པ་བྱེད་དགོས་ཡ་གི་མི་འདུག་ཨ། ཕྱིན་ད་དེང་སང་དུས་ཚོད་ལ་མི་དོ་བདག་ལ་དྲི་བ་མ་དྲིས་པ་བྱས། ཁོའི་གི་རྒྱབ་ལྗོངས་ཅིག་རེད་ཟེར་དོགས་པའི་སྐད་ཆ་ཁོ་རེ་ན་ད་ཧྥེ་སི་བུག་དང་དེ་ཚོ་ནང་ཡོང་གི་འདུག་ཨ། ངས་ཡག་པོ་མ་རེད་བསམ་གི་འདུག་མི་ཚང་གི་ལོ་རྒྱུས་དཀོན་མཆོག་ངས་ནམ་རྒྱུན་བཅས་ཤེས་ཀྱི་མེད་དེ་ཚོ་མེད། འོ་ན་ཤེས་ན་མ་རེད། ངས་ད་ངའི་རྒྱབ་ལྗོངས་དེ་ཞུ། ང་ཁྱེད་རང་ཡིད་ཆེས་ཡོད་ཞུས་སོ། ཁྱེད་རང་འདི་འགྲེལ་བཤད་སྐྱོན་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་ཞུ་གི་ཡོད། རེད་རེད། ཁྱེད་རང་ཡོད་རེད་ཞུ་མེད་ད། ཁྱེད་རང་ཡོད་རེད་ཞུ་མེད་ད། བྱས་ནས་ང་རའི་མི་ཚང་གི་རྒྱབ་ལྗོངས་ཡོད་རེད་བ། ངས་སུ་གང་ད་འདི་བ་དེ་ཤེས་ཀྱི་མེད། སྤྱི་ཚོགས་ནང་འགྲོ་དུས་རེད་བ། ད་ལྟ་བར་དུ་དཔེ་བཞིན་བཀྲས་མཐོང་ང་སོགས་ཡིན་པའི་ནར་ད། རྒྱལ་བ་དང་པོ་ནས་ད་ལྟ་བར་དུ་ཞབས་ཕྱི་ཞུ་བའི་མི་ཞིག་ཡིན་བསམ་འདུག་དེ་ད་ང་ཚོ་གཅིག་པ་གཅིག་པ་ཡིན་གྱི་རེད། མ་རེད། ཡོད་མ་རེད། སུ་ཡོད་རེད། ཁྱེད་རང་ང་གསུངས་ད། སྤྱི་ཚོགས་ནང་ཞབས་ཕྱི་ཞུ་བའི་ཁྱེད་རང་གསུངས། མ་རེད། ང་ལན་ཅིག་རྒྱབ་ཆུག་ད། འདི་རེད་བ། འདི་ཐོག་ལ་ལན་ཅིག་རྒྱབ་ད་གསན་ད། ངས་ཕྱི་ནང་གསན་ད་རེད་བ། གུ་གེ་རྒྱལ་པོ་ནས་བྱས་རེད་བ། རྒྱལ་བ་དགེ་འདུན་གྲུབ་ནས་བཟུང་ད་ལྟ་བར་དུ་རེད་བ། བཀྲས་མཐོང་རིམ་པས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ནས་ཡོང་བ་རེད་བ། འདི་ཡིན་གྱི་རེད་ལོ། རྒྱལ་བ་ལྔ་པ། རྒྱལ་བ་དྲུག་པ། བདུན་པ། དེ་ནས་མར་ཚང་མ་ནོར་ཕོ་ལ་ཕར་བོད་ལ་ཕ་གིར་དམག་རྒྱག་དུས་ང་ཚོའི་གི་ཨ་ནི་ད་གོང་མ་དེ་ཚོ་ཐད་ནས་ཕ་གིར་དམག་རྒྱག་ས་ནང་ལ་བསྟན་ཡོད། ཡིག་དེ་ཚོ་ཚང་མ་བསྟན་ཡོད། རྒྱལ་བ་སྐུ་ཕྲེང་13པ་བོད་ལ་དམག་མི་སྒེར་ཁམས་ལ་དམག་མི་བཏང་དགོས་ཟེར་ན་ང་ཚོ་སྤོ་ལགས་ཕེབས་ནས་ལོ་17དམག་བསྐྱོན་ནས་མི་སྒེར་བཞུགས་རེད་བ། རྒྱ་མི་དང་བོད་པ་རྣམས་ལ་ ངས་ད་ལྟ་ངས་དྲི་བ་བཏང་མྱོང་མ་བྱུང་ད། ཁྱེད་རང་ཅིག་གསན་དང་ངས་ཅིག་གསན་དང་། མེད་དྲི་བ་དེ་ངས་གལ་ཆེན་པོ་རེད་ཟེར་ག་ཚོད་དྲི་བ་དེ་ཡང་སེ་ཡོང་གི་འདུག་བ། དེ་གསལ་པོ་ཞིག་གལ་དེ་གལ་ཆེན་པོ་རེད་བསམ་འདུག་དེ་འདྲས་ཡིན་དུས་ར། དེང་སང་དེ་འདྲས་ཅིག་མ་རེད། ང་ལན་རྒྱབ་བཅུག་ན་ཁྱེད་རང་གསན་དང་ངས་ཁྱེད་རང་དྲི་བ་དྲིས་གནང་སོང་ང་ནི་ང་རང་ལན་རྒྱག་གི་ཐོབ་ཐང་ཅིག་དགོས་ཀྱི་རེད་བ་མ་རེད། ཡང་ན་ཁྱེད་རང་དྲི་བ་དྲིས་ ཡིན་ན་ཁྱེད་རང་འགྲེལ་བཤད་གཞན་པ་སྐྱོན་གྱི་འདུག་བ། འདི་དྲི་བ་ཁ་ཐུག་འདི་རྒྱབ་ཤག་ད་ག་ན་བསྡད་ཡོད་རེད། ཚིག་གཉིས་རེད། ད་ཤེས་ད་ག་ན་བསྡད་ཡོད་རེད། འགྲེལ་བཤད་ཁོ་རང་རེད་བ་གསན་དང་ཁྱེད་རང་། རྡོག་རྡོག་ངས་བསྟན་དགོས་མེད་ཟེར་ནོ་དེ་གི་ཆུ་ཡིད་ཆེས་ཡིད་མི་ཆེས་ད་ཁྱོད་འགྲེལ་བཤད་རྒྱག་པ་རེད། འགྲེལ་བཤད་རྒྱག་པ་ད་ག་རང་རྒྱག་པ་རེད། འགྲེལ་བཤད་ང་ཅི་ཟེར་ན་རྡོག་རྡོག་ཅིག་གནང་བཞག་རོགས། དེ་ལས་ངས་རྡོག་རྡོག་རྒྱབ་སྐྱོར་གྱི་འདུག་བསམ་ངས། འགྲེལ་བཤད་ང་ཡིས་རྒྱག་དགོས་རེད་མ་གཏོགས་ཁྱེད་རང་ཚོ་སྐྱོན་ཤེས་ཀྱི་མ་རེད། མ་གཏོགས་དྲི་བ་དེ་ཁྱེད་རང་ཚོ་སྐྱོན་ན་འགྲེལ་བཤད་ཁྱེད་རང་ཚོ་སྐྱོན་ན་ག་འདྲས་ཆགས་ད་རེད་བ། དེ་འདྲས་ཡིན་དུས་རེད་བ། ཆིངས་ཡིག་འདི་ཡོད་ར་མཐའ་མ་དེ་རྒྱ་མི་རྣམས་ཚོ་ད་བཞག་པའི་ང་ཚོ་བོད་པ་ལ་ཕན་ཐོགས་ཡོད་པའི་ཅིག་ང་ཚོ་སྤོ་ལགས་སྐུ་རྐྱང་མ་རེད་ཅེས་གཞན་པ་བྱུང་བར། དེ་ཚོའི་རིགས་དེ་རེད་བ། མི་ཚང་གི་རྒྱབ་ལྗོངས་ཀྱི་གནས་ཚུལ་ནམ་ཡང་བཤད་མ་མྱོང་། ད་ལྟ་ཐེངས་དང་པོ་ཡིན། བཤད་དགོས་ཡ་གལ་ག་གེ་མི་འདུག་ཁོ་ཚོས་ཡག་ག་གནང་ཡིན་ན་ཁོ་ཚོ་རེད། ཁོ་ཚོས་སྡུག་ག་གནང་ཡིན་ན་ཁོ་ཚོ་རེད། ངས་ཡག་ག་ད་ལྟ་འདི་ནང་བྱས་ན་ཁྱེད་རང་ཚོ་གཟིགས་ཡ་ཅིག་ལྟ་བཞིན་འདི་གཙོ་བོ་རེད་བསམ་འདུག་འོས་འདེམས་ནང་འགྲོ་དུས་རེད་བ། རེད་བ། འདི་འདི་འདྲས་ཡིན་དུས་འདི་སྐུ་ཅིག་འབོད་སྐུལ་ཞུ་ཡ་ཡིན་རེད་བ། ངས་ག་རེ་བྱེད་ཀྱི་འདུག་དེ་ལ་བརྟག་དཔྱད་གནང་རོགས་གནང་། ངའི་ཨ་ཁུ་ཨ་ཞང་ག་རེ་བྱས་འདུག་ངས་འདི་འདི་འདྲས་བསད་པ་ཡིན་ན་ད་དངོས་གནས་ཨ་ནི་ངའི་ལོ་རྒྱུས་འདི་འདྲ་མང་གང་མང་མང་ཅིག་རྒྱག་ཡ་འདུག་རེད་བ། ཁྱེད་རང་ཚོས་གསན་འདོད་མི་འདུག་ཨ། ཁྱེད་གསན་མེད་གསན་མེད་གསུངས་འདུག་ཨ། ད་ག་རེད་གསན་འདོད་ཡོད་མ་རེད། མི་གཞན་པ་སྒུག་བསྡད་པ་ རེད་རེད། བྱས་ཙང་བྱས་ནས་དེ་དྲི་བ་དེ་དེ་འདྲས་ཅིག་འདུག་ཨ། ལན་དེ་འདྲས་རྒྱག་པ་ཅིག་འདུག་ཨ། དེ་ནས་ལན་དྲི་བ་གཉིས་པ་དེ་དེ་དྲི་བ་གཉིས་བཏང་གནང་སོང་། རེ་རེར་སྐར་མ་གཉིས་གཉིས་ཡོད་རེད་བ། དྲི་བ་གཉིས་པ་དེ་ཁྱེད་རང་འདི་གསུང་གི་ཡོད་རེད། ད་དུང་དབུ་མ་དང་ཅིག་གསུང་ཡ་བྱོས་ར་དེ་ག་འདྲས་རེད་སོང་། ད་དེ་འདྲས་ངས་ལན་རྒྱོབ་དེ་སེམས་ལ་ཐུགས་སེམས་ལ་ཡོད་རེད་བ། དེ་འདྲས་དང་ང་ཚོ་སོགས་ཀྱི་དཔེ་ཆ་ང་སོགས་ཀྱི་རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་ལ་དད་གུས་ཡོད་མཁན་རྒྱབ་སྐྱོར་ཡོད་མཁན་ད་དཔེ་རེ་རེ་གཉིས་ཤིག་མར་གཟིགས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་དཔེ་བཞག་ན་དུམ་པ་ངོ་རྒོལ་དེ་འདྲ་ཕེབས་དེ་འདྲ་གསུམ་བྲིས་བྲིས་བྱས་མྱོང་རེད་བ། དེ་འདྲས་ཅིག་ཡིད་ཆེས་མེད་པ་མི་ཅིག་གནང་གི་ཨེ་ཡོད་ན་མེད་ན་ད་དེ་དྲི་བ་ཅིག་བཞག་བཞག་རེད་བ། ད་ལྟ་དབུ་མ་དང་རང་བཙན་ད་ཅི་ད་འདི་ད་ནས་གསུངས་སོང་ཨ། ད་ལྟ་བྱང་ཆུབ་ལགས་ཀྱིས་གསུངས་ང་དེ་ངས་གསལ་པོ་ཞུ་ཡིན། ང་རང་ཁོག་པའི་ནང་ལ་རེད་བ། སང་ཉིན་གནངས་ཉིན་ཅིག་དེ་མེད་རང་ལ་རང་བཙན་རག་པ་རེད་ཟེར་ན་ཐུགས་རྗེ་གནང་ཟེར་ངས་ཞུ་ས་རེད་རེད་བ། མི་དགོས་ཟེར་ལབ་མཁན་དེ་གྲངས་ཀ་མེད་རེད་བ། ཐུགས་རྗེ་གནང་ཟེར་ལབ་མཁན་དགའ་པོ་བྱུང་ཟེར་མཁན་དེ་མི་དེ་ཡིན་བསམ་གྱི་ཡོད། དེ་ནས་རང་བཙན་སྡུག་ཅག་ཡིན་པ་བཤད་དགོས་ཡ་ག་གེ་མི་འདུག་བསམ་གྱི་འདུག་ད་ད་ལྟའི་སྐབས་ལ་རེད་བ། ང་ཚོ་དང་པོ་དེ་འདྲས་བྱས་ལ་སླེབས་བསྡད་ཡོད་རེད་མ་རེད་ཟེར་མཁན་ཞིག་རེད་བ། རང་བཙན་ཡང་ན་རྒྱ་མིའི་འོག་ལ་དེ་འདྲས་ཀྱི་ཐག་གཅོད་ཅིག་ནང་སླེབས་ཡོད་རེད་ཡོད་མ་རེད་ཟེར། ངས་ཀྱི་ཆབ་སྲིད་ཐོག་ནས་དཔྱད་ཞིབ་བྱས་ན་ད་དེ་འདྲས་ཀྱི་ཐག་གཅོད་ནང་སླེབས་མི་འདུག་ད་ལྟའི་གནས་སྟངས་དེ་ག་འདྲས་ཆགས་འདུག་ཟེར་ན་རྒྱ་མི་རྣམས་དང་ང་ཚོ་སྐད་བཤད་མ་ཐུབ་ཀྱི་དཀའ་ངལ་ཅིག་སླེབས་བསྡད་ཤག་ད་ག་འདྲས་ཟེར་ང་ཚོ་རྒྱ་མི་རྣམས་དང་སྐད་བཤད་ཡག་གི་ཨ་ནི་ལམ་ཁ་ཅིག་འགྲོ་ཐུབ་རེད། དེ་འདྲས་ཡིན་འདུག་བ། འདི་ག་ལ་རེད་བ། ང་ཚོ་སུ་བསམ་བློ་ཡོད་པ་ཡིན་ནའི་ཡ་བསྡུ་རུབ་བྱེད་ཡ་དེ་འདི་ལ་སྐད་བཤད་ཡ་ཅིག་རེད་བསམ་གྱི་འདུག་དེ་འདྲས་ཡིན་འདུག་བ་ལ། ད་དཔེ་བཤད་ན་འདི་རེད། དཔེ་བཤད་ན་ང་ཚོ་རྒྱ་མིའི་ནང་ལོགས་ལ་དཔེ་བཤད་ན་ད་ང་ཚོ་འབྲེལ་བ་བྱེད་དགོས་འདུག་ཟེར་གོ་ར། ད་ལྟ་རྒྱ་མིའི་ནང་འབྲེལ་བ་བྱེད་སྟངས་རྒྱལ་བ་རིན་པོ་ཆེས་གསལ་པོ་གསུངས་པ་དེ་བྱེད་དགོས་འདུག་གནང་བ་རེད། ད་ང་ཚོ་ནུས་པ་ཆུང་ཆུང་རེད། ང་ཚོ་འགྲོ་སོང་དེ་འདྲས་བཏང་ཡ་ཡོད་མ་རེད། མི་ཉུང་ཉུང་རེད། ད་སུ་ལ་ད་ལྟ་བྱེད་ཡ་ལྷག་འདུག་སུ་ལ་མང་ཙམ་བྱེད་དགོས་འདུག་སུ་ལ་ཉུང་ཙམ་བྱས་ན་འགྲིག་གི་འདུག་དཔེ་བཞིན་འདི་ཚོའི་ཁར་དཔྱད་ཞིབ་བྱེད་དགོས་ཡ་ཅིག་ཆགས་སོང་ཨ། གཉིས་ཕན་གྱི་བསམ་བློ་དེ་ག་དུས་ནས་བཏང་དགོས་རེད་བསམ་འདུག་ཆབ་སྲིད་ནང་ག་སེང་དངོས་ཡོད་གནས་ཚུལ་དེ་ལ་འགྱུར་བ་ཞིག་བཏང་དགོས་རེད། གཞན་པ་དེ་ལ་ཅིག་ཧམ་པ་བཤད་བྱས་དེ་ཡོང་གི་མ་རེད་བསམ་འདུག་དེ་ན་ཡིན་དེ་ག་དུས་ཡིན་ནས་ད་ལྟ་ངས་བསམ་འདུག་རང་བཙན་ཤུགས་ཆེན་པོ་དགོས་ཡོད་གསུང་མཁན་དེ་ཚོ་སང་ཉིན་གནངས་ཉིན་ཅིག་རྒྱ་མི་རྣམས་དང་ནང་འགྲིག་ཡོང་ཡ་གི་ཡིག་ཆ་ཡོད་ན་ད་ཡིན་དེ་ཡིན་སྲིད་སེ་སྐྱབས་མགོན་རྒྱག་དགོས་ཅིག་རེད་བསམ་འདུག་རེད་བ། མ་བརྒྱབ་ན་བོད་པ་ལ་གནོད་གི་ཡིན་པས་འགན་མ་སོས་ལས་ཀ་རེད་བ། དེ་འདྲ་དེ་ངས་གསུངས་འདུག་ལྟ་བ་གི་རྩོད་པ་མ་གནང་ཟེར་ཡི་ག་རེད་བ། ལྟ་བའི་རྩོད་པ་གང་མ་རེད། དངོས་ཡོད་བོད་མི་མང་སྡུག་བསྔལ་དང་དཀའ་ངལ་འདིར་ཆགས་བསྡད་ཡོད་རེད་གསུངས་འདུག་འདི་ལ་བལྟས་ན་ང་ཚོ་ག་རེ་བྱས་འདུག་འདི་ལ་བལྟས་ན་ང་རང་ཚོ་གི་ད་མཐུན་རྐྱེན་མང་པོ་ཡོད་མ་རེད། ཅིག་ཉུང་ཉུང་ཡོད་པ་དེ་བེད་སྤྱོད་ཡག་ཤོས་བཏང་ཡག་ག་རེ་འདུག་འདི་ཉིན་རེ་ཉིན་རེ་ང་ཚོ་ཚང་མས་བསམ་བློ་བཏང་ཡག་ཅིག་རེད། ཕྱི་ས་ནས་ད་དོན་ཆེན་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ལམ་སྟོན་ཕེབས་ཡོད་རེད། ད་ང་ཚོ་བོད་ཨུ་ཚུགས་རེ་རྒྱབ་དམག་རྒྱབ་བསད་ཐུབ་སྐད་ཆ་བཞག་བཞག་རེ་བཟོ་ཡ་ཡོད་མ་རེད། ང་ཚོ་རྒྱ་མི་ནང་ནང་འགྲིག་བྱ་སྲིད་རྒྱབ་སྐྱོར་ཡོད། ནང་འགྲིག་མ་ཡོང་བ་ལ་ག་འདྲ་སེ་ཆབ་སྲིད་དཀའ་ངལ་སེལ་ཐུབ་རེད། འཛམ་བུ་གླིང་ག་བྱུང་ཡོད་མ་རེད། ད་འདི་བར་དུ་ང་ཚོས་བྱས་པ་ཡིན་ན་ག་འདྲ་དེ་འདྲ་འདུག་བ། ངའི་གི་བསམ་བློ་བཏང་སྟངས་དང་དེ་ཚོའི་ཐོག་ལ་ཡིན་པས་ན་གསལ་པོ་ཞེ་དྲག་ཡིན་གསུང་བ། ད་ངས་ལྡབ་སྐྱོར་ལྡབ་སྐྱོར་བྱས་ངས་དེ་བཤད་རྒྱུ་ག་དུས་བཤད་པ་བྱས་ནས་ད་མི་ཟེར་ནས་ད་གང་བྱས་མིང་རེ་ཅིག་དེ་བཏགས་ཚར་ཡོད་ར། ཁྱེད་རང་དེ་འདྲ་གསུང་ཡ་འདི་རེད། ཅིག་ནག་པོར་བཟོས་ཚར་ཡོད་དུས་ཁོ་ག་ཚོད་འགྲེལ་བཤད་བྱས་ནས་མིན་ད་ཉན་མཁན་ཟེར་ན་ཡོང་མི་འདུག་ད་ག་ཚོད་བྱས་པ་ནས་ཁྱེར་བསྡད་ཡ་རེད། རྣམ་པ་ཚོ་མཐའ་མ་དེ་འོས་དེ་བླུག་ག་ཕེབས་དུས་ད་རེད་དེ། ཨེ་ནི་གདམ་ག་དེ་རེད། མི་དེ་འདྲས་ཞིག་འདུག་ཁོས་དེ་འདྲས་བྱས་པ་ཞིག་འདུག་ཁོས་དེ་འདྲས་བྱེད་ཀྱི་ཟེར་གྱི་འདུག་ད་ཚོ་དེ་འདྲས་བྱས་ཤག་དེ་འདྲས་བྱས་མི་འདུག་ཁྱེད་ཚོ་དགོངས་པ་དེ་ད་འདི་ཡོད་པ་དེ་ལ་བསྒྱུར་བཅོས་ག་གེ་དགོས་ཀྱི་མི་འདུག་ཁོ་ར་འདུག་བཞག་བཞག་ནས་འགྲིག་གི་འདུག་དགོངས་ན་ང་གཡུག་གནང་རྒྱུ་མ་རེད། ཏོག་ཙམ་ཡུ་རོབ་ནང་ལ་འགུལ་སྐྱོད་རྒྱབ་ཅིག་འབྲེལ་བ་བྱེད་ཐུབ་མཁན་མི་ཅིག་འདུག་སྐད་དེ་ལུང་པའི་གནས་སྟངས་ཤེས་མཁན་ཞིག་འདུག་གཡུག་ན་མི་འདུག་མ་གཡུག་ན་དངོས་གནས་ཅན་རེ་བ་མི་འདྲ་སྐྱོན་ཅིག་གཡུག་གི་ཡོད་ན་ད་ནོར་རེ་ཡོད་ར། དེ་གས་ངའི་བློ་ཕམ་བྱེད་དགོས་ཡ་མི་འདུག་ད་ལྟ་ངས་དྲི་བ་ཞུ་ཡ་དེ། ཧྥ་རན་སི་ནས་ཕེབས་བསྡད་པའི་ཐུབ་བསྟན་རྒྱ་མཚོ་ལགས་ལ་ཞུ་ཡ་ཡིན། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་གཅིག་གྱུར་ལ་ངོས་ལེན་དང་། ཀྲུང་གོ་གུང་ཁྲན་ཏང་གི་འགོ་ཁྲིད་རྒྱུན་འཁྱོངས་ལ་ངོས་ལེན་དང་། དམར་ཤོག་གི་སྤྱི་ཚོགས་རིང་ལུགས་མུ་མཐུད་དུ་བོད་དུ་ལག་བསྟར་བྱེད་ཡ་ལ་ངོས་ལེན་དང་། རྒྱ་ནག་གིས་1948་ནས་བྱས་ནས་རིམ་པར་འཆར་གཞི་བཏིང་ནས་ཡོང་བསྡད་པའི་མི་རིགས་ཀྱི་སྲིད་ཇུས། མི་རིགས་ས་གནས་རང་སྐྱོང་གི་སྲིད་ཇུས་ལ་ངོས་ལེན་གཅིག་གིས་སྒྲོམ་གཞི་དེའི་འོག་ནས་བྱུང་བསྡད་པའི་མི་རིགས་ས་གནས་རང་སྐྱོང་གི་སྲིད་ཇུས་ཀྱི་ད་ལྟ་ང་ཚོས་རྩོད་ཀྱི་ཡོད་རེད། དེ་ཁྱེད་རང་གིས་ཁས་ལེན་གྱི་རེད་བསམ་གྱི་འདུག་དེ་ཡིན་དུས། ཁྱེད་རང་དེའི་ཐོག་ལ་ཤར་བསྐྱོད་གནང་གི་ཡིན་གསུང་གི་འདུག་རྩ་བའི་ཆ་ནས་དེ་ཡག་པོ་ཞེ་དྲག་རེད་ཟེར་ནས་ཞུ་ཡ་དང་མཉམ་དུ། ངའི་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་སྤྱི་བཏང་ཆ་ནས་སྐད་ཆ་དེ་གཅིག་བྱས་ན་ཁྱེད་ཀྱི་འབྲེལ་བ་མི་འདུག་གསུངས་སྲིད། གཅིག་བྱས་ན་འབྲེལ་བ་འདུག་གསུངས་སྲིད་ཀྱི་རེད། 1994་གི་ཟླ་བ་3་པའི་ཚེས་31་ལ་སྦེང་ལོར་ས་གནས་ལ། ང་རང་ཚོ་བཙན་བྱོལ་ནང་གི་ཚོགས་པ་གཅིག་གི་ངོས་ནས་ད་ཐེངས་དང་པོ་བྱུང་བ་རེད། གྲོས་ཆོད་ཟེར་ན་འདྲ། གྲོས་གཞི་དོན་ཚན་གསུམ་ཅིག་བཞག་ཅིག་སྤྱི་ཚོགས་ནང་རྙོག་གླེང་ཆེན་པོ་ཞིག་བྱུང་བ་རེད། གྲོས་གཞི་དོན་ཚན་གསུམ་དེ་ག་རེ་རེད་ཟེར་ན། རང་དབང་དམངས་གཙོའི་རིང་ལུགས་འོག་ལ་རྒྱལ་ཁབ་གཅིག་སྒྲིལ་སྐབས་བོད་ཀྱི་རང་ལུགས་རང་སྐྱོང་ལ་སྲུང་སྐྱོབ་དང་ངོས་ལེན་བྱ་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་དུ་ངོས་འཛིན་རྒྱབ་སྐྱོར་ཞུ་རྒྱུ། རྒྱ་བོད་མི་རིགས་གཉིས་ཀྱི་ཁེ་ཕན་ཞི་བདེ་མཉམ་འབྲེལ་རབ་གནས་ཆེད་ཡོང་ཆེད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་དེང་དུས་ཀྱི་ཤེས་རིག་དང་དཔལ་འབྱོར་སོགས་ཡར་རྒྱས་གོང་འཕེལ་གཏོང་ཆེད་འབད་པ་ཉམས་བརྩོན་བྱ་རྒྱུའི་མོས་མཐུན་ཡིག་ཆ་ཕན་ཚུན་གཉིས་ནས་མཚན་རྟགས་གཤམ་གསལ། འདི་94་གི་ལོར་ཐེ་ཝན་བོད་སོག་ལས་ཁུངས་དང་ཆུ་བཞི་སྒང་དྲུག་བར་ལ་བཞག་པའི་གྲོས་ཆོད་རེད། གྲོས་ཆོད་ཟེར་ན་གྲོས་གཞི་དོན་ཚན་གསུམ་འདི་རེད། དེ་འདྲ་བའི་དེའི་གི་ནང་ལོགས་ལ་བོད་དེ་དམའ་མཐའ་ས་ལ་རྒྱ་རིགས་ས་ཡ་དུང་ཕྱུར་མང་པོ་གི་སྒྲིག་འཛུགས་ཡིན་བསྡད་པའི་ཐེ་ཝན་སྲིད་གཞུང་གིས་ཐེ་ཝན་བོད་སོག་ལས་ཁུངས་དང་མཉམ་དུ་བོད་ལ་ཡར་ད་ལྟ་དོན་ཚན་གསུམ་གྱི་གྲོས་གཞི་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་བ་རེད། དེ་དང་ད་ལྟ་ང་ཚོ་གི་ད་དམར་ཤོག་གི་སྲིད་གཞུང་ལ་ཐད་ཀར་ཆ་ཚང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཆ་ཚང་ངོས་ལེན་བྱེད་ཀྱི་ཡིན་ཟེར་དེ་གཉིས་བར་ལ་ལྗིད་ཚད་ཀྱི་ཁྱད་པར་ག་རེ་མཐོང་གི་འདུག་དེ་ངས་བཀའ་འདྲི་ཞུ་ཡ་ཡིན། དེ་ཁྱེད་རང་ཆབ་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་རྒྱུས་མྱོང་དང་ཞིབ་འཇུག་གནང་མྱོང་མཁན་མཁས་དབང་དངོས་གནས་དྲང་གནས་ཀྱི་ང་རང་ངོས་ནས་འདིའི་ནང་ལ་ཕེབས་བསྡད་པའི་ནང་དམིགས། ལན་དེ་དཀའ་ལས་ཁག་ས་འདུག་བ། དྲི་བ་དོན་ཚན་གཉིས་འདུག་བསམ་སོང་། ད་ལྟ་འདིའི་སྐོར་ལ་འདི་རེད། ང་ཚོ་ཕྱོགས་གཅིག་ལ་ང་དབུ་མའི་ལམ་གྱི་བོད་མིའི་དབུས་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བཞེངས་སྲོལ་ལ་ང་ཞབས་ཕྱིར་ཡོད། ང་དེ་སློབ་སྦྱོང་བྱས་ཡིན། དེ་གི་དགོངས་གཞི་གི་གོ་དོན་དུ་རྟོགས་རྗེས་དེ་གི་ལམ་ཁ་ལ་སྐྱོད་ཀྱི་ཡོད་ཟེར། ངས་དེ་རྒྱུ་མཚན་དེ་དྲངས་པ་རེད། སྐྱབས་མགོན་རིན་པོ་ཆེ་མཚན་མ་རེད། ག་དུས་ན་གདན་འདྲེན་ཞུ་མི་དགོས་བཤད། དེ་ང་རང་རང་གི་personal conviction ཟེར་ཡིན་གཅིག་གིས་ན་སོ་སོ་ངོས་དེ་ལ་ངེས་པ་ཡོད་བཤད། ང་རང་གི་གྲུབ་མཐའ་ཟིན་ཆོག་ཐུབ་ཡིན། ད་ཁྱེད་རང་གི་དྲི་བ་བཏང་དུས་ཙམ་པ་ལ་དེའི་སྒྲོམ་གཞི་ཅིག་གི་དེ་གི་མཚན་ཉིད་ཀྱི་རྣམ་པ་འདྲ་བོ་དེ་མང་པོ་ཅིག་འགྲེལ་བཤད་སྐྱོན་ན་སྤྱི་ཚོགས་རིང་ལུགས་དང་ཕ་ཁ་ཚོགས་མང་པོ་བཤད་སོང་། ད་དེ་ངས་གང་ཡིན་ངས་ཤེས་ཀྱི་མེད། ད་ལྟ་ང་ཚོ་གི་བོད་མིའི་དབུས་སྒྲིག་འཛུགས་ངོས་ནས་ཕར་རྒྱ་ནག་ལ་ག་རེ་ཞུས་ཡོད་རེད་ཟེར་ན། དེ་ཡིན་གཅིག་མིན་གཅིག་ཤེས་དགོས། ཁ་ཤས་ཀྱིས་དབུ་མའི་ལམ་ལ་དམིགས་ཡུལ་ཡོད་པ་མ་ཟེར་གི་འདི་འདྲ་ཡོད། ཐབས་ལམ་མ་ཟེར་གི་འདི་འདྲ་ཡོད། དབུ་མའི་ལམ་གྱི་རྩ་བའི་དམིགས་ཡུལ་བསྒྲུབ་བྱ་དེ་ག་རེ་རེད་ཟེར་ན། མཐར་ཐུག་གི་བསྒྲུབ་བྱ་དེ། ད་ཡོད་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པའི་ཞིང་ཆེན་ལྔ་ན་གྲབས་ཆ་བཞག་གི་བོད་རིགས་གང་ག་ལ་སྤྱི་ཁྱབ་ཀྱི་རང་སྐྱོང་གི་འཛིན་སྐྱོང་འོག་ལ་འགྲོ་ཐུབ་ཡ། དེ་ལྟར་ཐོབ་ཐང་རྩོད་ཡ། དེ་ཡང་ལས་རིགས་གཉིས་ཀྱི་སྒང་ལ་དེ་གི་རང་སྐྱོང་གི་ཆོལ་ཁ་གསུམ་ཟེར་གི་ར། ད་ང་ཚོ་བོད་པའི་སྐད་བཤད་སྟངས་བྱས་ན་ཆོལ་ཁ་གསུམ་ལ་ཁྱབ་པའི་རང་སྐྱོང་གི་འཛིན་སྐྱོང་གི་གཞུང་དེ་གི་ལས་དོན་ག་རེ་སྒང་ལ་དབང་ཚད་ཡོད་རེད་ཟེར་ན། བོད་ཀྱི་ས་གནས་རང་སྐྱོང་གི་ཁྱབ་ཁོངས་ཀྱི་འཛིན་སྐྱོང་ཁོངས་ཀྱི་བོད་རིགས་ས་ཁོངས་མི་རིགས་ས་ཁུལ་ཁག་ལ་ཨ་ནི་དཔལ་འབྱོར། ཤེས་ཡོན། རིག་གཞུང་། ཁོར་ཡུག་སྲུང་སྐྱོབ། མི་རིགས་ཀྱི་ངོ་བོ་རང་སྐྱོང་ཡིན་པའི་གི་འགོ་བ། ད་རང་སྐྱོང་སྐོར་སློབ་སྦྱོང་གནང་མྱོང་བས་ན། སྤེན་ལ་རང་སྐྱོང་ཁ་ཤས་ཡོད་རེད། ཨི་ཊ་ལི་ལ་ཁ་ཤས་ཡོད་རེད། ཨ་ནི་རྒྱ་གར་ད་ལྟ་རྒྱ་གར་ལ་འདི་བྱས་རྒྱ་མི་རེད། ད་ལྟ་རང་སྐྱོང་ས་ཆ་ཡིན་ས་མང་པོ་ཡོད་རེད། འཛམ་བུ་གླིང་རྒྱལ་ཁབ། དང་པོ་རང་སྐྱོང་ཁོ་རང་བཙུགས་དགོས་ཡ་གི་རྒྱལ་སྤྱི་གི་ཁྲིམས་ཀྱི་གཏན་འབེབས་འདྲ་པོ་ས་གནས་མི་མང་གི་རིག་གཞུང་གི་ངོ་བོ་ཁྱད་ཆོས་དེ་མུ་མཐུད་ཀྱི་གནས་ཐུབ་ཡ་ཆེད་དུ་རང་སྐྱོང་བཙུགས་དགོས་ཡ་གི་རྒྱུ་མཚན་ཁོ་རང་དེ་རེད་པ། བྱེད་དུས་ཙམ་པ་ལ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་གཙོ་བོར་བྱས་པའི་ཆོས་དང་རིག་གཞུང་། བོད་ཀྱི་ས་བབ་དེ་འཛམ་བུ་གླིང་གི་སྣེ་མོ་གསུམ་པ་ཡིན་པའི་ཆ་ནས་ཁོར་ཡུག་གི་ཐོག་ནས་འཛམ་བུ་གླིང་གི་རྒྱ་གར་རྒྱ་ནག་ལྷོ་ཤར་རྒྱལ་ཁབ་མང་པོ་གི་འཚོ་བ་དང་འབྲེལ་བ་ཡོད་པའི་ཆ་ནས་ཁོ་འབྲེལ་བ་ཆགས་ཀྱི་ཡོད་ཙང་། འདི་དེ་གི་ལས་དོན་དེ་ག་དེ་ལ་རང་སྐྱོང་གི་སྲིད་སྐྱོང་ལ་དབང་ཆ་ཡོད་རེད། ལས་དོན་གཉིས་སྒང་ལ་ང་ཚོས་དེ་དབང་ཆ་གཙོ་གི་ཡོད་མ་རེད། ཕྱི་སྲིད་ཀྱི་ལས་དོན་སྒང་དང་སྲུང་སྐྱོབ་སྒང་ལ་དེ་གསལ་པོ་ཆགས་སོང་ཨ། དེ་འདྲ་སོང་ཙང་ད་ལྟ་རང་སྐྱོང་གི་རྒྱལ་ཁབ་ཅིག་ཡིན་ན་ས་ཁུལ་ཅིག་ཡིན་ན་དབུས་ཀྱི་འགོ་ཁྲིད་ཅིག་ཡོང་གི་རེད། དེ་རྒྱ་ནག་དབུས་ཀྱང་ཆགས་ཡོད། དེ་ཡང་ཧ་གོ་དགོས་རེད་མ་གཏོགས་ཡང་དེ་གཅིག་གི་སྐད་ཆ་ཡང་མ་འདྲ་བཤད་དགོས་ཡ་སྐད་མཐོང་གི་མི་འདུག་ཨི་ཊ་ལི་ལྟ་བུ་ལ་ཆ་བཞག་ན་བཙན་བྱོལ་ནང་ནས་རྒྱ་མིའི་རྒྱལ་དར་དང་བོད་པའི་རྒྱལ་དར་མཆོང་མཁན་དེ་འདྲ་ཞིག་བྱུང་སོང་། དེ་ལ་ཞེ་པོ་རྒྱ་མི་སོ་པ་ར་དོག་དང་ཧ་ལམ་གཅིག་དཔེ་དག་ཀླད་པ་མེད་རྒྱུ་དེ་འདྲ་སྐད་ཆ་བཤད་སོང་། བཤད་ཡི་གེ་བྲིས་ཀྱི་འདུག་གཏམ་བཤད་བྱེད་ཀྱི་འདུག་ངས་དེ་མགོ་མ་ཚོས་སྐད་ཆ་རེད་བསམ་འདུག་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་དགོངས་གཞི་དེ་ཁྱོད་རྒྱལ་ང་ཕམ་ང་རྒྱལ་ཁྱོད་ཕམ་ཟེར་གི་སྐད་ཆ་དེ་མ་རེད། གཉིས་སྨན་དབུ་མའི་ལམ་ཟེར་དོན་དག་དེ་རྒྱ་མི་ལ་མཐོང་སྤྲད་གི་ཡིན། རྒྱ་མི་གིས་ང་ཚོ་བོད་མི་རིགས། བོད་ཀྱི་རིག་གཞུང་བོད་མི་རིགས་ཀྱི་ཐོབ་ཐང་ལ་མཐོང་སྤྲད་རོགས་གྱིས། གཉིས་སྨན་དེ་ཕར་ཚུར་ཚུར་གཉིས་ཀ་གི་ཆེ་མཐོང་ལ་ངོས་འཛིན་བྱས་ནས་ཁོ་གཉིས་སྨན་དབུ་མའི་ལམ་གྱི་དགོངས་གཞི་དེ་དེ་རེད་ཞུ་ཡ་ཡིན། ད་ཁྱེད་རང་གི་ལོ་ཁམས་བྱེ་བྲག་པ་ཅིག་ཚོགས་པ་བྱེ་བྲག་པ་ཅིག་གིས་ཐའེ་ཝན་མཉམ་དུ་ཆིངས་ཡིག་བཞག་རེད། ཐུབ་བསྟན་རྒྱ་མཚོ་ལ་ཐད་ཀར་འབྲེལ་བ་ཆགས་ཀྱི་མི་འདུག་ཡིན་ན་ཁྱེད་རང་ང་ཆབ་སྲིད་ཀྱི་ཊྲེབ་ཟེར་གི་ར་ཡིན་གཅིག་ཡིན་ན་སྙིགས་ཀྱི་གཏང་གི་ཡོད་ཙང་ངས་དེ་ལན་ཅིག་རྒྱབ། དེའི་སྐབས་དེའི་འབྲེལ་ཡོད་ཀྱི་ལན་རྒྱབ་དགོས་ངེས་དེ་སུས་འཁྱེར་གྱི་ཡོད་རེད་ན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལབ་ཀྱི་ཡོད་པ་དེ་དུས་བོད་གཞུང་ཟེར་གི་རེད། བོད་གཞུང་གི་ལན་གསལ་པོ་གསལ་རྐྱང་རྒྱབ་ཡོད། ང་དེ་དུས་རྒྱ་གར་ལ་ཡོད། རྙོག་དྲ་དེ་བཙན་བྱོལ་ནང་ད་ལོ་ལྔ་དྲུག་ཅིག་སྤེལ། མི་མང་གང་ག་སྲོག་རླུང་འཕར་ཡག་རྙོག་དྲ་ཅིག་དེ་ང་ཐུབ་བསྟན་རྒྱ་མཚོ་གི་བཟོ་རྒྱུ་ཞིག་མ་རེད། དེ་གཅིག་ཡིན། དེ་ནས་རྒྱལ་ཁབ་ཀྱི་བདག་དབང་གི་སྐད་ཆ་བཤད་གི་འདུག་བ། ད་གིན་ཁྱེད་རང་གི་གཉིས་ཀ་ད་ལྟ་ཇ་འཐུང་ས་ལ། བོད་རྒྱལ་ཁབ་དང་མི་རིགས་ཀྱི་མིང་འཁྱེར་ནས་ཕྱི་སྲིད་ཀྱི་སྒང་ལ་ཕྱིའི་རྒྱལ་ཁབ་དང་འབྲེལ་བ་བྱེད་ཡག་གི་ཕྱི་སྲིད་ཀྱི་དབང་ཐང་ཡིག་ཆ་ལ་ས་ཡིག་རྒྱབ་པའི་དབང་ཆ་སུ་ལ་ཡོད་ན། བོད་གཞུང་བཀའ་ཤག་མ་གཏོགས། བོད་གཞུང་བཀའ་ཤག་གི་public mandate ཡོད་ཞུ་ཕྱི་འབྲེལ་བཀའ་བློན་མ་གཏོགས་གཞན་ཚོགས་པ་བྱེ་བྲག་པ་གི་རྒྱལ་ཁབ་གཞན་དག་ལ་ཕྱིན་ནས་ཤོག་བུ་འགའ་ཡིག་ཆ་ཤོག་བུ་འགའ་ཡོད་ཟེར་ནས་ས་ཡིག་བརྒྱབ་ཡིན་ན་དེ་གསང་སྤྱོད་ནང་ཡོད་གི་ཤོག་རེད་ཞུ་བ་ཡིན། ཐུགས་རྗེ་གནང་། སྐུ་མགྲོན་ལྷན་རྒྱས་ཚང་མ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ག་རེ་ཟེར་ན་ང་ཚོས་དེ་འདྲའི་གོ་སྒྲིག་བྱེད་དགོས་ཡ་དེ་དམིགས་ཡུལ་ག་རེ་ཡིན་ཟེར་ན། ད་ཡོ་རོབ་ཀྱི་སྤྱི་འཐུས་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་བྱས་ཡིན་ཙང་དེ་ནས་ད་འདི་ནང་ལོགས་བོད་ཀྱི་སྦ་ར་ས་ཡི་མཐུན་ཚོགས་ཀྱི་འོས་མི་བཏོན་བཞག་པ་གཉིས་ཡོད་རེད། དེ་མ་ཡིན་པ་ཁོང་རྣམ་པ་གསུམ་ཡོད་རེད། ཚང་མ་ལ་མཐོང་དང་ཆེ་མཐོང་གཅིག་པ་དང་གུས་ཞབས་གཅིག་པ་ཞུ་བའི་ཐོག་ནས་གང་ག་སྡིངས་ཆ་གཅིག་སྒང་ལ་ཕེབས་བྱས་ནས། དེ་ནས་ད་མི་མང་སྔོན་ལ་སོ་སོ་སོའི་རྣམ་དཔྱོད་དང་ད་རིག་རྩལ་ཡོད་རེད་བ། གཏོང་ཡག་གོ་སྐབས་ཅིག་དེ་འདྲའི་ཅིག་ཕུལ་བ་ཡིན། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ཡོ་རོབ་སྤྱི་འཐུས་དེ་ཧ་ལས་པའི་ད་ལྟ་གལ་ཆེན་པོ་ཆགས་ཡོང་གི་ཡོད་དུས། ང་ཚོས་དེ་འདྲའི་ཅིག་འགོ་ཅིག་བཙུགས་པ་ཡིན་ན་ཡང་། ཡོད་ར་སུད་སི་དང་ཡོ་རོབ་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་འབྲེལ་ཚོགས་པ་དང་ཅིག་མང་པོ་ཡོད་རེད་བ། ཁོང་རྣམ་པ་ཧེ་མུ་མཐུད་ནས་དེ་འདྲའི་ཞིག་བྱས། མི་མང་དང་བགྲོ་གླེང་བྱས་པ་ནས་སྤྱི་ཚོགས་ཀྱི་ཆབ་སྲིད་གོ་རྟོགས་འཕེལ་ཡ་དང་། དེ་ནས་ཡོ་རོབ་ཀྱི་སྤྱི་འཐུས་དེ་མ་ནོར་བ་ཅིག་ཡག་པོ་ཅིག་བདམས་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་ནས་ར། གོ་སྒྲིག་ཞུ་བ་དེ་འདི་ཡིན། དེ་ཡིན་དུས་ལྷན་རྒྱས་རྣམ་པ་ཐག་རིང་པོ་ནས་ཕེབས་ཡོད་རེད། དུས་ཚོད་ཀྱི་དཀའ་ལས་ཁག་པོ་ནང་ན་ད་སྐུ་ཞབས་དབང་ཆེན་ད་འགྲོ་དགོས། ད་དུས་ཚོད་གནམ་གྲུ་འགྲོ་འགྲོ་བས་ད་ཁོ་ལ་དུས་ཚོད་མ་ཟིན་འགྲོ་རེད། དེ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་ཐག་རིང་ཐུང་ག་ནས་ཕེབས་པ་གང་ག་ལ་ཐུགས་རྗེ་ཆེ། དེ་ནས་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྲིད་པ་རྒན་པོའི་ལ་ར།